ད་ད་ལྟ་མི་བསད་རྒྱུ་སོ་སོ་བཙོན་ཁང་ལ་འགྲོ་རྒྱུ་གྲོད་ཁོག་པའི་འཕྲོ་བརླག་གཏོང་རྒྱུ་དངུལ་སྤྲད་རྒྱུ་ག་རེ་བཟོས་སོང་ང་། ཁོ་རང་ཁོང་ཁྲོ་བཟོས་ཡོང་འདུག་བ། མཛད་སྤྱོད་ཡག་པོ་བཏང་ནི་ཡིན་ན། འདི་རེད་གསུངས་པ། རྔམ་ཞིང་མཛད་སྤྱོད་བླང་དོར་བྱེད་ཅེས། ཁ་ཅིག་དགའ་ཞིང་གཡང་སར་མཆོངས། ད་ཁ་ཅིག་དཔེ་དགའ་དོག་པོ་དེ་འདྲ་ལ་ཕྱིན་བྱས་གཡང་ས་དེ་འདྲ་ལ་ཡར་ཕྱིན་བྱས་རི་དེ་འདྲ་དང་མཐོ་ས་དེ་འདྲ་དོག་དོག་པོ་དེ་འདྲ་ལ་ཡར་ཕྱིན། མར་མཆོང་མཁན་དེ་འདྲ་རེད་བཅར་མཁན་འདྲ་བ་རེད། ཁོང་ཁྲོ། ཁོང་ཁྲོ་གནས་མ་ཐུབ་བྱས་ཁོང་ཁྲོ་མ་བཞག་པ། དངོས་གནས་བྱས་ན་ང་ཚོ་བསམ་བློ་ཡག་པོ་གཏོང་དང་ཁོང་ཁྲོ་ཟ་ཡོང་དུས་མི་གཞན་པ་ལ་གནོད་པ་སྐྱེལ་བ་དེ་ལ་ང་ཚོ་ཧ་ལས་ཡ་ཅང་མི་འདུག་ག་སྙིང་རྗེ་ཡ་ཞིག་ནས་མ་གཏོགས་ཧ་ལས་ཡ་རྒྱུ་ནི་མི་འདུག་ག་ཁ་སང་སོ་སོ་གནོད་པ་སྐྱེལ་འདུག་ག་ད་སོ་སོ་གནོད་པ་སྐྱེལ་ག་ན་ལས་ཚོགས་མི་གཞན་པ་རྒྱུ་ནི། རྩ་བ་ཉིད་ནས་དེ་རུ་ཞིག་མ་རེད། གནོད་པ་སྐྱེལ་རྒྱུ་གཏན་འཁེལ་ཕྱིར་སྐྱེལ་འོས་པར་བྱེད་དང་སྐྱེལ་རིགས་པའི་སུ་ཞིག་རེད། ཁ་སང་སོ་སོ་གནོད་སྐྱེལ་འདུག་སོ་སོ་ཡང་ནས་མ་བྱུང་གི་འདུག་ག་སྐྱེལ་བཏང་གི་འདུག་ག་དུག་ཟ་གི་འདུག་ག་རང་མ་འདྲི་བྱེད་ཀྱི་འདུག་ག་ཁོང་ཁྲོ་གཅིག་ཟ་ཡོང་དུས། ང་ཚོས་མི་ལ་གནོད་པ་སྐྱེལ་གི་ཁོ་ཁོང་ཁྲོ་ཟ་ཤག་མི་ལ་གནོད་པ་སྐྱེལ་གི་སྐད་ཆ་སྡུག་ཅག་བཤད་གི་ཟེར་བྱས་ཕར་ཁོང་ཁྲོ་ཟ་གི་བསྡད་ན། དེ་ལྐུགས་པའི་ལས་ཀ་ཟེར་ཞིག་རེད་འདུག་ག་ད་དུང་དེ་བས་ཀྱང་ཕར་སྙིང་རྗེ་བྱེད་དགོས་ཀྱི་མ་གཏོགས་ཅིག་དཔེར་ན་སྤུ་གུ་གཅིག་སེམས་ཐག་ན་རང་མེད་པ་ཉོ་ཉོ་ཐུབ་ཐུབ་བྱུང་ན་དེ་ཁོས་གཅིག་མར་ཅག་ཅོག་འདྲ་བྱེད་བསྡད་པའི་ཁ་ཐུག་ཨ་མ་ཁོང་ཁྲོ་ཟ་བྱེད་ཀྱི་འདུག་དེ་ཨ་མའི་སྐྱོན་རེད་མ་གཏོགས་སྤུ་གུ་སྐྱོན་མ་རེད། ད་སྤུ་གུ་ཁག་ཡོད་མ་རེད། ཁོ་རང་སྨྱོ་བྱས་ད་ཨ་མ་དང་པ་ཕ་དང་གང་ག་ངོ་ཤེས་ན་ཤེས་ཀྱི་མ་རེད། རྦད་དེ་འཁྲུངས། ཁོ་ངོ་ཤེས་ཡིན་བྱས་སེམས་རྦད་དེ་མ་དང་པོ་ཡག་པོ་བྱོས་རོགས་བྱས་ན་ཁོ་འདི་བྱེད་ཀྱི་མ་རེད། དེ་ཁོང་ཁྲོ་བྱེད་ཀྱི་འདུག་དེ་ཨ་མ་ནོར་བ་རེད་མ་གཏོགས་སྤུ་གུ་ནོར་དེ་ཡོད་མེད་པ། ད་ག་ནང་བཞིན་བྱས་ནས་ཕི་ནས་ཚོ་ཁོང་ཁྲོ་ཟ་ཉེན་དེ་ད་ཁོ་རང་ཡང་གནོད་པ་སྐྱེལ་གི་ཁོ་རང་སྐྱེ་དང་ཡང་དང་འདྲ་ལས་དེ་དེ་ཁོང་ཁྲོ་བྱེད་ཉེན་དེ་ནོར་བ་རེད་མ་གཏོགས་ཁོང་ཁྲོ་ཟ་ཉེན་དང་པོ་མི་དེ་ནོར་དེ་ཡོད་མ་རེད་ད། ད་ཁོང་ཁྲོ་མ་བྱེད་གསུངས་པ་ད་དེ་འདྲས་དེ་འདྲས་ཡོང་གི་འདུག་ཁོང་ཁྲོའི་དབང་གིས། ཁ་ཅིག་དགའ་ཞིང་གཡང་སར་མཆོངས། ད་ཁ་ཅིག་དཔེ་དགའ་དོག་པོ་དེ་འདྲ་ལ་ཕྱིན་བྱས་གཡང་ས་དེ་འདྲ་ལ་ཡར་ཕྱིན་བྱས་རི་དེ་འདྲ་དང་མཐོ་ས་དེ་འདྲ་དོག་དོག་པོ་དེ་འདྲ་ལ་ཡར་ཕྱིན། མར་མཆོང་མཁན་དེ་འདྲ་རེད་བཅར་མཁན་འདྲ་བ་རེད། ཁོང་ཁྲོ། ཁོང་ཁྲོ་གནས་མ་ཐུབ་བྱས་ཁོང་ཁྲོ་མ་བཞག་པ། དངོས་གནས་བྱས་ན་ང་ཚོ་བསམ་བློ་ཡག་པོ་གཏོང་དང་ཁོང་ཁྲོ་ཟ་ཡོང་དུས་མི་གཞན་པ་ལ་གནོད་པ་སྐྱེལ་བ་དེ་ལ་ང་ཚོ་ཧ་ལས་ཡ་ཅང་མི་འདུག་ག་སྙིང་རྗེ་ཡ་ཞིག་ནས་མ་གཏོགས་ཧ་ལས་ཡ་རྒྱུ་ནི་མི་འདུག་ག་ཁ་སང་སོ་སོ་གནོད་པ་སྐྱེལ་འདུག་ག་ད་སོ་སོ་གནོད་པ་སྐྱེལ་ག་ན་ལས་ཚོགས་མི་གཞན་པ་རྒྱུ་ནི། རྩ་བ་ཉིད་ནས་དེ་རུ་ཞིག་མ་རེད། གནོད་པ་སྐྱེལ་རྒྱུ་གཏན་འཁེལ་ཕྱིར་སྐྱེལ་འོས་པར་བྱེད་དང་སྐྱེལ་རིགས་པའི་སུ་ཞིག་རེད། ཁ་སང་སོ་སོ་གནོད་སྐྱེལ་འདུག་སོ་སོ་ཡང་ནས་མ་བྱུང་གི་འདུག་ག་སྐྱེལ་བཏང་གི་འདུག་ག་དུག་ཟ་གི་འདུག་ག་རང་མ་འདྲི་བྱེད་ཀྱི་འདུག་ག་ཁོང་ཁྲོ་གཅིག་ཟ་ཡོང་དུས། ང་ཚོས་མི་ལ་གནོད་པ་སྐྱེལ་གི་ཁོ་ཁོང་ཁྲོ་ཟ་ཤག་མི་ལ་གནོད་པ་སྐྱེལ་གི་སྐད་ཆ་སྡུག་ཅག་བཤད་གི་ཟེར་བྱས་ཕར་ཁོང་ཁྲོ་ཟ་གི་བསྡད་ན། དེ་ལྐུགས་པའི་ལས་ཀ་ཟེར་ཞིག་རེད་འདུག་ག་ད་དུང་དེ་བས་ཀྱང་ཕར་སྙིང་རྗེ་བྱེད་དགོས་ཀྱི་མ་གཏོགས་ཅིག་དཔེར་ན་སྤུ་གུ་གཅིག་སེམས་ཐག་ན་རང་མེད་པ་ཉོ་ཉོ་ཐུབ་ཐུབ་བྱུང་ན་དེ་ཁོས་གཅིག་མར་ཅག་ཅོག་འདྲ་བྱེད་བསྡད་པའི་ཁ་ཐུག་ཨ་མ་ཁོང་ཁྲོ་ཟ་བྱེད་ཀྱི་འདུག་དེ་ཨ་མའི་སྐྱོན་རེད་མ་གཏོགས་སྤུ་གུ་སྐྱོན་མ་རེད། ད་སྤུ་གུ་ཁག་ཡོད་མ་རེད། ཁོ་རང་སྨྱོ་བྱས་ད་ཨ་མ་དང་པ་ཕ་དང་གང་ག་ངོ་ཤེས་ན་ཤེས་ཀྱི་མ་རེད། རྦད་དེ་འཁྲུངས། ཁོ་ངོ་ཤེས་ཡིན་བྱས་སེམས་རྦད་དེ་མ་དང་པོ་ཡག་པོ་བྱོས་རོགས་བྱས་ན་ཁོ་འདི་བྱེད་ཀྱི་མ་རེད། དེ་ཁོང་ཁྲོ་བྱེད་ཀྱི་འདུག་དེ་ཨ་མ་ནོར་བ་རེད་མ་གཏོགས་སྤུ་གུ་ནོར་དེ་ཡོད་མེད་པ། ད་ག་ནང་བཞིན་བྱས་ནས་ཕི་ནས་ཚོ་ཁོང་ཁྲོ་ཟ་ཉེན་དེ་ད་ཁོ་རང་ཡང་གནོད་པ་སྐྱེལ་གི་ཁོ་རང་སྐྱེ་དང་ཡང་དང་འདྲ་ལས་དེ་དེ་ཁོང་ཁྲོ་བྱེད་ཉེན་དེ་ནོར་བ་རེད་མ་གཏོགས་ཁོང་ཁྲོ་ཟ་ཉེན་དང་པོ་མི་དེ་ནོར་དེ་ཡོད་མ་རེད་ད། ད་ཁོང་ཁྲོ་མ་བྱེད་གསུངས་པ་ད་དེ་འདྲས་དེ་འདྲས་ཡོང་གི་འདུག་ཁོང་ཁྲོའི་དབང་གིས། ཁ་ཅིག་དགའ་ཞིང་གཡང་སར་མཆོངས། དུག་དང་མི་འཕྲོད་ཟ་བ། ཁ་ཤས་ཀྱིས་དུག་ཟ་གི་རེད། ཁོང་ཁྲོ་དེ་བཤད་འདོད་ཁ་སང་ང་ཚོ་ཞུས་ཡིན་པ། ང་ཚོ་བོད་ལ་ཏོག་ཙམ་ཉུང་ཉུང་ཞིག་རེད་དེ་ཕྱི་རྒྱལ་དུ་བ་ཡིན་ན་ད་ཅིག་ལས་ཁུངས་ནང་ནས་ཅིག་ཕར་ཚུར་འཆམ་མ་འཆམ་ད་ཅིག་ཡར་མར་ལྟོ་གོ་ས་དང་ཚོང་པ་དེ་འདྲ་ཕར་ཚུར་ཅིག་འགྲན་བསྡུར་དང་དེ་འདྲ་དབང་གིས་སོ་སོ་ལས་ཀ་ལམ་ལ་མ་བཅུག་པའི་ཁ་ཐུག་ལ་ཡ། ཨ་ནི་ས་ལ་ལ་དཀའ་ངལ་མང་པོ་ཞིག་འཕྲད་དགོས་པ། དཀའ་ངལ་མང་པོ་ཞིག་ལས་ཀའི་ཕ་གི་ལམ་ལ་མ་བཅུག་པ་བྱས་དེ་རིང་ལས་ཁུངས་ནང་ནས་ཅིག་མ་འཆམ་པ་མང་པོ་ཐོན། ད་འདི་བྱས་འདུག་དཀའ་ངལ་ཕར་སེལ་ཡག་ཐབས་ཤེས་གཅིག་རང་ཡོད་དུ་ཡོད་དུ་ག་ཤེད་རེད་ཟེར་ན་དུག་འཐེན་ཡག་རེད། ཡག་རིང་གི་སོ་ད་འདྲའི་འདྲ་མ་རེད་འཐེན་ཡག་རེད། ཨ་ནི་ཁ་ཤས་ཤིག་ཨང་ཀ་ནང་ཕྱིན་རྗེས་ཆང་བཏུང་རྗེས་དེ་རིང་བསམ་བློའི་ནང་ལ་ཡོད་དུ་ཡོད་དཀའ་ངལ་དེ་ཕར་ཕྱི་ལོགས་ལ་ཕར་མཐོང་རྗེས་སེལ་ཐབས་བྱེད་ཡག་རེད། ཨ་ནི་ཁ་ཅིག་ནི་དངུལ་འཁྱེར་རྗེས་ཡུལ་སྐོར་འགྲོ་ཡག་རེད། ད་ཕྱི་རྒྱལ་ཁ་གསུམ་དེ་རེད། ད་ང་ཚོ་བོད་པ་དུག་འཐེན་མཁན་ཅང་ཡོད་མ་རེད། ཡུལ་སྐོར་འགྲོ་མཁན་ཅང་ཡོད་མ་རེད། དངུལ་ཟས་ཅང་མེད་བྱས་རེད་བ། ད་ག་ད་ཨང་ཀ་ནང་འགྲོ་མཁན་དེ་མང་ཐག་ཆོད་ཡོང་གི་འདུག་བ། དེ་རིང་སྐྱིད་པོ་ཞེ་དྲག་མི་འདུག་དོ་དགོང་ནང་མེད་ན་ཅིག་འགྲོ་གི་ཡིན། དོ་དགོང་དོ་དེ་ཨ་རག་འཐུང་ས་ཕྱིན་ན་ཅིག་འགྲོ་གི་ཡིན་ཞེས་བྱས་སྡུག་ཆེན་ཡོང་བ་འདུག་ཨོ་ད་རྒྱག་རེས་རྒྱག་འདུག་གི་ཡིན་ཟེར་བྱས་དེ་ཡིན་དེ་འདུག་གི་འདུག་ཨོ་དུ་མི་འཕྲོད་པ་ཟ་ཡ། སོ་སོ་ལ་མ་འཕྲོད་དུ་འགྱུར་བ་སྟོབས་ཆེ་ཞིག་སོ་སོ་ཟ་གི་ཡོད། ད་ཁོང་ཁྲོ་ཟ་དུས་ད་དེ་མ་དེ་མི་འདུག་བསམ་བསམ་བསམ་ལ་ཁོང་དགོས་རེད་པ། ད་དེ་ལས་དེ་ཤི་དེ་ན་དགའ་བསམ་བསམ་ཅིག་དེ་བྱས་ནས་ཨ་ནི་དུག་ཟ་གི་ཡོད། མི་འཕྲོད་པ། སོ་སོ་ལ་སོ་སོ་གཟུགས་པོ་ལ་འཕྲོད་པ་མེད་དུ་འགྱུར་བ་སྨན་དེ་འདྲ་ད་འདྲ་མ་མི་སྲིད། ཨ་དེ་བྱས་ང་ཚོ་ཁ་ཅིག་གིས་གཉིད་སྨན་ཤུགས་ཆེན་པོ་དེ་འདྲ་ཟ་གི་འདུག་པ། དེ་འདྲ་མང་པོ་ཡོད་རེད། ལས་སུ་ལས་ཁུངས་ནང་དུ། སྤུ་གུ་ཡིག་ཚད་མ་ལོན་པ་བྱས་ཨ་མ་སྤྲོ་ལུང་སྐྱེས་ཨ་ནི་གང་ཚོད་ཅིག་ནས་ཨ་མས་དགོང་དག་ཉལ་ཁ་ལ་མོ་གཉིད་སྨན་ཟ་ཉིན་འདྲ་ཡོད་རེད་པ། གང་ཚོད་ཅིག་ནས་ཆུ་ཚོད་གཉིས་པ་གསུམ་པའི་ཁ་ཐུག་ཏུ་ཨ་ནི་སྤུ་གུ་དང་པ་ཕ་ཁྲི་ལ་དགོས་རེད། ཡང་མི་མང་མི་ང་ན་སྐྱེལ་དགོས་རེད་པ། སྐྱག་བྱས། སེམས་ཁྲལ་ལངས་སོང་དེ་བ་དེ་ཨ་མ་ཨ་མ་དེ་གུ་ཅག་ཡོང་ན་ལ་དེ་ཐུག་ཏོ་རེད་ད། འོ་དུ་ཟེར་བ། ད་དེ་དུས་ངས་ལས་ཀ་ལ་ད་དུས། དངོས་གནས་བྱས་ན་སྤུ་གུའི་དོན་དག་དེ་ཅིག་ཡག་པོ་མ་བྱས་ཡོད་ཚེ་སྤུ་གུ་ཕ་གི་ཅིག་དཀའ་ངལ་འཕྲད་ཀྱི་བསམ་བྱས་བསམ་འཆར་དེ་འདྲ་ཞིག་གི་ཐོག་ནས་སྤུ་གུ་སློབ་གསོ་སྤྲད་ཀྱི་ཡོད་རེད། དེ་དཀའ་ངལ་དེ་འདྲ་ཞིག་ཡོད་པའི་སྒང་ལ་ཡང་ཨ་མ་སོ་སོའི་དཀའ་ངལ་ཞིག་མིན་པའི་ཟུག་གི་བསྡད་ཡོད་རེད་དེ། སྡུག་པོ་ཞིག་སྙིང་སྟོབས་མ་སྟེར་གྱི་དེ་བྱས་དེ་ཡག་པོ་མི་འདུག་ད་དེ་འདྲ་བྱེད་མཁན་ཡོད་རེད་གསུངས་པར་ཁོང་ཁྲོ་དབང་གིས་དེ་འདྲ་མང་པོ་བྱེད་མཁན་འདུག་དུག་དང་མི་འཕྲོད་ཟ་བ་དང་ཟེར་གྱི་འདུག་བ། དུག་ཟ་མཁན་ཡོད་རེད། སོ་སོ་ལ་མི་འཕྲོད་པ་དེ་རེད། སྨན་ཤུགས་ཆེན་པོ་དེ་འདྲ་ཟ་མཁན་དེ་རེད། གཉིད་སྨན་ཤུགས་ཆེན་པོ་དེ་རེད། ཁ་ཤས་ཀྱིས་སྡུམ་བདེན་མདོག་ཡོད་རེད་ཅིག་ད་ཤི་བསྡད་ན་ཏག་ཏག་རེད་ཟེར་ཤོད་དུས་དེང་གི་ད་ཤི་འདོད་ཡོད་མ་རེད། སུ་ཡིན་ནའི་ལས་ཤི་འདོད་ཡོད་མ་རེད། ད་ཁ་ནས་ཨ་ལས་ཁོང་ཁྲོ་ཟ་མི་ཟ་འདུག་དེ་འདྲ་ལ་ཁ་ཅིག་རེད་བ། མི་སུ་དུ་སུ་ནི་ད་དུང་དེ་ལས་ད་ཤི་བསྡད་པ་དགའ་ཡོད་མ་ཟེར་བྱས་ཟེར་ཁ་བྱེད་ཀྱི་རེད་དེ། ད་ཤི་འདོད་ཡོད་མཁན་རྩ་བ་ཉིད་ནས་ཡོད་མ་རེད། ཤི་འདོད་ད་ཅིག་ཡོད་ན་ད་སྟབས་བདེ་པོ་ཞིག་རེད། དེ་ལས་ལས་སླ་རྒྱུ་ནི་ཡོད་མ་རེད། དེ་ད་ཁག་པོ་བྱེད་དགོས་མ་རེད། འོ་ད་དེ་འདྲ་ཡོང་གི་འདུག་གསུངས་པ་རེད། ད་ང་ཚོ་བསམ་བློ་གཏོང་ཨ། ཁོ་རང་ཁོང་ཁྲོས་དཔེ་འཁྲུགས་བྱས་རྦད་དེ་ཆ་ཚང་དཔེ་ཆ་ཚང་ལོག་ནས་ཨ་ནི་མི་གཞན་པ་དབྱེ་འབྱེད་གཏོང་རྒྱུ་ཕར་བཞག་ནས་ཁོ་རང་ཁོ་རང་ལ་བརྩེ་དུང་བརླག་བརླག་བྱས་དུག་ཟ་གི་ཡོད་རེད། སྨན་སྟོབས་ཤུགས་ཆེན་པོ་དེ་མི་འཕྲོད་པ་དེ་ཟ་གི་ཡོད་རེད། ཨ་ནི་ཁོ་རང་ཁོ་རང་གནོད་སྐྱེལ་གྱི་ཡོད་རེད། ད་མི་ལ་གནོད་སྐྱེལ་གྱི་མ་རེད་ཟེར་དུས་འགྲིག་གི་མི་འདུག་ག། དེ་བྱེད་དུས་མི་ལ་གནོད་སྐྱེལ་ཧ་ལས་ཡ་ཅང་མི་འདུག་གོ། ཁོང་ཁྲོ་ཟ་ནས། ད་དེ་སུའི་སྐྱོན་རེད་དོ་ཟེར་ན་མི་ཁོ་རའི་སྐྱོན་མ་རེད། ཁོ་སྔོན་མ་མི་ཡག་པོ་ཞེ་དྲག་ཡོད་པ། ང་ཚོ་ད་ཕར་ཚུར་དགའ་ས་ཡག་ས་བྱས་གྲོགས་པོ་བྱས་བསྡད་ཤོག་དུས་མི་ཡག་ཐག་ཆོད་ཡོད་པ། ད་དེ་རིང་ཁོ་ཁོང་ཁྲོ་ཟ་བྱས་དཔེ་སྨྱོ་བའི་བཟོ་བྱས་བྱས་འཁྲུག་བྱས་ད་ཁོ་རང་གནོད་པ་སྐྱེལ་ག་འདྲ་ལེན་དགོས་འདུག་པ། དེ་བྱས་ཏེ་སྙིང་རྗེ་ཁག་མེད་ཅིག་ཁོང་ཁྲོས་དཀྲུགས་ནས་ཁོ་ཕ་གིར་མ་བཞག་བྱས་བྱས་ཁོ་ཕ་གིར་མ་བཞག་བྱས་བྱས་བསྐུལ་ཡོང་མཁན་དེ་ཁོང་ཁྲོས་དཀྲུག་མཁན་དེ། ང་ཚོའི་ཕ་མ་དེ་འདྲ་གིས་ཟེར་གྱི་ཡོད་པ། སྙིང་རྗེ་ད་འདི་སྤུ་གུ་དེ་ཅིག་ཁོ་རེ་དེ་མ་ཤོར་མཁན་ཞིག་འདུག་སྤུ་གུ་ཁོ་རང་ཁོང་ཁྲོ་ཟ་མི་འདུག་སྙིང་རྗེ་ད་ཅིག་དེ་འདྲའི་ན་ཡོད་དུས་ད་ན་ཚ་ཞིག་བཏང་འདུག་ལ་སེམས་ལ་མ་སྐྱིད་པ་ཞིག་ཆགས་འདུག་ཁོ་རང་མ་ཤོར་མཁན་ཞིག་འདུག་ཟེར་ནས། ཏན་ཏན་དེ་མ་ཤོར་མཁན་ཞིག་འདུག་ཟེར་ནས་དེ་ག་ལ་ཕར་གཡོག་བྱས་ནས་མ་གཏོགས་སྤུ་གུ་ཁོ་རང་སྡུག་ཅག་བྱས་ཟེར་སྤུ་གུ་ཁོ་རང་ག་ལ་གཡོག་མེད་པ། དེ་ནས་བཤད་ནས་ཁོང་ཁྲོ་དེ་འོ་འདུག་སེ་གཡོག་རྒྱུ་རེད་གསུངས་པ་རེད། ཁོང་ཁྲོ་ཁོ་རང་ག་ལ་ཕར་གཡོག་ཤོར་རྒྱུ་རེད་མ་གཏོགས་ཁོང་ཁྲོ་དེ་རྒྱུ་ལ་བརྟེན་ཏེ་ཡོང་མི་དེ་ག་ལ་གཡོག་ཡ་ཡོད་མ་རེད། ད་དེ་མང་པོ་མང་པོ་ཡོད་རེད་གསུངས་པ་རེད། དུག་དང་མི་འཕྲོད་བཟའ་བ་དང་། བསོད་ནམས་མ་ཡིན་སྤྱོད་པ་ཡིས། རང་ལ་གནོད་པ་བྱེད་པ་ཡོད། བསོད་ནམས་མ་ཡིན་པའི་ལས། ཁ་ཤས་ཡིན་ན་བསོད་ནམས་མ་ཡིན་པ་རེད། ག་ཟེར་ན་ད་མི་བསད་ད་དེ་བྱེད་ཀྱི་རེད། ཁོང་ཁྲོ་ཟ་དེ་རེད་ད། ཨ་ནི་མི་གསོད་ལམ་ཁ་གང་འགྲོ་གི་རེད། ད་མི་གསོད་ཀྱི་རེད། སྡིག་པ་བསགས་ཀྱི་རེད། ཡོག་སྐུ་དེ་འདྲ་ཡིན་ན་དེ་མར་བཅག་ད་མ་འདྲ་བྱེད་ཀྱི་རེད། ཨ་ནི་དེ་བསོད་ནམས་མ་ཡིན་པ་སྡིག་པ་བསགས་པ་དཔེ་སྡིག་པ་བསགས་ད་ཚབས་ཆེན། ཨ་ནི་སོ་སོ་གཅིག་ཕར་སྐྱེ་ཐམས་ཅད་ཤི་ཡ་ད་འདྲ་གང་ཕྱིན་སོང་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་ནས་བྱས་ན་ནི་སྐྱེ་བ་ལྔ་བརྒྱའི་བར་དུ་མི་ལུས་ཟེར་དེ་རེ་བ་བསྡད་ཤོག་མ་ད་ཐབས་སྡུག་ཞེ་པོ་ཅིག་རེད། དཔེ་ཐབས་སྡུག་ད་ལྟ་དལ་འབྱོར་གྱི་ལུས་རྟེན་འདི་མོག་མོག་རྡོག་རྡོག་ཅིག་གི་ཐོག་ནས་ཀོ་ས་མ་རེད་ས་དེ་འདྲའི་གནས་ཚུལ་ཅིག་གི་ཐོག་ནས་ཨ་ནི་ཅིག་གཏོང་ཡག་བསམ་བློ་བཏང་གི་བསྡད་པ་ལས་ཀ་བྱེད་བསྡད་པ། ད་བསོད་ནམས་མ་ཡིན་པ་མི་དགེ་སྡིག་པ། མི་ཕར་ཕྱོགས་ཅིག་སྲོག་བཅད་ཡ་ད་དེ་འདྲའི་གང་ལ་གང་ལ་ཞུགས་འགྲོ་གི་རེད་གསུངས་པ་རེད། བསོད་ནམས་མ་ཡིན་སྤྱོད་པ་ཡིས། རང་ལ་གནོད་པ་བྱེད་པ་ཡོད་ཅེས་སོ་སོ་ལ་གནོད་པ་བྱེད་པ་འདི་འདུག་ག། གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་པ། ཉོན་མོངས་ཀྱི་གཞན་དབང་དུ་ཕྱིན་རྗེས་ད་དངོས་གནས་བྱས་ན་ནམ་རྒྱུན་བསམ་བློ་ལ་ཡང་སྡུག་པ་ཡིད་དུ་འོང་། ཞེ་ཤོར་ད་ཡིད་དུ་འོང་ན་ནི་མཐར་ཐུག་པ་དེ་སུ་ཆགས་འགྲོ་སོ་སོ་རེད། ཡིད་དུ་འོང་མཐར་ཐུག་པ་དེ་སོ་སོར་གདའ། ང་རང་ཚོ་གཅིག་ང་ཚོས་ཕར་གཅིག་ཧང་གོག་དང་ད་དུང་གང་ག་ལ་གཅིག་ཕར་ཚུར་གོས་ལོག་ཡིན་ནའི་འདྲ། ཁང་པ་ཡིན་ནའི་འདྲ། ཅ་ལག་ཡིན་ནའི་འདྲ། ད་དུང་གང་ག་ལ་ཕར་ཚུར་གཅིག་མཛེས་མ་མཛེས་ཀྱི་སྐད་ཆ་དེ་བཤད་ཡོང་དུས་སོ་སོའི་བློ་ལ་བབ་མ་བབ་དེ་ནས་མཛེས་མ་མཛེས་སྐད་བཤད་ཀྱི་ཡོད་པ། སོ་སོའི་བློ་ལ་བབ་པོ་ཞིག་འདུག་ན་ཡག་པོ་འདུག་མཛེས་པོ་འདུག་ཡག་པོ་ཞེ་དྲག་འདུག་ཚུལ་བཞིན་དུ་འདུག་ཡག་པོ་འདུག་འདུག་པ་ལ་ཀི་རེད། སོ་སོའི་བློ་ལ་བབ་པོ་ཞིག་ན་མོ་ཞིག་དེ་ཡག་པོ་མི་འདུག་ཚུལ་བཞིན་ཡག་པོ་མི་འདུག་ཙོག་ཙོག་ཙོག་ཡག་མ་ཡག་ས་སོ་སོའི་བློ་ལ་བབ་མ་བབ་རེད་འདུག་དེ་གས་ཞེ་དྲག་བརྩི་གི་མི་འདུག་ག། སོ་སོའི་བློ་ལ་བབ་མ་བབ་ད་ག་རང་རེད་འདུག་དེ་བཞིན་ནམ་རྒྱུན་གཅིག་གི་འཛམ་བུ་གླིང་འདིའི་སྒང་ལ་ཡང་འཇོན་ཤོས་ཟེར་ནའི་འདྲ། རྒོད་ཤོས་ཟེར་ནའི་འདྲ། ཡག་ཤོས་ཟེར་ནའི་འདྲ། མཛེས་ཤོས་ཟེར་ནའི་ཡང་འདྲ། དེ་སོ་སོ་ཆགས་ཀྱི་ཡོད། ངས་འདི་འདྲ་ཞུས་ཡིན་པ། པར་མང་པོ་ཞེ་པོ་ཅིག་འདུག་བལྟས་ད་སོ་སོ་ཡག་ཤོས་མཐོང་གི་རེད། དེ་མི་སུ་ཡིན་ནའི་ད་ག་རེད། མི་སུ་ཡིན་ནའི་ད་ག་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བདག་འཛིན་ལ་གོམས། ང་ལ་གོམས་པའི་དབང་གིས་ང་ཡག་ཤོས་མཐོང་ཡོང་གི་ད། ང་ཚོ་ཆུང་ཆུང་སྒང་ནས་ཨ་མའི་ཁོག་པའི་ནང་ལ་མར་སྡོད་དུས་ནས་ཅིག་ང་མ་འཁྱག་ཟེར་ཞིག་ང་མ་ཚིག་ཟེར་ཞིག་ང་མ་ལྟོགས་ཟེར་ཞིག་ང་མ་ཤི་ཟེར་ཞིག་དེ་འདྲའི་རྐྱང་རྐྱང་བསམ་བཏང་བྱས་བསྡད་ཙང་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 བསམ་བཏང་བྱས་བསྡད་ཙང་ད་ང་ཟེར་དུས་རྩ་ཆེ་ཤོས་ཆགས་འདུག་ཧ་ལམ་གཅིག་སྐུ་དང་སོ་སོ་ཆེན་རེད། སུ་རྩ་ཆེ་ཤོས་ཅིག་རེད། དཔེར་ན་ང་ཚོ་ཅིག་དོ་ཆུ་བོ་གནས་ཚུལ་འདྲ་ལྷག་ཅིག་བྱེད་དུས་ཅིག་རྐང་པ་ལག་པ་བཅག་ཞུ་ནས་ངའི་རྐང་པ་ག་རེ་བྱས་འདུག་བསམ་བསམ་ཅང་ཡོང་གི་མི་འདུག་པ། ང་ག་རེ་བྱས་སོང་བསམ་ཞིག་ད་ཡང་རྐང་པ་དང་ང་གཉིས་ནས་ང་ཨང་དང་པོ་མཁྱེན་གི་འདུག་པ། མི་མང་པོ་ཅིག་ཕར་ཆུ་དང་དེ་འདྲས་ཀྱི་མེ་དང་དེ་འདྲས་ཀྱི་གནས་ཚུལ་ལྷག་འདུག་ད་ཨ་ལས་སོ་སོ་གཅིག་གིས་ཐར་ཡ་རྩིས་བྱེད་ཀྱི་མ་གཏོགས་མི་ལ་བསམ་བློ་ཞིག་རང་གཏོང་གི་མི་འདུག་པ། ད་སོ་སོའི་རྐང་པ་ལག་པ་དང་དེ་གས་དཀྱིལ་ནས་ང་སོ་སོ་ངས་དང་པོ་མཁྱེན་གི་འདུག་པ། ང་ག་རེ་བྱས་སོང་བསམ་ཞིག་མ་གཏོགས་ངའི་རྐང་པ་ག་རེ་བྱས་སོང་ངའི་ལག་པ་ག་རེ་བྱས་སོང་བསམ་བསམ་འཁོར་གི་མི་འདུག་པ། ཅི་ད་ང་རྩ་ཆེན་པོ་ཞིག་ཆགས་འདུག་སུ་བསམ་ན་ལ་ཡ། དེ་གོམས་པའི་དབང་གིས་རེད། རྒྱུ་མཚན་ཤོད་ཤོད་ཡ་ཅང་ཡོད་མ་རེད། ཁྱོད་རང་གི་བསམ་བློ་ནང་ལ་ཡང་ཁྱོད་རང་རྩ་ཆེན་པོ་ཞིག་འདུག་ང་རྩ་ཆེན་པོ་ཞིག་ཆགས་ཤག་ང་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་བྲིས་འདུག་ན། ད་ཆུང་ཆུང་སྒང་ནས་ཡང་ཆེ་ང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 ་གོམས་བསྡད་ཙང་འོ་དེ་གོམས་པའི་དབང་གིས་ནི་ད་ང་རྩ་ཆེན་པོ་ཞིག་ཆགས་སོང་བ་རེད། ད་སོ་སོ་རྩ་ཆེ་ཤོས་དེ་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་རེད། ཁོང་ཁྲོ་ཅིག་ཟ་འགྲོ་དུས་ཉོན་མོངས་ཀྱི་གཞན་དབང་དུ་ཕྱིན་ཅིག་འཁྲུག་འགྲོ་དུས། ཡང་ཕ་མ་དང་སྤུན་ཀྱག་དང་ཨ་ཅག་ཅིག་ཡོད་དེ་དེའི་སྐད་ཆ་ཞིག་ད་དེ་ཅི་ཡོད་མ་རེད། ད་གནོད་པ་སྐྱེལ་གྱི་བསྡད་ཀྱི་རེད། ཡིད་དུ་འོང་བའི་མཐར་ཐུག་པ་དེ་སོ་སོ་རེད། རྩ་ཆེ་ཤོས་སོ་སོ་རེད་དེ་སོ་སོ་གནོད་པ་སྐྱེལ་གྱི་ཡོད་རེད། ཁོང་ཁྲོ་ཟ་འདོད་ག་ཡིན་ཟེར་རིམ་པ། དཔེར་ན་ཁོང་ཁྲོ་ཟ་དུས་སོ་སོའི་སྐོར་ལ་ལྟ་རྟོག་དེ་འདྲ་དཀྲུག་བྱས་སོ་སོའི་སྐོར་ལ་སོ་སོ་ཏང་ཏང་དཀྲུག་དུས་དེ་འདྲ་ཨ་ནི་སོ་སོའི་སྐྲ་དུག་སུ་མ་འཐེན་ཞིག་བསྐོར་དུས་དེ་འདྲ་ཡོད་པ། ཁོང་ཁྲོ་ཟ་དུས་ཨ་སོ་སོ་གནོད་སྐྱེལ་གྱི་འདུག་བ། མི་ལ་ད་གནོད་པ་སྐྱེལ་ཏེ་ད་དེ་ཨ་ཅང་བཟོད་མེད་ཁོ་སྐྱེལ་འོས་པ་སྐྱེལ་རིགས་པ། ང་ཚོས་མིའི་ཕ་ནི་ཕ་ཚོ་ཁོང་ཁྲོ་ཟ་སུའི་གནོད་སྐྱེལ་འདུག་ད་ཧང་སང་སང་བྱས་བྱས་མི་ལ་ང་ལ་འགྲོ་ས་བསྙད་བཀུར་གི་ད་ཅི་ང་བཀུར་གི་ད་ས་བསྙད་བཀུར་གི་དེ་འདྲ་ཟེར་ག་ཅིག་རེད་པ། དེ་ཧ་ལས་ཡ་ཞིག་ལ་མི་འདུག་ད་ང་རང་ཚོ་ད་ག་ནས་ཤི་རེད། ང་རང་ཚོ་གཅིག་ཁོང་ཁྲོའི་གཞན་དབང་དུ་གྱུར་བྱས་གཅིག་འདི་གཞན་དུ་དང་འོ་ད་པ་ཕ་མ་དེ་གི་དགེ་རྒན་ངོ་ཤེས་ཀྱི་མ་རེད་ད། ད་ལྟ་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་ཙང་ཡིན་བསམ་བསམ་ཞིག་མ་གཏོགས་ག་གེ་ཧ་གོ་མ་རེད། ད་ངས་བསད་ཤག་བསམ་བསམ་ཞིག་མ་གཏོགས་ཁོང་ཁྲོ་ཤུགས་ཆེན་པོ་སྟོབས་ཆེན་སྐྱེས་སོང་ན། བསད་ནས་སྡིག་པ་ཡོད་རེད་ད། དེ་ངའི་པ་ཕ་རེད་ད། གྲོང་པ་རེད་ད། སྤུན་ཀྱག་རེད་ད། ཅིག་བླ་མ་དགེ་བའི་བཤེས་གཉེན་རེད་ད། དེ་འདྲའི་ག་གེ་ཡོད་མ་རེད། ད་བསད་ཤག་བསམ་བསམ་ཞིག་མ་གཏོགས། འདྲ་བྱས་ན་དུས་ཡུན་མ་གཏོགས་རྒྱལ་ཁབ་ཀྱི་ཁྲིམས་ནས་འགལ་གྱི་ད་ཅིག་བྱས་མ་ཟེར་ན་འོ་ད་འགལ་ནས་འགལ་བསམ་བསམ་ཞིག་མ་གཏོགས་ག་གེ་ཡོད་མ་རེད། དོན་དུ་རྒྱའི་ལག་ཁ་རྒྱབ་ཞུ་བ་ཡོད་ལས་ཁོང་ཁྲོ་དེ་གས་མ་ཞི་གང་གི་བྱས་ཚུལ་ཤི་ནས་བྱེད་པ་ཅིག་རེད། ད་མོ་ཊ་དུ་མ་སོང་ནས་ཚ་བ་མ་སྦྱར་བ་དེ་འདི་ལས་ཀ་དཔེ་ཚ་གྲང་ཆགས་དེ་རེད་པ། ད་ད་ལྟ་དཔེ་ཚ་གྲང་མ་སྦྱར་ཡིན་ལས་ཅིག་དཔེ་ཅིག་བཙོན་ཁང་ནང་ཡར་ལས་གང་བྱེད་དུ་ཚ་བ་གང་མ་སྦྱར་ཚུལ་ཤི་ནས་བསམ་ཞིག་ད་འདི་ཨེ་ནས་ཤི་ནས་ཁྱོད་ཀྱིས་ད་ངས་ལས་ཀ་ཐབས་སྡུག་ཞེ་པོ་བྱས་ཤག་ཟེར། ད་ལོ་ངོ་ནས་མི་དེ་གར་གདོང་ང་རེ་བསྟན་དགོས་རེད། ཕ་མ་སྤུན་ཀྱག་སེམས་ཁྲལ་ག་ཚོད་བཟོས་ཤོག་རེད། ཁོང་ཁྲོ་ཅིག་ཟ་དུས་ད་ཧ་གོ་གི་ཡོད་མ་རེད། ད་ཕ་མ་སྤུན་ཀྱག་ད་ཅི་ད་ཅི་མི་འདུག་གོ་རྒྱུ་ནི་མི་འདུག་ག་ཁོང་ཁྲོ་ཟ་བའི་ཁ་ཐུག་དེ་མི་འདུག་ག་བྱས་ནས་བྱས་སོང་སོང་ཞིག་མ་གཏོགས། བྱས་ཙང་ཁོང་ཁྲོ་ཟེར་དེ་དང་པོ་ནས་མ་སྐྱེས་པ་བྱས་ན་གལ་ཆེན་པོ་རེད། སྐྱེས་ཚར་དུས་སྟབས་བདེ་པོ་ཞེ་པོ་ཅིག་གིས་ད། དེ་རིང་སྐད་ཆ་ཆུང་ཆུང་ཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་སང་ཉིན་དེ་ལས་ལས་སླ་ཅིག་ག་ནས་སྐྱེ་ཡོང་གི། གནངས་དེ་ལས་ལས་སླ། གཞེས་དང་ལས་སླ། གཞུག་གུ་ད་ཁོང་ཁྲོ་ལངས་ཉེན་དགོས་མ་རེད། འོ་དེ་རེད། ཁོང་ཁྲོ་ལངས་ཉེན་རྩ་བ་ཉིད་ནས་དགོས་མ་རེད། ད་ང་ཚོ་ལ་ཡུལ་ཟེར་ཡ་འདི་རེད། མི་སྲོག་རླུང་མཐོ་པོ་དེ་འདྲ་ལ་ཡ་ཧ་ཡང་ཁ་ཆོད་མར་ཟ་འགྲོ་དུས་གོ་རྒྱུ་ཡོད་རེད་ཟེར་འདུག་བ། སུ་གང་རྙེད་པོ་རྙེད་པ་སོ་སོའི་ལག་པ་ནས་ཧ་ཡང་ཁ་ཆོད་མར་ཤོར་ཏེ་ཡང་ད་སོང་བ་སྐྱེ་དོ་དེ་རྙེད་པོ་རྙེད་ཞིག་མི་འགྲོ་བསམ་བྱས། ཨོ་ད་ཟེར། ད་ཁོང་ཁྲོ་ཟེར་དེ་དངོས་གནས་བྱེད་རྒྱུ་མི་འདུག་དེ་ཡག་པོ་རྒྱུ་ནི་མི་འདུག་ད་གཞུག་གུ་དེ་གཅིག་ཆ་ཚང་མར་བཞག་ཟེར་ཏེ་ཨ་ནི་འགྱོད་པ་སྐྱེ་རེད། དཔེ་བསགས་སོང་། ད་ངས་མི་བསད་སོང་། ད་པ་ཕ་མ་ལ་སེམས་ཁྲལ་ག་འདྲས་བཟོས་ཤོར། སྤུན་ཀྱག་དེ་གའི་ངོས་ནས་ལ་ངོ་ཚ་པོ་ག་འདྲས་བཟོས་ཤོར་རེད། དཔེ་བསགས་སོང་ཟེར་ཏེ་གཞུག་གུ་གཞུག་གུ་དེ་རེད་པ། བློ་མར་བབས་བྱས་ད་ཁོ་མི་གཤིས་ཀ་ངོ་མ་དེ་ག་འདྲས་སླེབས་རེད། ཨ་ནི་ཁོ་རྙོག་དྲ་བས་སུ་ཆགས་འདུག་པ། ད་ཁོ་རའི་གཤིས་ཀ་ངོ་མ་དེ་ག་འདྲས་སླེབས་དུས་ད་འོ་ད་ཟེར་རེད། ད་སེམས་ཁྲལ། ད་ལོ་གསུམ་ལོ་བཞི་ལོ་ལྔ་ལོ་དྲུག་དེ་གའི་བཙོན་ཁང་ནང་བསྡད་དགོས་པ། ཡག་པོ་མི་འདུག་ཡག་པོ་རྒྱུ་ནི་མི་འདུག་པ། བྱས་ཙང་ད་ང་ཚོ་ཁོང་ཁྲོ་དེ་རྩ་བ་ཉིད་ནས་སྐྱེ་མ་བཅུག་གསུངས་འདུག་དང་པོ་ཆུང་ཆུང་སྒང་ནས་ཡང་སྐྱེ་མ་བཅུག་པ་བྱ་དེ་གལ་ཆེན་ནང་གི་གལ་ཆེན་རེད། དཔེ་ཆེན་པོ་འདུག་སྐྱེ་བཅུག་དེ་རྐྱང་ལངས་སུ་ཞིག་མ་སོང་ན་ཡང་སླེབས། ཁོང་ཁྲོ་ཁ་ཤས་ཉིད་ལ་སྐྱེ་བཅུག་ཡག་པོ་ཡོད་མ་རེད། ཆུང་ཆུང་སྒང་ནས་ཏིག་ཏིག་ཙམ་མར་བཅག་ཐུབ་ན་སོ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 ་ལ་འགན་འཁྱེར། ཨོ་ཁོང་ཁྲོ་ཟ་དེ་བྱེད་རྒྱུ་མེད། ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་ནི་འདི་ཉེས་པ་ལྗིད་པོ་ཞེ་པོ་ཅིག་རེད་ཤག་གཅིག་འཇིག་རྟེན་སྒང་ནས་ཕར་བསམ་བློ་བཏང་། ང་ཚོ་ལུང་པའི་སྒང་ནས་མི་ཡུལ་ལུང་པའི་སྒང་ནས་ཕར་བསམ་བློ་བཏང་ན་ཁོང་ཁྲོ་ཟ་དེ་སྡུག་ཅག་ཞེ་པོ་ཅིག་རེད་ཤག་བསམ་ས་དེ་ཁྱོན་ནས་བྱེད་རྒྱུ་མི་འདུག་ད་ཁོ་ཁྱོན་ནས་མི་འདུག་ད་འདི་ཆོས་འཇིག་རྟེན་ག་ནས་བསམ་བློ་བཏང་ན་ཁོང་ཁྲོ་ཟ་དེ་དགེ་མཚན་ཐིགས་པ་གཅིག་མ་གཏོགས་སྐྱོན་མ་གཏོགས་དགེ་མཚན་ཁྱོན་ནས་མི་འདུག་བསམ་ས། ད་དེ་མ་སྐྱེས་པ་ཤག་བསམ་བསམ་བཏང་སྟེ་ཉམས་ལེན་འགག་སྡོམ་གཅིག་ཡིན་པར་གདའ། ད་སོ་སོ་ལ་གནོད་སྐྱེལ་མེད། ད་དུང་ངས་ཀྱང་གསོད་བྱེད་པ་ཟེར་འདུག་ཡིད་དུ་འོང་མཐར་ཐུག་པ་དེ་སོ་སོ་ལ་དེ་སོ་སོ་གསོད་ཀྱི་ཡོད། ད་ཁོང་ཁྲོ་གཅིག་ཟ་ཡིན་འདོད། དེ་ལྟར་དེ་དག་གཞན་ལུས་ལ་གནོད་མི་བྱེད་པ་ཇི་ལྟར་འགྱུར། ཨ་ནི་དེས་མི་གཞན་པ་ལ་གནོད་པ་སྐྱེལ་གྱི་མ་རེད་ཟེར་ནས་ཁས་ལེན་ཐུབ་ཀྱི་རེད་ཟེར། ད་ཐུབ་མ་རེད་པ། སོ་སོར་གནོད་པ་སྐྱེལ་གྱི་འདུག་པ། མི་གཞན་པ་ལ་གནོད་པ་སྐྱེལ་གྱི་མ་རེད་ཟེར་ནས་ག་པར་ཁས་ལེན་ཐུབ་ཀྱི་རེད། དེ་ལྟར་དེ་དག་གཞན་གྱི་ལུས་ལ་གནོད་མི་བྱེད་པ་ཇི་ལྟར་འགྱུར། ག་འདྲས་སེ་གནོད་པ་མི་བྱེད་པ་བྱེད་ཀྱི་རེད། གནོད་པ་བྱེད་ཀྱི་འདུག་པ། ཁོ་རང་ཁོ་རང་གནོད་པ་སྐྱེལ་གྱི་འདུག་པ། དེ་གཞན་ལ་གནོད་པ་སྐྱེལ་སྐྱེལ། འོ་དེ་དེ་འདྲའི་བརྒྱ་ཆ་བརྒྱ་ཐམ་པ་ཆགས་ཀྱི་ཡོད་པ། ཉོན་མོངས་སྐྱེས་པས་དེ་ལྟ་བུ་བདག་གསོད་ལ་སོགས་ཞུགས་པ་ལ། ད་ཁོང་ཁྲོའི་གཞན་དབང་དུ་ཕྱིན། ཉོན་མོངས་པའི་གཞན་དབང་དུ་ཕྱིན་ཅིང་ཁོང་ཁྲོ་དུ་སྐྱེས་ཡོང་དུས་དོ་སོ་སོ་སྐྱེ་ཡོད། དེ་འདྲའི་ལམ་ཁ་ལ་ཕར་ཞུགས་འགྲོ་གི་ཡོད་རེད། དངོས་གནས་བྱས་ན་སྙིང་རྗེ་སྐྱེ་དགོས་རེད། དེ་ལ་མི་དེ་ལ་ཨ་ཙི་སྙིང་རྗེ་ད་ཅིག་ཁོང་ཁྲོ་ཟ་ཅིག་དཔེ་འཁྲུགས་ནས། ད་ཁོ་རང་སེམས་མ་སྐྱིད་པ་དེ་ཡོད་དུ་ཡོད། ད་ཁོ་རང་ཁོ་རང་ལ་གནོད་པ་སྐྱེལ། དེ་འདྲའི་གི་ཅིག་མི་དཔེ་སྨྱོན་པའི་སུ་སྡུག་ཅག་ཅིག་ངང་སླེབས་ཏེ་ཨ་ཙི་ཉ་ལ་ཁོ་ཁོང་ཁྲོ་བཞག་མི་འདུག་བསམ་ཙང་། ད་གིན་ང་ཚོ་ཟེར་བ་ནང་བཞིན་ད་བུ་ལུག་ཁ་བསྒྱུར་ནས་མི་འདུག་ཁོ་རང་མ་ཤོར་མཁན་ཞིག་འདུག་ཟེར་སོ་ཞིག་ད་ཁོ་རང་མ་ཤོར་མཁན་དེ་ཁོང་ཁྲོ་མ་བཞག་པ་རེད། སྙིང་རྗེ་ཨ་བསམ་བསམ་ནི་བསམ་བློ་གཏོང་རྒྱུ་རེད་མ་གཏོགས་སྙིང་སྟོབས་དེ་ཁོང་ཁྲོ་ཅིག་ལས་འདི་ལྐུགས་པའི་ལས་ཀ་རེད་གསུངས་པ་རེད། ལྐུགས་པའི་ལས་ཀ་རེད། སྙིང་རྗེ་རྒྱང་ལ་མ་གྱེས་ན་ཁྲོ་བར་འགྱུར་བ་ཅིའི་ཐ་ཚིག་གསུངས་པ་རེད། བྱུང་ན་སྙིང་རྗེ་སྐྱེ་དགོས་ཡ་ཟེར་བ། ཨ་ཙི་སྙིང་རྗེ་ད་དེ་ཁོང་ཁྲོ་ཟ་སེམས་མ་སྐྱིད་པ་ཞེ་པོ་བྱས་ཏེ། ད་འདི་ཁོང་ཁྲོ་བྱས་ཤིང་དངོས་གནས་ཅིག་ལས་ཀ་ཚབས་ཆེན་པོ་སྡུག་ཅག་ཞེ་པོ་དང་འགྲོ་ཡ་ཉེན་ཁ་ཡོད་རེད། འདུག་ངས་ནི་དངོས་གནས་རེད། འགྲིག་མེད་ན་ལ་ལག་པ་སུམ་བྱས་མི་ཚེ་ལྟ་སྐྱེལ་བྱས་བྱས་ཕམ་སྤུན་ཀྱག་གི་གང་ག་སེམས་ཁྲལ་སྐྱེ་ཡ་ལས་ཀ་ནང་འགྲོ་ཡ་ཉེན་ཁ་ཆེན་པོ་ཡོད་རེད། འདི་མི་ཡག་པོ་རྒྱུན་ནས་མི་འདུག་ད་འདི་ཁོང་ཁྲོ་ཟ་ཤག་སྙིང་རྗེ། ད་ཁོ་རང་ཁོང་ཁྲོ་ཟ་ནས་གདོང་ཤ་ད་དཔེ་ཅིག་བློ་ཨ་སོ་ཞིག་དམར་པོ་ཞེ་པོ་ཆགས་ཏེ་དེ་ཡག་པོ་མི་འདུག་བསམ་བསམ་དེ་འདྲ་ཅིག་སྙིང་རྗེ་སྐྱེས་པ། ཨ་ཙི་ཁོང་ཁྲོ་དེ་རྒྱོ་ལས་ཡུལ་དུ་མ་ཞེ་པོ་བྱུང་ཡོད་ར་བསམ་བསམ་དེ་བསམ་བློ་བཏང་པར་མ་གཏོགས་ཁོ་ཁོང་ཁྲོ་ཟ་ཤག་བྱས་ནས་སོ་སོའི་སྙིང་སྟོབས་ཡང་ཁོང་ཁྲོ་བྱེད་ཀྱི་བསྡད་ན་དེ་ལྐུགས་པའི་ལས་ཀ་རེད་གསུངས་པ་རེད། ཡག་པོ་ཞིག་རྒྱུན་ནས་མ་རེད། རྒྱང་ལ་སྙིང་རྗེ་མ་སྐྱེས་ན་ཁྲོ་བར་འགྱུར་བ་ཅིའི་ཐ་ཚིག་ཁོང་ཁྲོ་སྐྱེ་ཡག་དེ་ག་རེ་ཡིན་པ་ཟེར་གྱི་ཡོད་ད། མི་ཁོང་ཁྲོ་ཟ་དུས་ནས་ཅིག་ལ་སོ་སོའི་སྙིང་སྟོབས་ཁོང་ཁྲོ་ཟ་གི་བསྡད་ན་དེ་ག་རེ་ལས་རེད། བཟང་པོའི་བྱེད་སྟངས་མ་རེད་པ། ཅིའི་ཐ་ཚིག་ཟེར་དུས། སུའི་བྱེད་སྟངས་རེད་ཟེར་གྱི་ཡོད་ད། སུའི་བྱེད་སྟངས་རེད། བྱེད་སྟངས་འདི་བྱེད་སྟངས་ཡག་པོ་རེད་པས། སྤུ་གུ་དེ་སྙིང་རྗེ་ཁོ་རང་ན་ཚའི་དབང་གིས་སེམས་མ་སྐྱིད་པ་རེ་ཆགས་བྱས། ཨ་ནི་ཁོ་རང་རེ་རེ་ན་འགྲོ་དུས་ཏོག་ཅིག་འདུག་ཡག་ལག་པ་ག་རེ་ཐེབས་ཐེབས་པའི་ལྕགས་ཅོག་བྱས་པ་ཕ་མས་ངོ་ཤེས་ཀྱི་ཡོད་མ་རེད། ཁོ་རང་ཁོ་རང་བྱེད་འདོད་ལ་ནི་མ་ཁོ་རང་ན་ཚའི་དབང་གིས་དེ་འདྲ་ཞིག་རེད་དེ། དེའི་པ་ཕ་མས་མ་ཁོང་ཁྲོ་བྱེད་ཀྱི་དེ་ནི་དེ་སུའི་ལུགས་སྲོལ་རེད། སྙིང་རྗེ་མ་རེད་པས། ཁོ་རང་གང་ལྟར་ན་ཚའི་གདུང་དུས་རེད་པ་ཕྱིན། ད་ནི་ཁོ་རང་མི་གཅིག་བདེན་པ་ཐང་མ་རེད་ཅེས་བྱས་ཅིག་པ་ཕ་མ་དང་དོ་བ་དཔེ་ཅིག་ཧ་གོ་གི་གོ་གི་ལས་ཁོས་སྡིགས་སྡིགས་བྱས་ཅིག་ཧ་གོ་གི་མི་འདུག་མདོག་མདོག་བྱས་ཅིག་མི་གཅིག་རང་དབང་ཡོད་བཞིན་དུ་ཅིག་དེ་ཁོ་ནུས་ཚོད་ག་རེ་བ། ཁོ་རང་དབང་ཡོད་མ་རེད། རང་དབང་མེད་པ་དེ་ག་རེ་ཟེར་ན་ཁོ་མ་ན་བའི་ཁ་ཐུག་ལྟོས་ད་ཁོ་ཧ་གོ་མ་ན་བའི་ཁ་ཐུག་ལ་ཁོ་པ་ཕ་མའི་ཁ་ལ་ཉན་པོ་སྤུ་གུ་ཡག་པོ་ཡ་རབས་པོ་ཡོད། སྤུ་གུ་དཔེ་རེ་ཆགས་རེད། ལུང་པའི་ནང་མི་གང་གི་སྤུ་གུ་དེ་ཡག་པོ་ཞེ་པོ་འདུག་ཁ་ཐུག་ཚོ་དཔེ་འཇམ་པོ་ཡག་པོ་ཞེ་པོ་འདུག་ཞིང་ཡ་རབས་པོ་འདུག་ཞིང་ད་ང་དུ་ང་དང་འདི་རེད། རེད་དེ་ད་ཁོ་རང་སྐྱེ་བ་སྔ་མའི་ནད་ཟེར་ནས་ད་དེ་འདྲ་ཞིག་དབང་གིས་གཅིག་འཁྲུག་ཡོང་དུས་དུ་པ་ཕ་མའི་མགོ་ལས། ད་ཚོ་ཞུ་ཁང་ད་རྒྱག་པ་ཤོར་འདྲེ་གང་ལེན་དགོས་རེད། དེ་སྙིང་རྗེ་རེད་མ་གཏོགས་ཁོང་ཁྲོ་བྱེད་ཡག་འདུག་བ། དེ་དེ་ཁོང་ཁྲོ་བྱེད་ཀྱི་དེ་ནི་ཁོང་ཁྲོ་བྱེད་ཉིན་གྱི་ནོར་རེད་མ་གཏོགས། ཁོ་ནོར་ཡོད་མ་ད་ཁོ་ཁ་ཡོད་མ་རེད། ད་ནི་ཁོ་རང་མི་ཁ་རེ་ཞིབ་ཞིབ་ཡོད་པ་བྱས་རང་དབང་བྱས་བྱས་ཅིག་ན་འདོད་ཡོད་པ་དང་ན་འདོད་མེད་པ་དེ་དེ་གི་རང་ཁོ་རང་ལ་ཡ་སྟངས་འཛིན་རེ་བྱེད་ཡག་ཡོད་པ་བྱས། རང་དབང་ཆ་ཚང་ཞིག་ཡོད་པ་ཅིག་གི་སྟེང་ནས་ཨ་ནི་པ་ཕ་མ་ལ་ཡང་ཁོས་དེ་འདྲ་བྱས་ཡོང་གི་འདུག་ན་དེ་ཁོ་སྡུག་ཅག་རེད་བ། ཁོ་ལ་བཅུག་རེད་བ། ཁྱོད་རང་དཔེ་སྲིད་དོ་མེད་ད། དེ་ཁོ་ཁ་མི་འདུག་ག་ཁོ་རེ་ཕྲུ་གུ་འདུག་དོན་དུ་ཁོ་ན་ཚ་དེ་གི་རང་ང་ཕར་སངས་ཅིག་བྱས་འདུག་ད། ཨ་ནི་ཁོ་མགོ་དགོངས་དག་ད་ངས་ཡང་ཨ་མ་དཔེ་ཅིག་སྡུག་པོ་སྟེར་ཤག་དགོངས་དག་བྱས་ནས་ཡང་ཁོ་སྙིང་རྗེ་ངུས་བྱས་དཔེ་ཐེ་བོ་རྐྱེན་བྱས་ཨ་མ་དགོངས་དག་ཁོང་ཁྲོ་མ་ཟ་བྱས་ནས་ཡང་དེ་ལ་ཕེབས་ཡོད་རེད། ཨ་ནི་ཨ་མ་ཉལ་ལ་ཉལ་སེམས་ཅན་མ་ཕངས་བྱས་ཡང་ངུ་གི་ཡོད་རེད་བ། གལ་ཆེན་མ་བྱུང་སྙིང་རྗེ་དེ་གལ་ཆེན་མ་བྱུང་ས་ཆེ་དེ་བུ་རང་གལ་ཆེན་མ་བྱུང་ཨོ་ཐུག་ཟེར་བ། དེ་ཁོ་གཤིས་ཀ་ངོ་མ་བ་དེ་རེད། ཨ་མ་བརྩེ་པོ་ཡོད་རེད། རེད་དེ་གཅིག་འཁྲུག་འགྲོ་དུས་རྒྱུ་ནི་མི་འདུག་ག་ད་ང་ཚོ་མི་དེ་ཚོ་ད་ག་རེད། ཁོ་རྩ་བའི་མི་གཤིས་ཀ་ཡག་པོ་ཡོད་རེད། རེད་དེ་ཁོང་ཁྲོ་ཟ་ཚར་དུས་ད་དེ་གཅིག་ཞུགས་དེ་རེད་ཟེར་བྱས་རྒྱུ་ནི་ཡོད་མ་རེད། ད་ཁོ་ངོ་རྒྱུ་མཚན་ཞུ་ས་ཡོད་མ་རེད། ང་ཚོ་དཔེ་ཆ་ནང་ལ་ཡོད་ད། ཁ་སང་གི་ཅེ་འདུག་ག་ནང་ལ་ཡང་གྲྭ་པ་རོགས་པ་དེ་འདྲ་དང་སོ་སོའི་ཅིག་ཆོས་གྲོགས་དེ་འདྲ་གི་ཨ་ལེ་ཅིག་ཁོང་ཁྲོ་ཞེ་པོ་ཅིག་ཞེ་པོ་ཅིག་ཚུར་མར་བྱས་ཞེ་པོ་ཅིག་འབར་ཡོང་གི་འདུག་ན། རྒྱ་ཞིག་སྡུག་ཅག་བཤད་མིང་འདོགས་བཏགས་ཁ་རྡུང་དང་དྲང་ལ་ཞིག་དུམ་གནས་སྐབས་ང་རྒྱུ་མཚན་མ་ཤོད་ཟེར་ཕ་གིར་མ་ལབ་ཕྲུ་གུ་སྡོད། ཡ་ཡ་ཡ་ཞེས་ཞེས་དེ་གས་ཉན་བྱས་སྡོད། ད་ད་ནི་གནས་སྐབས་ང་རྒྱུ་མཚན་བཤད་ཀྱི་དེ་ནི་ཁོ་ཁོང་ཁྲོ་ཆེ་དཔེ་ཞིབ་བྱས་བ་སྟོད་དུ་ད་ཤོད་ད་སྡུག་ར་ཞིག་མ་གཏོགས་གྲྭ་བདུན་འགྲུབ་མ་རེད། ཕར་ཤོད་ཀྱི་དུས་ད་ད་དུང་དཔེ་ཁ་མང་པོ་བྱས་བྱས་པས་ཁྱོད་རང་ད་དུང་དཔེ་ཁས་ལེན་གྱི་མིན་པས་ཟེར་སྡུག་འགྲོ་ཡ་ཉེན་ཁ་ཆེན་པོ་ཡོད་རེད་པ། དེ་ལས་དཔེ་འོ་ད་དགོང་དག་ངས་ནོར་ཤག་ས་ཞིག་དེ་འདྲ་བྱས་མ་བསྟན་ཕྲུ་གུ་སྡོད་ཤག་ཡོད་རེད་པ། ད་དེ་འདྲ་ཆ་ད་མ་བྱ་ཁོང་ཁྲོ་དེ་མ་བྱ་ས་ཨ་ཕ་ཟེར་ཤེས་ཀྱི། དེ་ཉིད་ཁྱོད་རང་ངི་འདྲ་ཟེར་ན་འདི་འདྲ་འདྲ་ད་རྩ་བའི་ནི་དུས་འདྲ་འདྲ་ད། ངས་ནོར་མེད་ད། རྒྱུ་མཚན་དེ་རེད་ད། དེ་ཕ་ཟེར་ཤེས་ད། འོ་འདྲ་ཞིག་ཤོག་གསུངས་པ་དེ་དཔེ་ཆ་ནང་ལ་ཡོད་ད། ཁ་ཐུག་དེ་གསལ་བཤད་རྒྱག་ག་ཆུ་ད་ཡོད་མ་རེད། ཁོ་རྒྱག་ས་ཡོད་མ་རེད། ཁོ་ངོ་མ་ཨ་མཆོག་ཡོད་མ་དཔེ་འཁྲུག་ཚར་རེད། ཆ་ཚང་འཁྲུག་ཚར་རེད། ད་ལྟ་ད་ནི་བཤད་སོང་པ་བའི་སྐོར་ལས་ད་ག་ཅིག་ཤོད་དགོས་རེད། ད་སུ་བརྩི་གི་རེད་ནི་ཁོ་ཆོས་གྲོགས་ད་ཅང་བརྩི་གི་རེད་པས། ཁོ་རང་ལས་བརྩི་གི་ཡོད་མ་རེད། ད་སུ་སུ་སུ་བརྩི་གི་ཡོད་རེད། མི་གཞན་པ་སུ་གང་བརྩི་གི་རེད། བརྩི་ཤེས་གི་མི་འདུག་བ། ད་མ་ཚ་ན་མ་འཇམ་ཚ་སོང་ད་ཕར་གསལ་བཤད་རྒྱབ་འདྲེ་རེད་ད་ཨ། ད་ཡིན་ནའི་ཁྱེད་རང་གི་ད་རེས་ཅིག་དབུ་མ་ཚོས་པའི་བཟོ་བྱས་རྗེས་ཨ་ནི་ཁ་ནི་ཁ་མེད་ད་ཅིག་ངས་གསལ་བཤད་རྒྱག་ཡ་མ་བྱུང་བ་ཅིག་དེ་འདྲའི་དབང་གིས་ད་རེས་དེ་གནས་ཚུལ་དེ་ལྷག་རེད། ཡིན་ནའི་གཞུག་གུ་ད་དེ་འདྲ་ཡིན་ད་གནས་ཚུལ་འདྲ་ཡིན་ད་ང་གཉིས་བར་ལ་ག་གེ་མེད་ད་ཨ། རྩ་བའི་གནས་ཚུལ་འདྲ་ཡིན་ད་ཟེར་ནས་ཕར་གསལ་བཤད་བརྒྱབ། ད་ཁོ་ཧ་གོ་ཚར་སོང་ན་ནི་དགོངས་དག་ད་ངས་དེ་འདྲ་ཞིག་བྱས་བཞག་ཟེར་ནས་གནས་ཚུལ་ཕར་གསལ་པོ་ཡག་པོ་བཟོས། ལམ་སང་མ་ལབ་བྱུང་ཨ་ལས་ལམ་སང་དགོངས་དག་འོ་ད་དགོངས་དག་སོགས་ད་ཅིག་ཁྱི་གེ་ཡོང་ན་དགོངས་དག་སོགས་ད་དེ་འགྲོ་སོང་རྒྱག་མེད། ད་མི་དགོངས་དག་ལ་ཡ་ད་ཕར་ཅིག་ཆོག་མཆན་ཞུ་ག་ཕྱིན་བྱས་པས་དེའི་ཚེ་ཞིག་མང་པོ་ཞིག་ཟེར་ཞིག་ཅིག་བྱེད་དགོས་ཀྱི་ཡོད་ནི་ད་དགོངས་དག་ལབ་ད་ལབ་ཆོག་དེ་ཨ་ལས་ཆོག་མཆན་རག་མེད་གང་ཤེས་ཅིག་རེད་ཟེར་ཅིག་དངུལ་རེ་ཞིག་སྤྲད་དགོས་ནི་ཅིག་རེད་དེ་དགོངས་དག་ཁ་རེ་མ་ལབ་ད་ཁེ་ཁེ་མི་འདུག་ག་དེ་ཚིག་སྐམ་པོ་ཅིག་རེད། ཁེ་ཁེ་མི་འདུག་ག་དགོངས་དག་ཕར་ལབ་ད་ད་ག་རེད་པ། སོ་སོའི་ནོར་དུ་མེད་ནི་རེད། ཨ་ལས་ད་ད་ལྟ་སོ་སོའི་ནོར་དུ་མེད་ནི་ལ་ཕ་གིར་ཞིག་རྒྱག་ས་ཡོད་མ་རེད། ད་ཁོ་དཔེ་ཁོང་ཁྲོ་དཔེ་འཁྲུག་ཚར་རེད། སྨྱོན་པ་དང་གཅིག་པ་རེད། ད་ཁོང་ཁྲོ་ཟ་བའི་ཁ་ཐུག་ད་སྨྱོན་པ་དང་གཅིག་པ་རེད། དཔེ་འཁྲུག་ཚར་རེད། ནམ་རྒྱུན་དཔའ་བོ་ཡང་ལྟ་དུས་དུའང་དཔའ་བོ་སེམས་བཟང་པོ། དཔའ་བོ་ཁུ་ཚུགས་བཟང་པོ། དཔའ་བོ་དཔེ་ཅིག་དངོས་གནས་ལས་ཀ་དུ་དུ་འཇམ་པོ། བུ་རང་ཉིད་ལ་བརྩེ་དུང་ཆེན་པོ། དཔའ་བོ་ཕར་ལྟ་དུས་དེ་འདྲའི་དཔའ་བོ་མཐོང་ནས་ག་ལ་ཧ་ལས་ང་ཚོ་ཡིན་པ་ཡིན་ན། ད་ད་ནི་ཁོང་ཁྲོ་ཟ་དུས་དཔའ་བོ་ཕར་ཅིག་ལྟོས་ད་དཔའ་བོའི་ཁ་མང་པོ་སྐྱག་རྫུན་ཚ་བོ་ཟེར་ར་ཁོ་ཅིག་ཁྱེད་ཚང་མཐོང་གི་རེད། དཔེ་རྒྱུ་རྒྱུ་དཔེ་མཐོང་སྟངས་ཁོ་དཔེ་རྒྱུ་ཚ་ཨ་ནི་ཨ་མ་ཅིག་ལྟོས་ད་ལས་ཨ་མ་ཁྱེད་ཚང་མཐོང་གི་རེད། ད་ཁོང་ཁྲོ་མ་བྱ་ཚ་དུས་ཅིག་ལྟོས་ད་ཡང་ཡག་པོ་མཐོང་གི་རེད། མཐོང་སྟངས་ཁོ་དཔེ་རྒྱུ་ཚ་རེད། དེ་བྱས་ཙང་དེ་ང་ཚོ་ཁོང་ཁྲོ་ཟ་འོ་འདུག་སེ་རེད། ད་འདི་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་རྙོག་དྲ་ཚང་འདུག་ང་རང་ཚོ་ཁོང་ཁྲོ་མང་པོ་ཟ་མྱོང་ཡོད་རེད་བ། ཁོང་ཁྲོ་ཞེ་པོ་ཟ་མྱོང་ཡོད་རེད་བ། ཨ་ནི་སྐབས་རེ་གནས་ཚུལ་ཁྱད་མཚར་ཡོད་ད་དངོས་གནས་རེད། དོ་བ་སོ་ནས་མི་གཅིག་གིས་གཅིག་ལབ་ལོང་མེད་ལ་ལམ་སང་ཕ་གིར་ཕྱིན་བྱས་པས་དེ་ནས་ཚད་ཟིན་ལོང་མེད་ཕ་གིར་བཏང་སོ་བརྡུང་ཚར་རེད། ཨོ་ཅི་ཅི་མ་མ་ཅིག་ལབ་ཐུབ་བ་ང་ཅི་ཅི་ཅི་ག་རེ་པས་ང་རེ་གཏོང་ང་རེ་ཟེར་ཅི་ཁྱེད་རང་ལབ་དགོས་ག་རེ་ཅིག་ཞེ་པོ་ཅིག་འཛིང་། ད་ཡང་དོ་བ་ནས་གཅིག་ཟིག་དེ་ལམ་སང་ཕ་གིར་འཛིང་ཚར་རེད། དེ་ནས་མ་ཤི་ཡིན་གསུངས་པ་རེད། དེ་ནས་10་ཙམ་ཞིག་གིས་ལབ་ཀྱི་འདུག་ན། ཕར་ཕྱིན་འོང་འདྲ་ཟེར་གྱི་འདུག་བ། ག་འདྲ་རེད། གནས་ཚུལ་ངོ་མ་ངོ་ཐག་ག་རེ་རེད། གནས་ཚུལ་བདེན་པ་ག་རེ་རེད། མི་བཞི་ལ་རྐང་ཐུང་པོ་ཞིག་སྒོར་ད་མི་གཅིག་པོ་གཅིག་པོ་ཞིག་སྒོར་དཔེ་ཡག་མོ། དེ་ནས་དཔེ་ཕུ་མདའ་རྒྱབ་ལ་མི་ནས་དེ་གའི་ཕུ་ཚུད་ཆེ་འདོད་ཆུ་ཆ་ཆ་འགྲོ་ཉེན་སུ་འདི་བྱེད་ཀྱོག་མ་རེད། ཕུ་ཏིག་ཏིག་རྒྱབ་ད་དཔེ་ཡག་སྐྱ་མི་མི་ཀུན་ལ་ཡ་ངོ་དེ་རེད་བ། དཔེ་དེ་འདྲ་བྱེད་ཀྱོག་མ་དཔེ་ཚོགས་ཆེན་པོ་ཞིག་སྒོར་ད། ཚོགས་ཆེན་པོ་ཞིག་སྒོར་རེད། ཨ་མཆོག་ཏན་ཏན་ཁུ། ཆོག་ཏུ་ཏན་ཏན་ཞིག་ཁུ། རྒྱུན་ཡག་པོ་ཡོད་མ་རེད། དཔེ་དེ་ནས་གོ་ལོང་མེད་ན་ལམ་སང་དཔེ་དེའི་ཨ་མཆོག་ནང་མ་ཟད་ཨ་ནི་དེ་ནས་དཔེ་ལ་ལ་ཆི་ཆི་བཤད་ཀྱི་དེ་ངོ་དེ་རེད། ཡག་པོ་རྒྱུན་ཡོད་མ་རེད། ཨ་མཆོག་པ་ཐུག་ཆ་ཆ་ཞིག་ཅིག་གནས་ཚུལ་རིགས་གཅིག་ཅིག་ཁྱིམ་ཚང་ནང་དུ་ཅིག་སྐད་ཆ་དེ་འདྲ་འདྲ་མ་འདྲ་གླེང་ཡོང་གི་འདུག་ན་ལས་ཁོ་ཁྱིམ་ཚང་ནང་ལ་ཕར་བཤད་ན་ཕན་ཐོགས་འདུག་ན་ཕར་བཤད། ཕན་ཐོགས་མ་འདུག་ན་ཁ་བཙུམ་ཅིག་རེད། ད་ཡག་པོ་ཡོད་རེད། དེ་གྱོད་ཡོད་སྙིང་སོ་ཞིག་གང་ན་བཤད་ཀྱི་དེ་ནས་ཆོ་ཞིག་ད་ཡོད་མ་རེད། ནང་གི་སྐད་ཆ་ཕྱི་ལོགས་ལ་མ་ཁྱེར་མི་གའི་གྱོད་ཅིག་ཡོད། ཕྱི་ལོགས་སྐད་ཆ་དེ་གའི་ནང་ལ་ཡར་ཁྱེར་ཡོང་ཡའི་གྱོད་ཅིག་ཡོད་མི་ཅིག་འདུག་བ། དེ་ཡག་པོ་རྒྱུན་ཡོད་མ་རེད་གསུངས་པ་རེད། དགེ་བཤེས་པོ་ཏོ་བ་ཚོ་ནང་ལ་བཞུགས་དེ་རེད། དགེ་བཤེས་པོ་ཏོ་བས་གསུངས་པ་ད། དེ་གཞན་པ་ལ་ཡང་དགེ་བཤེས་གཞན་པ་དེ་འདྲ་ཡོད་རེད། ད་ང་ཚོ་མཚན་ཞུ་མ་དགོས་ཚེ་དགེ་བཤེས་གཞན་པ་དེ་འདྲ། དགེ་བཤེས་གཞན་པ་དེ་དེ་ཅག་ཐུགས་སྤྲོ་པོ་རང་མེད་པ་འདྲ་གསུངས་པ་རེད། ཁོ་རང་ཐུགས་སྤྲོ་པོ་ཞིག་ཡོད་ཀྱི་མ་རེད། ང་ནི་སྐྱིད་པོ་ཞིག་འདུག་གསུངས་པ་རེད། དཔེ་སྐྱིད་པོ་འདུག་སེམས་སྐྱིད་པོ། ཁྱེད་རང་ཐུགས་སྤྲོ་པོ་ཞིག་འདྲ་ཡོང་དགོས་ག་རེ་ཟེར་དུས་ད་ང་ཨ་མཆོག་མཐུག་པོ་རེད་བ། དེ་སང་དཔེ་སྐྱིད་པོ་འདུག་གསུངས་པ་རེད། ངས་གོ་ནས་ལས་མ་གོ་མདོག་མདོག་བྱས་བསྡད་ཤག་ཙང་སྐྱིད་པོ་ཞེ་དྲག་འདུག་ཟེར་ནས་འོ་འདུག་ཟེར་བ། འཁྲུག་ཐོག་བཅད་ཡོད་མ་རེད། ཁྱད་མཚར་བ། མ་འཁྲུག་པོ་བྱུང་ན་བདེ་སྐྱིད་ངོ་མ་འོ་དེ་ཡོད་ད། བདེ་སྐྱིད་ཚུལ་དུ་བཟོ་རྒྱུ་མ་ད་འཐུང་རྒྱུ་མ་ད་སེམས་སྐྱིད་པོ་བྱུང་ན་བདེ་སྐྱིད་རེད། འོ་དགེ་བཤེས་པོ་ཏོ་ཡོད་འདུག་གསུངས་འདུག་བ། ད་དེ་ནས་དགེ་བཤེས་པོ་ཏོ་བའི་དགེ་ཕྲུག་དགེ་བཤེས་ཡག་པོ་ཅིག་གཅིག་འདུག་བ། ཕན་མེད་ནང་གི་དགེ་ཕྲུག་ཡག་པོ་ཞེ་པོ་ཅིག་གཅིག་ཡོད་རེད། ཁོ་རང་ཅིག་ནམ་རྒྱུན་དཔེ་ཨ་མཆོག་འོང་པ་རེད་ཟེར་བྱས་ཅིག་གང་གས་དཔེ་འོ་མའི་སྐུ་མདོག་ལ་བརྩི་གི་ཡོད་རེད་ད། དེ་ཨ་མཆོག་ཐང་པོ་མི་འདུག་ཟེར་ནས་འོ་མའི་སྐུ་མདོག་ལ་ཡ། དགེ་བཤེས་པོ་ཏོ་བས་ཁོ་རང་གི་ཐུགས་ཁུངས་ལས་ཕལ་ཆེར་འདི་ཨ་མཆོག་འོང་པ་སོང་ཙང་གོ་གི་མ་རེད་བསམ་བསམ་བྱས་ཁོ་རང་གསུང་ཆོས་ཟེར་མི་དེབ་དེབ་མི་གི་བཞུགས་འདུག་བ། དགེ་བཤེས་པོ་ཏོ་བས་ཡར་ཤོག་གསུངས་འདུག་བ། ཁྱོད་ཡར་ཤོག་ཁྱོད་ཨ་མཆོག་ཐང་ཐང་མེད་ཙང་ངས་དུས་དེབ་དེ་གོ་གི་མ་ད་ཟེར་ནས། ཡར་འགོ་མ་རེད། ཡར་འགོ་ནས་དགེ་བཤེས་ལགས་ང་དེ་གཅིག་པ་ད་ག་གོ་གི་དེ་ཞུ་གི་ཡོད་ད་ད་ག་བྱས་པ་ཟེར། ཁྱོད་གོ་གི་མ་རེད་ཨ་མཆོག་ཐང་ཐང་མེད་པ་ཟེར་ནས་ཡར་ཤོག་ད་ཟེར་ནས་ཡར་འགོ་འདུག་བ། དོན་དུ་བདུན་དེབ་དེ་དོན་དུ་བདུན་དེབ་དེ་དོན་དུ་དཔེ་ཁྲིད་གྲོལ་ཚར་ནས་བླ་མའི་སྐུ་མདུན་ལ་ཕར་བཅར་བྱས། ང་ནམ་རྒྱུན་མ་གོ་བ་བྱེད་ཡ་དེ་གཙོ་གཙོ་བྱས། ང་ནམ་རྒྱུན་མ་གོ་བ་བྱེད་ཡ་དེ་གཙོ་གཙོ་སེམས་མ་སྐྱིད་པ་ཉུང་དུ་ཡོང་ཡ་ཆེད་དུ་ཡིན། འོ་དེ་རེད། ད་ང་ཚོ་ཁ་ལ་བྱེད་དོ་བྱེད་ག་ས་ཁ་ཨ་མཆོག་ནང་ལ་གོ། ནང་ང་པ་ཕ་ཡིན་ནའི་འདྲ་ཨ་མ་ཡིན་ནའི་འདྲ་གླིང་སྐོར་དང་རྩེ་སྐོར་དང་དོ་མ་འགྲོ་དུས་དོ་སྐད་ཆ་ཞིག་ད་བྱེད་ཡ་ཡོད་མ་རེད། ད་རང་མ་ཡག་པོ་ཞིག་མཐོང་བ་རེད། ལག་པ་གཡས་པ་མར་ལ་འཁྱེར་གཡོན་མར་ཁྲིད་ན་འཁྱེར་འོ་མ་ལ་དཔེར་ན་ཁོང་ཚོས་འདི་འགྲིག་གི་འགྲིག་གི་མཐོང་བ་རེད་བ། དོན་དུ་ཡར་ལོག་འདུག་ད་སྐད་ཆ་ཞིབ་མཁྱེན་རྒྱུ་རེད། གཅིག་གཅིག་གཅིག་བྱས་ཤག་བསམ་ན་མ་གཅིག་བྱས་ཤག་བསམ་མ་ཉུང་ཙེ་མཁྱེན་རྒྱུ་རེད་བ། དེ་ད་དང་པོ་དེ་འུ་ཅི་ཡ་ད་ཡག་པོ་རང་མི་འདུག་བ། དེ་སོ་སོ་ཕར་ལྟ་ན་ལྟ་ན་མ་ནི་དེ་ཕར་ཁ་ཐུག་རྒྱུག་ད་ཡག་པོ་དེ་ད་གཅིག་གཅིག་གཅིག་བྱས་བསམ་ན་འོ་རེད་ས་ད་གཅིག་ན་ན་རེད་ས་དེ་དེ་མང་པོ་བཤད་ཡག་པོ་རང་མི་འདུག་ཡང་ཚོ་ད་ལྟའི་ཁོ་ནི་ཏིག་ཙམ་མ་སྐྱིད་པ་རེད་མ་གཏོགས་ཆ་ཤི་ད་ག་མ་རེད། ཁ་ཤས་ཡང་ཅིག་སོ་སོ་དེ་སྐད་ཆ་དྲང་མོ་ཁོ་ནི་ཨ་ནི་ལག་པ་ཡ་ད་པད་ཉེ་ལ་ཨ་ད་འདི་ཞིག་ནི་ཁོ་ཡ་རེད་ཅིག་ཆེ་མ་ཆེ་ས་ཆེ་ཨ་ནི་ཁ་ཡ་ཏིག་ཏིག་བཏང་ཡག་པོ་ཡོད་མ་རེད། ད་ག་འདྲ་དགེ་བཤེས་ལགས་དེ་ཟི་ཟི་ནས་བྱས་ཨམ་ཅོག་ཐུག་ཙིག་བྱས་སྡོད་ད་སེམས་སྐྱིད་པ་ཨ་ཟེར་གི་རེད། ད་དངོས་གནས་རེད་ཅིག་སྙིང་རྗེ་སྐྱེ་དགོས་ཡ་ཆགས་ཡོད་རེད་གསུངས་པ་རེད། ཁོང་ཁྲོ་སྐྱེ་མཁན་གྱི་མི་དེ་ལ་ཕར་བལྟས་དུས་ཚོད་དོན་གྱི་བུ། བུ་ན་ཚ་གཅིག་ཙམ་ཐ་ན་མེད་དུ་འཇུག་གི་ན་ཚ་ན་དུ་འཇུག་གི་སོ་ཟེར་དངོས་གནས་སྙིང་རྗེ་སྐྱེ་ཡ་ཞིག་རེད་མ་གཏོགས་ང་ཚོ་ཁོང་ཁྲོ་སྐྱེ་ཡ་རྩ་བ་ཉིད་ནས་མི་འདུག་རྩ་བ་ནས་ང་ཚོས་ད་ལྟ་ང་ཚོའི་ཨ་མ་མ་བྱས་པ་རེད་མ་གཏོགས་སྐྱེ་བ་སྔ་མ་མང་པོ་ལ་དུས་མི་དེ་ད་ལྟ་ཁོང་ཁྲོ་སྐྱེ་ཡ་མི་དེ་ང་ཚོའི་པ་ཕ་བྱས་ཤོར་རེད། ཨ་མ་བྱས་ཤོར་རེད། ཨ་ཅག་བྱས་ཤོར་རེད། ཅི་ཤོར་བྱས་ཤོར་བཟའ་ཟླ་བྱས་ཤོར་རེད། བུ་ཕྲུག་བྱས་ཤོར་རེད། དགེ་རྒན་བྱས་ཤོར་རེད། དགེ་ཕྲུག་བྱས་ཤོར་རེད། གྲོགས་པོ་བྱས་ཤོར་རེད། ཨ་མོ་སྐོར་ཞིབ་རྒྱག་ཤོར་རེད། ད་ད་ལྟ་ང་ཚོ་སྐྱེ་བ་བྱས་རྗེས་ད་ལྟ་ག་གེ་འབྲེལ་བ་མེད་པའི་བཟོ་ཆགས་རེད་མ་གཏོགས་སྐོར་ར་འདུག་ཁོང་ཚོ་ད་ཞེ་པོ་ཅིག་སྐོར་འཁོར་འགྲོ་གི་རེད། ང་རང་ཚོ་ཚེ་འདིའི་སྤུན་ཀྱག་འདུག་ཨ། ཚེ་འདིའི་སྤུན་ཀྱག་འདི་སྐྱེ་བ་བདུན་ཚུན་ཆད་ནས་སྐོར་འཁོར་དགོས་རེད། ང་རང་ཚོ་ཡིན་ན། ད་ལྟའི་ཚེ་སོ་སོའི་བཟའ་ཟླའི་སུ་ལ་ཡིན་ན་སྐྱེ་བ་བདུན་ཚུན་ཆད་ནས་སོ་སོའི་སྤུན་ཀྱག་ཆགས་འགྲོ་ཡག་རེད། ད་ལྟ་སོ་སོའི་སྤུན་ཀྱག་སུ་ལ་ཡིན་ན་སྐྱེ་བ་བདུན་ཚུན་ཆད་ནས་སོ་སོའི་བཟའ་ཟླ་ཆགས་འགྲོ་ཡག་རེད། བདུན་ནས་སྐོར་དཔེ་འཁོར་དགོས་རེད། ད་བྱང་ཆུབ་སེམས་དཔའ་བླ་མ་དཔེ་མི་སྲིད་རྩ་ཆེན་པོ་དེ་འདྲ་ཡིན་ན་བདུན་རྒྱུད་ཚུན་ཆད་ལ་སྐོར་འཁོར་གི་ཡོད་མ་རེད། བྱས་ཙང་བྱང་ཆུབ་སེམས་དཔའ་འཁྲུངས་ས་རྩ་ཆེན་པོ་ཟེར་འོ་དེ་འདྲ་ཅིག་འཁྲུངས་ཀྱི་ཡོད་རེད། མི་རྒྱུད་བདུན་ཚུན་ཆད་ལ་ཡང་སྤུན་ཀྱག་ཕར་ཚུར་སྐོར་མ་འཁོར་ཐུབ་རྒྱུ་དེ་འདྲས་ཀྱི་རིགས་གཅིག་ལ་ཡང་བླ་མ་རྩ་ཆེན་པོ་དེ་འཁྲུངས། དེ་འཁྲུངས་ན་གཅིག་རྩ་རླུང་ཐིག་ལེ་དང་རིག་པ་དང་དེ་ཚོ་གང་ག་ཐོག་ནས་དཔེ་མི་སྲིད་ཡག་ཐག་ཆོད་ཆོད་རེད། ཨ་ནི་གཅིག་ཆོས་ཡོན་ཏན་སྦྱངས་ནས་ག་རེ་བྱས་ནས་ལས་གཞན་དང་མ་འདྲ་བའི་དཔེ་གྲུབ་འབྲས་ཤུགས་ཆེན་པོ་ཐོན་གྱི་ཡོད་དུས་ང་རང་ཚོ་མི་ཕལ་སྐྱེ་བ་བདུན་ནས་དཔེ་སྐོར་དཔེ་འཁོར་དགོས་རེད། དཔེ་སྐོར་འཁོར་དགོས་རེད་ད། དེ་སང་རྒྱང་ཐག་རིང་པོ་ཡོད་མ་རེད། སྐྱེ་བ་བདུན་ནས་ང་ཚོས་དཔེ་ཞིབ་མོ་ཅིག་དཔེ་རྒྱང་ཐག་རིང་པོ་ཞིག་རེད་སོ་ཞིག་རེད་དེ་སྐྱེ་བ་བདུན་ནས་སྐོར་དཔེ་འཁོར་དགོས་རེད། ད་ང་ཚོ་ཁོང་ཁྲོ་ལ་ས་ས་སི་སི་བྱས་ནས་ཁོ་ལ་གོ་སྐབས་རྩ་བ་ཉིད་ནས་མ་བྱིན། ད་ལྟ་བར་དུ་ཁོས་ང་ཚོ་ཕུང་ལ་སྦྱར་ཤག་ད་བཟའ་ཚང་མ་འཆམ་པ་བཟོ་ཡ། ཁྱིམ་ཚང་མ་འཆམ་པ་བཟོ་ཡ། ལུང་པའི་ནང་ལ་མ་འཆམ་པ་བཟོ་ཡ། གྲོང་པ་ཡས་མས་མ་འཆམ་པ་བཟོ་ཡ། གྲོགས་པོ་ནང་ཚང་གཉིས་མ་འཆམ་པ་བཟོ་ཡ། གང་ག་ཁོང་ཁྲོས་བཟོས་ཤག་ཁོང་ཁྲོ་དེ་ལས་སྡུག་པོ་ཞིག་རྩ་བ་ཉིད་ནས་མི་འདུག་བསམ་ས་ཞིག་སྙིང་རྗེ་རྒྱ་ལ་མ་སྐྱེས་ན། ཁྲོ་བར་གྱུར་པ་ཅིའི་ཐ་ཚིག་གིས་གསུངས་པ་ལྟར། གལ་ཏེ་གཞན་ལ་འཚེ་བྱེད་པ་བྱིས་པ་རྣམས་ཀྱི་རང་བཞིན་ན། དེ་ལ་ཁྲོ་བར་མི་རིགས་ཏེ། སྲེག་པའི་རང་བཞིན་མེ་བཀོན་འདྲ། མི་གཞན་པ་ལ་གནོད་པ་སྐྱེལ་ཡ་དེ་བྱིས་པའི་རང་བཞིན་རེད། ང་རང་ཚོ་ད་ལྟ་ང་རང་ཚོ་མི་རྒན་ཡིན་མདོག་མདོག་ཞིག་རེད་མ་གཏོགས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཆ་ནང་ལ་མ་གསུངས་རེད་ད། ང་ཚོ་ལ་བྱིས་པ་གསུངས་ཤོག་ད། བྱིས་པ། བྱིས་པ་ཟེར་དུས་སྤུ་གུ་གསུང་གི་ཡོད་རེད་པ། ང་ཚོ་དཔེ་ལོ་40་ག་སླེབས་རྗེས་སྤུ་གུ་མེད། ལོ་མང་པོ་སླེབས་རྗེས་ལོ་40་50་ནང་ཡང་རེད་ཟེར་ཏེ་དེ་འདྲ་བསམ་གི་རེད་དེ། སངས་རྒྱས་ཀྱིས་ཡིན་ནའི་མ་ཆོས་ནང་ལ་མ་གསུངས་འདུག་ད། ང་ཚོ་ལ་བྱིས་པ་གསུངས་ཤོག་རེད། བྱིས་པ་སོ་སོའི་སྐྱེ་བོ་ཟེར། ག་རེ་ཟེར་ན། ལོ་ཚད་ཀྱི་ཐོག་ནས་བྱིས་པ་རེད་ཟེར་གྱི་ཡོད་མ་རེད། བསམ་བློ་གཏོང་སྟངས་དང་བྱེད་སྟངས་ཀྱི་ཐོག་ནས་སྤུ་གུ་དེ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་། ཁ་སང་ང་ཚོ་ཞུས་ཚར་ཡིན་པ། ལོ་གསར་མང་པོ་ཟས་ཚར་ཏེ་རྩ་བའི་སེམས་ཀྱི་བར་དུ་སྤུ་གུ་རང་ཚོ་ཞིག་བསྡད་ཤོག་ད། སྤུ་གུ་རྐྱང་ཚོ་ཞིག་ལ་བསྡད་ཤོག་ད། ཁ་སང་ང་ཚོ་ཞུས་ཚར་ཡིན་པ། དཔེར་ན་སྤུ་གུ་རེ་ཞིག་ཡིན་ན། ཨ་ནི་ཅིག་ཡོན་ཏན་དང་དེ་འདྲའི་ཐོག་ལ་ཡང་བསྟོད་བསྔགས་དང་ཁྱེད་དཔེ་འདྲ་རེད་བསམ་ནས་ཞུ་ག་རེད་ཟེར་སུ་སེམས་ཀྱི་ནི་ཤུགས་ཅིག་དགའ་ཞིག་ཁུ་བག་ཞིག་ཞིག་རེད་པ། ང་རང་ཚོ་མི་རྒན་ད་ག་རང་ཞིག་རེད་དེ། བསྟོད་བསྔགས་དེ་ཅིག་དགོས་ཉེན་ཞིག་ཡོད་པ། བསྟོད་བསྔགས་བཏང་ཅིག་སྐྱིད་པོ་ཞིག་འདུག་ག་སུ་དགོས་པ་དེར་ཞིག་འགྲོ་ཉེན་ཞིག་ཡ་ཆེར་འགྲོ་ཉེན་ཡོད་ཟེར་འདུག་པ། སྐྱིད་པོ་ཞིག་ད་སྨད་ར་བཏང་དུས་ཨ་ནི་མར་ཆུང་ཕྱིན་དེ་ལས་སུ་ཅིག་མ་བདེ་བར་ཞིབ་ཞིབ་ཅིག་ཁྱད་མཚར་འདུག་པ། ཁོ་སྤུ་གུ་རང་གི་གཤིས་ཀ་སུ་ཞིག་བསྡད་ཤོག་དངོས་གནས་རེད། སྤུ་གུ་རང་གི་གཤིས་ཀ་སུ་ཞིག་ལ། ཞུ་རྒྱུ་དེ་ཤོད་དང་། སྡིག་སྡིག་རེ་བཏང་སོང་ལམ་སང་དཔའ་ཞུམ་རྒྱུ་ནི། ཕུ་མདའ་རེ་ཏིག་ཙམ་བྱས་སོང་ལམ་སང་ཚུད་འགྲོ་ནི། སྤུ་གུ་ཡིན་ནའི་ད་ག་རེ་འདུག་ག་དཔའ་སྐད་རེ་ཏིག་ཙམ་བླངས་སོང་ན་ལམ་སང་དཔའ་སྐད་བྱས་བུ་ཚུད་འགྲོ་ནི། ཡང་མེད་སྡིག་སྡིག་རེ་བཏང་ཁྱོད་ཚོ་གུ་མ་བཏང་ན་དེ་གཏོར་གི་ཡིན་ད་རེ་ལབ་སོང་ན་ཡང་ལམ་སང་དཔེ་དཔའ་ཞུམ་བྱས་གོམ་འགྲོ་ནི། སྤུ་གུ་གཤིས་ཀ་སུ་ཞིག་ང་ཚོ་ཆགས་འགྲོ་དངོས་གནས་རེད། མི་གཞན་པ་ལ་གནོད་པ་སྐྱེལ་ཡ་དེ་བྱིས་པ་སོ་སོའི་སྐྱེ་བོའི་ལས་འགན་སུ་ཆགས་འགྲོ། ཁོ་རའི་ལས་འགན་སུ་ཞིག་རེད། དཔེར་ན་ང་ཚོ་ནམ་རྒྱུན་ཟེར་གྱི་ཡོད་པ། ཅིག་དོའང་ཅིག་གནོད་པ་སྐྱེལ་ཅིག་དོའང་དཀར་ཡོལ་དེ་འདྲས་བཅག་དེ་འདྲས་ཇ་དམ་བཅག་ཅིག་བྱ་དེ་སྤུ་གུ་ལས་ཀ་རེད། ལོ་འདྲ་སྐྱེལ་ཡ་དེ་སྤུ་གུ་ལས་ཀ་སུ་ཆགས་ཀྱི་རེད་པ། དེ་ནི་ཆ་མི་ལ་གནོད་སྐྱེལ་དེ་བྱིས་པ་སོ་སོའི་ལས་འགན་སུ་ཆགས་ཀྱི་རེད། དེ་ལས་འགན་ཁོ་རའི་ལས་གཞི་དེ་སྐྱེལ་རྒྱུ་གཏན་འཁེལ་རེད། ཁོ་ལ་ཆུ་ཚོད་དེ་དུས་ཕྱི་མ་གཏོགས་ཡོད་མ་རེད། མི་ལ་གནོད་སྐྱེལ་དུས་ཚོད་ཕྱི་མ་གཏོགས་ཡོད་མ་རེད། དཔེར་ན་མེ་ཟེར་ཡ་དེ་ཁོ་ཚིག་ཡོང་གི་རེད་པ། ག་རེ་ཟེར་ན་ཚིག་ཡ་དེ་མེའི་རང་བཞིན་རེད། གང་ལྟར་མེ་ཡིན་ཚར་བའི་གཞུག་གུ་དེ་ནང་ལ་མ་ལག་པ་དེ་འདྲས་བཅུག་དེ་འདྲས་བྱེད་ཀྱི་དུས་ད་ཚིག་རྒྱུ་གཏན་འཁེལ་རེད། དེ་མེ་ཚིག་ཡོང་དུས་ད་དེ་ཁོང་ཁྲོ་བྱེད་ཀྱི་དེ་ནི་དེ་ལྐུགས་པའི་ལས་ཀ་རེད་པ། ག་རེ་ཟེར་ན་ཚིག་ཡ་དེ་མེ་ཁོ་རའི་གཤིས་ཀ་རེད། ཁོ་རའི་གོམས་གཤིས་རེད། ཁོ་རའི་རང་བཞིན་དེ་འདྲས་ཞིག་རེད། དེ་སོང་ཙང་དེ་ཁོང་ཁྲོ་བྱ་བསྡད་མི་འདུག་བ། གལ་ཏེ་གཞན་ལ་འཚེ་བྱེད་པ་བྱིས་པ་རྣམས་ཀྱི་རང་བཞིན་ན་བྱས་པས། དེ་ཁོང་ཁྲོ་བྱེད་ཀྱི་དེ་ནི་སྲེག་པའི་རང་བཞིན་མེ་ལ་བཀོན་པ་དང་གཅིག་པ་རེད། མེ་ལ་བཀོན་པ་ཟེར་དུས་མེ་ལ་ཁོང་ཁྲོ་བྱེད་པ་གཅིག་པ་རེད། མེ་དེ་དེ་ཉིན་ཞིབ་པོ་དང་མེ་དེ་ཞིབ་པོ་ཚིག་ཆུ་ཚན་དེ་ལ་ནི་མེ་ཁོ་རང་ཚིག་ཡག་རང་བཞིན་ཁོ་རེད་བ། དང་པོ་ནས་ཚིག་གི་རེད་བསམ་བསམ་བསམ་བློ་ཡོད་ན་མེ་ནང་ལག་པ་བཅུག་རྒྱུ་ཡོད་མ་རེད། མེ་ནང་ལག་པ་བཅུག་གི་དེ་ནི་ཚིག་གི་རེད་མ་གཏོགས་ཅིག་གལ་གལ་བཤད་མེད་པ། རྩ་བའི་མེ་ཁོ་རང་གི་རང་བཞིན་དེ་ག་རེ་ཟེར་ན་ཁོ་ཚིག་ཉེན་ཅིག་རེད། མེ་ཁོ་རའི་གཤིས་ཀ་དེ་འདྲ་ཞིག་རེད་ད། དེ་སོང་མེ་ནང་ལག་པ་བཅུག་ན་ཚིག་གི་ཟེར་ན་ཁོང་ཁྲོ་བྱ་བསྡད་ཤོག་མ་རེད། སོ་སོའི་སྐྱེ་བོ་དེ་ལ་འབྲེལ་པ་བྱས་ནས་ང་ཚོ་མི་དེ་ང་ཚོ་གང་ག་སོ་སོ་སྐྱེ་བོ་རེད། ཁ་མར་ལོག་དེ་ཉིད་བླ་མ་དེ་སོ་སོ་སྐྱེ་བོ་རེད། ཁྱེད་རང་ཚོ་ཡར་ལོག་བྱས་ཉན་དེ་ཉིད་དེ་གས་སོ་སོ་སྐྱེ་བོ་རེད། ད་སོ་སྐྱེ་བོ་ཟེར་དགོས་རེད་པས། ཨ་ནི་ངས་ཚོད་དཔག་ཅིག་ཁ་ཤས་རེད་པ། ཁྱེད་རང་ཚོད་དཔག་དེ་ག་ཡོད་མ་རེད་པ། སོ་སྐྱེ་བོ་ཡིན་པ་ཆ་བཞག་ང་མི་ནས་མར་ལོག་ཉན་དེ་སོ་སྐྱེ་བོ་རྒྱབ་རྒྱབ་ཁ་ནས་ཡིན་པ་བྱས། སོ་སོའི་སྐྱེ་བོ་གཅིག་ལ་ཡང་བདེ་སྡུག་གཞན་ཡོང་དུས་གནོད་འཚེ་ལ་རྒྱུ་ཡིན་པ་གཏན་འཁེལ་རེད་པ། དེ་ཉིད་ནས་ལབ་ཚར་ཡིན་པ། དང་པོ་ནས་བསམ་བློ་དཔེ་ཀྱོག་ཀྱོག་བཏང་ཚར་མཁན་གྱི་མི་དེ་འདི་རེད་པ། ད་ཚུར་ཕྱོགས་འདི་ནས་ཕར་འབྲེལ་བ་བྱེད་མཁན་གྱི་མི་དེ་བསམ་བློ་ཀྱོག་ཀྱོག་བཏང་དུས་ནི་དེ་རེད། ཕར་ཕྱོགས་འབྲེལ་བ་བྱེད་ས་དེ་བསམ་བློ་ཀྱོག་ཀྱོག་བཏང་དུས་ནི་ཟེར། ཀྱོག་ཀྱོག་བཏང་དུས་ནི་གཉིས་པོ་དེ་འབྲེལ་བ་བྱས་དུས་ལས་ཀ་ཀྱོག་ཀྱོག་བྱེད་རྒྱུ་ཡིན་པ་གཏན་འཁེལ་རེད་པ། དེ་ལྟས་ཧ་ལས་ཞིག་ལ་མི་འདུག་ང་གསུང་གི་ཡོད་རེད། མི་ལ་གནོད་པ་སྐྱེལ་འདུག་ཞིམ་ཞིམ་ཧ་ལས་ཡ་མི་འདུག་ཁ་ཤས་མི་ལ་གནོད་པ་བྱེད་མཁན་དེ་འདྲ་ཡོད་རེད་པ། དེ་ལ་ང་ཚོ་དཔེ་ཁོང་ཁྲོ་ཆེ་ཧ་ལས་ཡ་མི་འདུག་ཁོ་རང་གནོད་པ་བྱེད་ཡ་རེད། ཁོ་རའི་གཤིས་ཀ་རེད། ཁོ་རའི་རང་བཞིན་སུ་ཆགས་བསྡད་རེད། གནོད་པ་ཡོང་གི་རེད་བསམ་བསམ་ཞིག་དེ་རེད། ཁོ་ད་ལྟ་གནོད་པ་མ་སྐྱེལ་བ་བྱས་ལ་ཆོས་ཀྱི་ཐོག་ནས་ཉམས་མྱོང་ཆེ་རྟོགས་པ་ཆེ་ནས་ཅིག་ཞེ་པོ་དེ་ནས་ཅང་མེད། ཁོ་སློབ་སྦྱོང་ཞེ་པོ་དེ་ནས་དཔེ་སྦྱོང་བརྡར་བྱས་ཞེ་དེ་བྱེད་མྱོང་ཅང་མེད། ཁོ་གནོད་པ་སྐྱེལ་གི་རེད་པ། དཔེར་ན་མེ་ལ་ཚིག་པ་དང་གཅིག་པ་རེད་གསུངས་པ། བསྲེགས་པའི་རང་བཞིན་མེ་བཀོན་འདྲ། དེ་ལ་བཀོན་པ་དང་གཅིག་པ་རེད། ད་དཔེ་ཕན་པོ་འདུག་གལ་ཏེ་གཞན་ལ་འཚེ་བྱེད་པ་བྱིས་པ་རྣམས་ཀྱི་རང་བཞིན་ན་གསུངས་པ་རེད། ང་ཚོ་མི་ལ་ཕ་གིར་གནོད་པ་སྐྱེལ་ཡག་དེ་འཕགས་པ་ཐུབ་པའི་དཔེ་ཐམས་ཅད་མཁྱེན་པ་དཔེ་ཡག་ཉམས་རྟོགས་ཕུན་སུམ་ཚོགས་པ་ཡོད་དུས་བླ་མ་དགེ་བའི་བཤེས་གཉེན་བསམ་མི་ཁྱབ་པ་དེ་ནི་དེ་ནས་མི་ལ་གནོད་པ་སྐྱེལ་གི་མ་རེད། མི་ལ་གནོད་པ་སྐྱེལ་མཁན་ཁོ་རང་མི་ཐེབས་ཆག་ཅིག་མི་ཆོ་མེད་རྒྱུ་ཅིག་མི་གཏན་འཁེལ་རེད། ཆོ་མེད་རྒྱུ་ཅིག་གིས་ཕ་གིར་ལས་ཀ་དེ་བྱས་ཡོང་དུས་ད་དེ་ཁོང་ཁྲོ་ཟ་མཁན་ཅིག་འོ་ཁོང་ཁྲོ་བྱེད་མཁན་ཁོ་རང་ཆོ་མེད་པའི་རྟགས་རེད། འོ་དེ་རེད་པ། དེ་སོང་ཙང་ད་ཅིག་མི་བྱབ་ཆུང་གཅིག་གིས་མི་གཅིག་ལ་གནོད་པ་སྐྱེལ་དགོས་རེད། མི་བྱབ་ཆུང་གཅིག་གིས་གནོད་པ་སྐྱེལ་ཡོང་དུས་དེ་མི་བྱབ་ཆུང་གཅིག་ཁོང་ཁྲོ་ཟ་གི་ཡོད་རེད། ད་དེ་སྐབས་དེ་ན་འོ་དེ་གསུང་གི་ཡོད་རེད་པ། ཡག་པོ་འདུག་རྣོ་པོ་འདུག་དེ་ཚོ་དཔེ་རྣོ་པོ་འདུག་ག་རྣོ་པོ་འདུག་ད་ང་རང་ཚོ་ནམ་རྒྱུན་བྱབ་ཆུང་གི་མེད་ཟེར་ག་ཅིག་ཡོད་རེད་པ། བྱབ་ཆག་དེ་བྱས་ཁ་སྡོད་ག་ཅིག་ཡོད་རེད་པ། དེ་སོང་ཙང་བྱབ་ཆུང་གི་གཅིག་གིས་གནོད་པ་སྐྱེལ་དུས་ང་ཚོ་དེ་ཁོང་ཁྲོ་ཞིག་གིས་དེ་བྱབ་ཆུང་མེད་བྱས་ཐུབ་ཀྱི་ཡོད་ད། ད་ང་ཚོ་བྱབ་ཆག་དེ་སོང་ཙང་ཁོང་ཁྲོ་ཞིག་ཡོད་མ་རེད། ག་ཚོད་འདི་ཁོང་ཁྲོ་ཞིག་གིས་དེ་ད་ཁོ་མིང་འདུག་མ་སོང་ནས་བྱབ་ཆུང་ངས་བྱས་དེ་ལུག་གི་རེད་པ། ད་དེ་ཁོང་ཁྲོ་དེ་ཕར་ཚུར་འགྲོ་འདུག་ག་ད་ན་སྤུ་གུ་ཞིག་གིས་ཕ་གིར་ད་ཚོ་ཀོ་ལོ་རེ་བརྩེགས་བྱས་ཆུ་ཁོག་སུ་ནས་ཡར་བརྩིགས་བྱས་རྡོ་ཚོ་ནས་བརྩིགས་བྱས་བསྡད་ཤོར་འདུག་ན་ཁོ་རང་བརྩིགས་ཡག་གི་ལ་ལས་བྱབ་དེ་གལ་ཡོད་མ། ད་སྤུ་གུ་ཁོ་རང་ནང་སྐྱིད་པོ་ཞིག་རེད་བརྩིགས་ག་ཞིག་རེད། དེ་སྤུ་གུ་གཞན་པ་ཅིག་གིས་དེ་བསམ་ན་དེ་ལོག་གི་དེ་ནས་ཁོ་རང་ལས་བྱབ་ཆག་ཡོད་མ་རེད། ཁོ་རང་བརྩིགས་མཁན་དེ་ལ་ལས་བྱབ་ཆག་ཡོད་མ། ཀློག་མཁན་དེ་ལ་ལས་བྱབ་ཆག་ཡོད་མ་རེད། གཉིས་ཀ་ལ་སྤུ་གུ་ཞིག་རེད། སྤུ་གུ་ལས་ཡོད་དེ་གས་ཧ་ལས་ཟེར། ད་ཕི་ནས་སུ་གནོད་པ་སྐྱེལ་མཁན་དེ་སྤུ་གུ་དེ་གཅིག་གཅིག་རྐྱང་རེད། ཁོ་གནོད་པ་སྐྱེལ་ནས་སྐྱེ་བ་ཕྱི་མ་ག་འདྲ་མྱང་གི་ཡོད་མེད། ཚེ་འདི་ལ་ག་འདྲ་མྱང་གི་ཡོད་མེད། སྡིག་པ་ག་འདྲ་ཟེར་ཁོ་རྒྱུ་ནི་རྩ་ཚོད་རེ་ཞིག་ཡོད་མ། གནོད་པ་སྐྱེལ་ཚེ་དེ་སྐྱེ་བ་སྔ་མ་དང་སོ་སོའི་པ་ཕ་ཡིན་ཨ་མ་ཡིན་དེ་ཚོ་ཁོ་རྩ་ཚོད་རེ་ཞིག་ཡོད་མ། ཧ་རྒྱུ་ནི་མ་ཚོར་བ་དེ་གནོད་པ་སྐྱེལ་གི་ཡོད་རེད། གནོད་པ་སྐྱེལ་མཁན་དེ་ཚོའི་འཕྲོ་ཡོད་མཁན་དེ་དེ་སྐྱེ་བ་སྔ་མ་ལ་ང་ཕན་ཐོགས་རེད། ངའི་པ་ཕ་ཕྱིན་ཡོད་རེད། ཨ་མ་ཕྱིན་ཡོད་རེད་བསམ་རྒྱུ་ནི་བཏང་རེ་ཞིག་ཡོད་མ། ད་ལྟའི་དེ་ཁབ་སུལ་གྱི་ཅིག་རྒྱུ་ཕན་ཆོག་སུ་ད་འདི་བལྟས་ཅི་ལ་གནོད་པ་སྐྱེལ་སྟངས་དེ་ད་ད་ཚོ་ཀོ་ལོག་སོ་ཞིག་ཁུ་ཆུ་ཀོ་ལོག་རེད་པ། ད་སྤུ་གུ་ཆུ་ཀོ་ལོག་རེད་པ། དེ་ཁོང་ཁྲོ་ཞིག་དེ་ཡོད་རེད་པ། འོ་ད་རེད་ད། བྱེ་མའི་ཁང་བུ་རྡིབ་གྱུར་ནས། བྱིས་པ་རྣམས་ནི་གར་བྱེད་ངུ་བྱེད་པ་རེད། ཨ་ནི་སྤུ་གུ་དེ་ལས་བལྟས་ཅིག་སོ་སོ་ཡ་སྤང་ཁའི་ཐོག་ཕར་ཕྱིན་བྱས་དག་པག་གི་ཡ་ཆུ་ཁོག་སུ་ཕྱིན་ཟེར་བྱས་ཁང་པ་བརྩིགས་ཤོད་དེ་དེ་སྤུ་གུ་གཞན་པ་ཞིག་གིས་རྡོ་རྩིག་བཏང་བྱས་མར་ལོག་ཤོར་ན་ཁོ་ཤོ་ངུ་ག་ཅིག་རེད་པ། དཔེ་ཨ་ར་མ་བདེན་པ་འདུག་དཔེ་དཀའ་ཐུབ་ཚད་ཅིག་ངུ་ག་ཅིག་རེད་པ། ད་ངུས་ནས་ཅིག་འབྲས་ཁུར་དེ་བྱས་ཅིག་ངུ་དགོས་ཡག་རྒྱུ་མཚན་ཅིག་ཤོད་ད་བྱས་ཀྱི་ནི་ཡང་ངའི་ཆུ་ཁོག་ལོག་སོང་ཟེར་གི་ར་ཁོས་འོ་དེ་རེད་ད། ད་ང་ཚོའི་སྤུ་གུ་ཕར་བལྟས་དེ་འོ་དེ་འདྲ་ཞིག་འདུག་ག་དེ་ཆུང་ངུ་སུ་འདུག་ག་ང་ཚོ་སྤུ་གུ་ཕར་ལ་དྲི་ཞིམ་དེ་རྒྱག་ག་ཞིག་གལ་ཆེན་མ་རེད། ད་དེ་སྤུ་གུ་རྩེད་མོ་རང་གལ་ཆེན་མ་རེད་ས་བྱས། བུ་རང་གིས་དེ་གནོད་མ་སྐྱེལ་ངོ་ཚ་ཡོད་མ་རེད་ས་བྱས། དེ་འདྲ་ཕར་དྲི་ཞིམ་དེ་གནོད་སྐྱེལ་མཁན་ལ་ཁོང་ཚ་ཟེར་གི་མ་ངུ་ཉིན་དེ་ལ་ལས་ཀའི་ཡ་མཚན་ཚིག་གི་མ་རེད་པ། ད་ང་ཚོའི་སྤུ་གུ་ཕར་བལྟས་ཚེ་ང་ཚོ་མི་སྐྱེས་སོང་ཙང་འདུག་ག་ཡ་མཚན་པར། ད་བླ་མ་དགེ་བའི་བཤེས་གཉེན་ཅིག་ང་ཚོ་ཅིག་བལྟས་བལྟས་དུས་ཡོ་དེ་འདྲས་སུ་ཆ་སྤུ་གུ་བལྟས་དེ་རེད་ཟེར། ང་ཚོའི་སྤུ་གུ་བལྟས་དེ་རེད་ཟེར་ཆ་རེད། དེ་ཙང་བྱེད་དུས་མི་ལས་བྱིས་པ་སོ་སོའི་སྐྱེས་བུའི་བྱེད་སྟངས་ཁག་ཅིག་ལ་ལྟོས་དུས་དུ་དགོད་ཤོར་གི་གསུངས་པ་རེད། ཁག་ཅིག་ལ་ལྟོས་དུས་དུ་ངུ་ཤོར་གི། འོ་ད་སུ་རེད། ང་ཚོའི་བྱེད་སྟངས་ད་སུ་གོ་ད། ད་ཁག་ཅིག་ལྟོས་དུས་དུ་ད་ང་ཚོས་ཞེ་པོ་ཅིག་བྱས་པའི་སྐད་ཆ་དེ་བྱེད་དུས་མི་ལ་ཅན་ཞིག་ཟེར་གི་ཡོད་རེད། ངུ་ཤོར་གི་ཡོད་རེད། ང་ཚོས་ཞེ་པོ་བྱས་པའི་སྐད་ཆ་ད་དཔེ་ཞེ་པོ་ག་འགྲིག་པའི་སྐད་ཆ་རེད་དེ། བྱེད་དུས་མི་ལ་ཅན་ཞིག་ཟེར་གི་ཡོད་རེད། དཔེར་ན་སྤུ་གུ་ཅིག་གིས་དིང་རི་ཅིག་བཟོས་བྱས་བྱིའུ་ཅིག་བསད་བྱས་ཅིག་ཁེངས་དུས་ད་ཁོ་རང་ངོས་ནས་ཞེ་པོ་བྱས་པའི་སྐད་ཆ་ར་ད་འདི་དཔེ་འདི་དིང་རི་སེར་པོ་ཡོད་པ་ད་ཧ་ལམ་དེ་རིང་ལས་འགན་ཞེ་པོ་ཅིག་གྲུབ་པ་ཅིག་ཅིག་ཁེངས་པ་ཞིག་དགོས་པ། ངས་འདི་བདག་ཐེངས་གཅིག་ལ་གསོད་ཐུབ་སོང་ན་ས་བྱས། ཞེ་པོ་གྲུབ་པའི་ཅིག་བྱས། ཨེ་ན་ཨ་མས་ཚུར་ཕར་བྱས་ཁྱོད་དཔེ་ངོ་ཚ་གི་མི་འདུག་གས་སྡིག་པ་ཡོད་མ་རེད་ཅིག་བྱས་ལ་ད་ཨ་མས་ཕར་བལྟས་དུས་ད་བྱ་ཕྲུག་ངོ་ཞིག་གཏོང་གི་འདུག་ད་ང་ཚོས་གཡག་བསད་ག་ཞིག་ལུག་བསད་ག་ཞིག་ཞེ་པོ་ཅིག་བྱས་པའི་སྐད་ཆ་རེད། ཤ་དཔེ་སྡིག་སྡིག་ཡག་པོ་ཞེ་པོ་འདུག་ག་ས་བྱས། བཅུག་པའི་བཏང་ཡག་བྱུང་། ཞེ་པོ་ཟ་ཡག་བྱུང་ས་བྱས། རྒྱགས་པ། གྲོག་མ་ལས་སྐྱེ་ཡག་བྱུང་། ཡག་པོ་བྱུང་ས་ས་རེད། ད་ཅི་དེ་མི་ལས་སུ་ད་བླ་མ་སྐྱེས་ཤིང་ཅིག་ཅིག་བལྟས་འདི་ད་སྤུ་གུ་ཞིག་བསད་བསད་ས་ཕྱིར་བ་ད་ཇེ་ཆུང་གི་ལས་སུ་ཆགས་འདུག་ང་ཚོ་ཟེར་རེད། ཁོ་ཆུ་ཚད་མཐོ་དམན་དབང་གིས་འདི་ཆགས་རྒྱུ་རེད་ད། ཆུ་ཚད་མཐོ་དམན་དབང་གིས་འདི་ཆགས་རྒྱུ་རེད་གསུངས་པ་རེད། ད་འོ་ད་ད་གཅིག་པ་རེད། མི་ལ་ཁོ་གནོད་པ་སྐྱེལ་གི་རེད་དེ་ཧ་ལས་ཆགས་ན་སོ་སོས་མི་ལ་ཕར་གནོད་པ་སྐྱེལ་གི་འདུག་སོ་སོས་མི་ལ་ཕར་གནོད་པ་སྐྱེལ་དུས་ཡིད་ཤག་ཤག་ཅིག་ཐོན་ནས་སྐྱེལ། དེ་ནས་གནོད་པ་ཚུར་སྐྱེལ་དུས་ད་དཔེ་ཨ་ནི་དཔེ་ཧང་སངས་ཞིག་དཔེ་ལུང་པའི་ནང་ལ་དཔེ་ཅིག་ཧ་ལམ་དཔེ་ཅིག་བྱུང་མི་རིགས་པའི་གནས་ཚུལ་བྱུང་ཚུལ་ཏོག་ཏོག་བྱས་བྱས་ང་ཚོ་རྟོག་དཔྱོད་དེ་སྡུག་གི་སྟེང་བསྡད་ན་ཁྱད་མཚར་བ། ཕར་ཡིད་ཤག་ཤག་ཅིག་ཐོན་ནས་སྐྱེལ། ད་བསམ་ན་སྐྱེལ་ནས་ད་ག་འདྲ་བྱས་ན་དགའ་འདུག་དེ་དཔེ་ཡིད་ཤག་ཤག་ཅིག་ཐོན་ནས་ཕར་སྐྱེལ། ཚུར་སྐྱེལ་དུས་ད་ཨ་ནི་སྡུག་གི་སྟེང་བསྡད་ན་དེ་ཏོག་ཙམ་མ་ལེན་པར་ཆགས་འདུག་དོ། ད་ཕར་ལས་སྐྱེལ་ཤོག་ཚུར་ལས་སྐྱེལ་ཤོག་ཕར་ལས་སྐྱེལ་ཤོག་ད་ང་ཚོ་འདི་འདྲ་བྱས་མི་ཚེ་སྐྱེལ་རྒྱུ་རེད། མཚམས་མཚམས་ཕན་རང་ཐོགས། མཚམས་མཚམས་གནོད་རང་སྐྱེལ། ད་དེ་ཅིག་ཐོག་ནས་མི་ཚེ་སྐྱེལ་ཤོག་དོགས་ཞིག་དགོས་པ། དཔེར་ན་མེ་དང་གཅིག་པ་རེད། མེ་ཁོ་རང་རྩ་བའི་གཤིས་ཀ་དེ་ཚ་ཡག་རེད། སྲེག་ཡག་རེད། དེ་མེ་ལ་ལག་པ་སྐྱེལ་དུས་ད་ཚིག་ཡིན་དུས་ད་མེ་ལ་ཁོང་ཁྲོ་ཟ་གི་བསྡད་ན། ཁོང་ཁྲོ་ཟ་ད་ནི་དེ་ནས་བཟུང་སྟེ་སོ་སོའི་ལག་པ་ཅིག་ཏོག་ཙམ་མ་འདྲ་རེ་ཆགས་སོང་ན་དེ་ནས་བཟུང་སྟེ་མེ་ལ་ཡར་དེ་ཉིན་ལྟར་བཞིན་ལག་པ་བཏང་བྱས་བསྡད་བྱས་ཏེ་ནི་མེ་འདི་བྱས་ཕྱིན་མེ་འདི་སྡུག་ཤི་སྐྱ་བོ་ཤོར་ཤི་དཔེ་ཅིག་བྱས་དེ་དེ་ཁྱད་མཚར་འདུག་པ། སྡུག་ལས་ཡོད་ས་ཆགས་རེད་གསུངས་པ་ལྟར། སྲེག་པའི་རང་བཞིན་མེ་བཀོན་འདྲ་སྟེ། འོན་ཏེ་སྐྱོན་དེ་གློ་བུར་ལ། སེམས་ཅན་རང་བཞིན་དེས་པ་རྣམས། དེ་ནའང་ཁྲོ་བར་མི་རིགས་ཏེ། འོ་ནའང་ཁྲོ་བར་མི་རིགས་ཏེ། མཁའ་ལ་དུང་འཕྲིག་བཀོན་པ་བཞིན། སེམས་ཅན་རྣམས་ཀྱི་རྩ་བའི་གཤིས་ཀ་འདི་དེས་པ་རེད། དེས་པ་ཟེར་དུས་ག་སེམས་བཟང་པོ་རེད། ང་རང་ཚོ་སོ་སོ་ལ་བལྟས་ཏེ་ཧ་གོ་གི་འདུག་བ། སོ་སོའི་ཉམས་མྱོང་ལ་ཡང་བརྟག་དཔྱད་བྱས་བྱས་བསམ་བློ་བཏང་ནི་ཡིན་ན་ལམ་སང་ཧ་གོ་གི་འདུག་བ། ག་རེ་ཟེར་ན་སོ་སོ་ལ་ཡང་མི་གཞན་པ་ཚོས་བསྟོད་བསྔགས་དང་ཡག་པོ་བྱེད། དཔེར་ན་སོ་སོ་དུ་བ་དེ་ལས་ཁུངས་ལ་ཕྱིན་ན་མི་རྩད་བཅད་ག་ཕྱིན། དགོན་པ་དེ་ནས་གྲྭ་པ་དེ་ནས་རྩད་བཅད་ག་ཕྱིན་ནས་ལམ་ཁ་ཁ་ཐུག་བསྟན་ཉིན་བྱུང་སེམས་དགའ་གི་འདུག་བ། དེ་དེ་ནས་ཡང་གྲོགས་པོ་འདྲ་ཟེར་ལབ་བྱས་དཔེ་བསྟན་ཉིན་བྱུང་ན་ཨ་ག་རེ་ཟེར་ལབ་དུས་ཧ་གོ་གི་མེད། ནས་རྒྱུག་ད་ཟེར་གི་འདུག་ཁོང་ཁྲོ་ཟ་འདུག་བ། སྐྱིད་པོ་མི་འདུག་བ། རྩ་བའི་རང་བཞིན་དེ་མི་བཟང་པོ་བྱས་ན་དགའ་མི་ཅིག་རེད་འདུག་བ། སེམས་ཅན་རྣམས་ལ་རྩ་བའི་རང་བཞིན་དེའི་བ་ཟེར་དུས་ག་ཚོད་རེད། བཟང་པོ་རེད་ཟེར། དེ་གང་ག་རེད། དཔེར་ན་མགོ་ནག་བསྡད་ཤིག་ཁྱི་ཞིག་ལ་ཆ་མཚོན་ན་ཕར་བཟང་པོ་ཞིག་དང་ཚུར་ཁོག་ཉེས་ཤིག་གཞི་མེད་དུ་དོ་ཙི་ཙི་དང་བྱབ་ཆེན་ཡིན་ཆེན་ནས་བྱས་ཕར་བྲལ་དེ་ནས་དེ་ཡི་པར་དེ་ནས་དེ་ཅིག་ཕར་བཟང་པོ་བྱེད་ཉིན་ཚུར་ཁོག་ཉེས་དེ་རེད། ཕར་ངན་པ་བྱས་དང་མང་པོ་ཉེས་དེ་རེད། དེ་སེམས་ཅན་གང་གའི་རང་བཞིན་དེ་ཞིག་རེད། ང་རང་ཚོ་སོ་སོ་ལ་ཆ་མཚོན་ན་ད་ག་རེད་འདུག་བ། རྩ་བའི་རང་བཞིན་བཟང་པོ་རེད། ད་གཤིས་ཀ་ཡག་པོ་ཡོད། མི་གང་ག་ཡག་པོ་ཡོད་རེད། མི་ལ་སྐྱོན་རྒྱུ་ནི་ཡོད་མ་རེད། ད་ཡིན་ནའི་ང་ཚོ་རྒྱུད་ལ་ཡང་ཁོང་ཁྲོ་ཟ་ནས་དང་འདོད་ཆགས་ཟ་ནས་དང་དེ་འདྲས་ཀྱི་བསམ་བློ་སྡུག་ཅག་ཅིག་ཡོད་རེད་པ། ད་ཚོ་རེ་རེ་དཀྲུག་ཡོང་དུས། ཨ་ནི་ང་ཚོ་དཔེ་ཨ་མ་དེ་མ་ཐུག་གི་ཆགས་བྱས་གང་ག་དཔེ་འཁྲུག་བྱས་ཤེས་རིག་པ་དེ་མ་རིག་པ་དེ་གང་ག་འཁྲུག་བྱས་ཨ་ནི་དངོས་གནས་ལས་ཀ་སྡུག་ཅག་ཤི་ལས་གང་ང་ཚོ་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད་པ། རྩ་བའི་གཤིས་ཀ་ཡག་པོ་ཡོད་རེད། རྩ་བའི་གཤིས་ཀ་མི་གང་ག་བཟང་པོ་ཡོད་རེད་ད། དེ་ང་ཚོ་སོ་སོ་དངོས་གནས་ཧ་གོ་གི་འདུག་ག་ང་ཚོ་ཅིག་མོ་ཊ་ཅིག་ནང་ཕྱིན་པ་ཡིན་ནའི་དུ་བ་དེ་མི་ཚོས་སོ་སོ་ལས་ལོ་ཆུང་བ་ཞིག་འདུག་ན་དེ་ཡར་ལངས་བྱས་སོ་སོ་ཚོས་རྐུབ་བཀྱག་ཅིག་ཤུགས་ཤིག་ན་སོ་སོ་དགའ་གི་འདུག་ག་སོ་སོ་མ་ཤུགས་པ་བྱས་དེ་ཏག་ཏག་དེ་འདྲ་ཅིག་ཤུགས་སོང་ན་ཨོ་བས་དེ་སྤུ་གུ་དེ་ཡག་པོ་འདུག་སེམས་བཟང་པོ་ཡག་པོ་འདུག་བསམ་དེ་ཡིན་ཚེ་བཟང་པོ་བྱས་ན་དགའ་མི་དེ་རེད་འདུག་ག་སུ་བསམ་ན་དེ་བློ་ལ་འགྲོ་གི་འདུག་ག་སེམས་ཅན་རྣམས་ཀྱི་རྩ་བའི་རང་བཞིན་དེ་འོ་དེ་འདྲ་ཞིག་རེད། བཟང་པོ་བྱས་ན་དགའ་མཁན་དེ་རེད། རེད་དེ་ད་ཅིག་རྐྱེན་ལྷུག་ལྷུག་ཅིག་ང་ཚོ་ཅིག་ཐོབ་རྒྱག་རྒྱག་རྒྱག་ཅིག་ལ་རྐྱེན་ཞིག་འཕྲད་ཡིན་ཅིག་ཅིག་དེ་དེ་འདྲ་ཅིག་ཞུགས་པའི་སོ་བྱས་བྱས་ཨ་ནི་ཁོང་ཁྲོ་ཅིག་སྐྱེས་ཡོང་དུས་ད་དེ་ནི་དཔེ་འཁྲུགས་ཨ་ནི་ད་གཞི་བཟང་པོ་དེ་དཔེ་བརླག་ད་ཁ་ལ་ཡ་ནང་ཁ་ལ་ཡ་དུ་བ་འཁྲིགས་པ་རེད་གཅིག་པ་རེད་ཤེས་རེད། ནང་ཁ་ལ་དུ་བ་དེ་ལྟ་བ་ནི་འཁྲིགས་དུ་ཡོད་མ་རེད། ནང་ཁ་ཁོ་རང་གི་རྩ་བའི་རང་བཞིན་དེ་ག་རེ་ཟེར་ན་སྔོ་ཏིང་ཏིང་བྱས་ནས་ཡག་ཐག་ཆོད་ཤོར་རེད། སྙིང་རྗེ་མོ་ཡོད་རེད་ད། ཡིན་ནའི་མཚམས་མཚམས་ཅིག་གི་བསང་གཏོང་ཡག་དང་སྤྲིན་པ་དེ་དེ་འདྲ་གི་ཐོག་ནས་ནང་ཁ་ལ་དུ་བ་འཁྲིགས་བྱས་ཨ་ནི་དཔེ་འཁྲིགས་དུ་ཡག་འདྲ་བྱེད་ཀྱི་ཡོད་རེད་པ། དེ་ནང་བཞིན་ང་རང་ཚོའི་སེམས་དེ་རྩ་བ་ནང་ཁ་ནས་ཞིག་བྱས་ནས་ཡག་ཐག་ཆོད་ཤོར་རེད། ད་རེད་དེ་མཚམས་མཚམས་ཁོང་ཁྲོ་དང་གཏི་མུག་དང་དེ་འདྲའི་དབང་ཨ་ནི་དཔེ་དེ་འཁྲུགས། ཨ་ནི་ཅིག་ཆོས་གྲོགས་རེད་གྲོགས་པོ་རེད་དེ་ཚོ་གང་ག་ལ་དཔེ་ཕྱི་རིག་པ་དང་མ་རིག་པའི་རྣམ་དཔྱོད་དེ་གའི་ཆ་ལ་བརླག་སོ་སོའི་ཕ་མ་དེ་ཡིན་དེ་ཡིན་སོ་སོ་ལ་གནོད་པ་སྐྱེལ་ཡག་གི་ལས་ཀ་འདི་ག་ལས་ད་མཇུག་བསྡུ་ཡག་ཅིག་ཆགས་བསྡད་འདུག་བ། དེ་རེད་གསུངས་པ་རེད། སེམས་ཅན་ཐམས་ཅད་ལ་རྩ་བའི་གཤིས་ཀ་དེ་ལ་སྐྱོན་རྒྱུ་ནི་མེད། རྩ་བའི་གཤིས་ཀ་དེ་ཡག་པོ་རེད་ཤག་ཡག་ཐག་ཆོད་འདུག་ཡག་པོ་ཞེ་དྲག་འདུག་རྩ་བའི་གཤིས་ཀ་མི་སུ་ཡིན་ནའི་གང་ག་ཡག་པོ་འདུག་ད་དཔེ་ཡག་པོ་འདུག་གསུངས་པ་རེད། རེད་དེ་ད་ཅིག་གློ་བུར་གློ་བུར་ལ་ཡ་ཅིག་བསམ་བློ་སྡུག་ཅག་འདྲ་རེ་རེ་འཁོར་འདུག་དེ་གང་ག་བྱེད་ཀྱི་འདུག་ག་ཡ། ཁོ་གཅིག་པོ་ལ་སྡུག་གུ་སྡུག་ཅག་བྱེད་དགོས་པ་ཅང་མི་འདུག་ག་ཁོ་དང་འདྲ་བའི་བསམ་བློ་སྡུག་ཅག་ཅིག་ཕར་ཕྱོགས་དེ་ལ་འཁོར་སོང་ནས་ད་ག་ཡ་རང་ཤི་རེད་འདུག་ག་ད་རྙོག་དྲ་དེ་གཅིག་པ་ཆགས་འགྲོ་འདུག་ག་དཔེ་ད་གིན་བུ་དེ་དང་གཅིག་པ་བྱེད་མཁན་རེད། ཙང་ཁོ་མ་ན་ཁོ་ལ་དཔེ་ཡག་པོ་ཡོད། སྤུ་གུ་ཡག་པོ་ཡོད་དེ། ཅིག་དངོས་གནས་དཔེ་ལས་ཀ་ཁ་ལ་ཉན་པོ་ལས་ཀ་དེ་ཚོ་འཇམ་པོ་ཁ་རི་ཞིམ་པོ་སྤུ་གུ་སྙེམ་ཆུང་ཡག་པོ་ཅིག་རེད། ཕ་མ་བརྩེ་དུང་ཆེན་པོ་ཤ་ཚ་ཆེན་པོ། ད་རེད་དེ་ཁོ་རང་ན་ཚ་དེ་གཅིག་ང་འདུག་ད་དེ་ལ་དུས་ནས་ཨ་བསྡད་ཡོད་མ་རེད། ཕ་མ་ད་ཁོ་དུས་བརྩི་རོགས་ཞིག་ཡོད་མ་རེད། འོ་དེ་ནི་གཅིག་པ་རེད། ད་མི་གང་ག་ཡག་པོ་ཡོད་རེད་གསུངས་པ་རེད། ད་ཡིན་ནའི་ཁོང་ཁྲོ་རེ་དཀྲུག་ཡོང་དུས་ནང་ལོགས་དེ་ནས་རེ་དཀྲུག་དཀྲུག་དུས། ཨ་ནི་མི་གང་ག་དཔེ་ངན་པ་ངན་རྐྱང་ཆགས་ནས་ཨ་ནི་གསོད་རེས་བཏང་ཡག་གཞན་པ་ཕར་ཞིག་ནས་ང་ཚོ་ཕ་མ་སྤུན་ཀྱག་ཡིན་ཟེར་ནས་དཔེ་བརྩེ་དུང་བརླག་བྱས་མགོ་ལྕོག་སྤངས་བྱས་སྡོད་ཡག་དེ་འདྲ་ཆགས་ཀྱི་འདུག་འོ་དོ་ཟེར། ལོ་གསར་ལ་ང་ཚོ་ཕར་ཚུར་ཅིག་མགྲོན་པོ་བོད་རིགས་རྒྱལ་དུས། ད་རང་ཞོགས་པ་ཡར་ནས་ཡིན་དུས་དང་དཔེ་བཀྲ་ཤིས་བདེ་ལེགས་ས་ཆ་འཛུལ་ཁ་ཤོར་བ། འོ་དེ་མི་ནས་ཡར་ཡོང་ཉིན་དེ་གས་བཀྲ་ཤིས་བདེ་ལེགས་ས་ཆ་འཛུལ་ཁ་ཤོར། ནས་སྣེ་ལེན་ཞུ་ཉིན་གས་བཀྲ་ཤིས་བདེ་ལེགས་ས་ཆ་སྣེ་ལེན་ཞུ་ཁ་ཤོར་བ། ལམ་སང་ཨ་ནི་ཕྱི་མར་ལྟ་བྱས་ཅིག་ཞུ་བྱས་ཇ་ཞིག་བླུགས་བྱས་ཨ་ལེ་ཁ་གདོང་པ་མ་ལྟོས་ཨ་ལྟ་ལོ་གསར་ད་བཀྲ་ཤིས་ད་ས་ཆ་ཁ་ཞིབ་ཞིབ་ལབ་བྱས། གང་འཚམ་ཅིག་ནས་ཨ་ནི་ཁྱོད་རང་ཨ་བས་འོ་དེ་ཁྱོད་རང་ཨ་མས་འོ་དེ་ཨ་ནི་འདི་ཅིག་ང་འདི་འགྲུབ་འདུག་བ། འོ་དེ་ས་རེད། ནང་ལོགས་ཡིན་ན་གཅིག་དཀྲུག་གཉིས་ཤིག་བརྡུངས་པ་དང་གཅིག་གིས་ད་རང་ཞོགས་པ་འཛུལ་དུས་ནས་མི་ནག་འཛུལ་དུས་ནས་ཁྱེད་རང་མེད་རོགས་ཟེར་འཛུལ་མི་འདུག་བ། དུ་འཛུལ་མི་འདུག་བ། ད་རང་ཡོད་དུས་ཡག་པོ་ཞིག་འདུག་བ། ནི་མི་ཁ་བཏགས་ཁྱེར་ཕྱི་མ་ཁྱེར་ཞེས་ཡག་པོ་བྱས་འཛུལ་མི་འདུག་བ། ད་ཉིན་གུང་པོ་རུ་དེ་དེ་གཅིག་འཁྲུག་པའི་སོར་བྱས་བྱས་གཅིག་བྱས་སུ་དཀྲུག་གཉིས་བྱུང་སོང་མ་གཏོགས་ད་རང་དེ་རང་རེད་མི་འདུག་ཁོ་ཤེས་ཀྱི་ཡག་པོ་འདུག་བ། ཨ་ར་ང་ཚོ་གྲོགས་པོ་ནང་དག་ཅིག་ཅིག་འདུག་དེ་བི་ཤུ་རི་སྟུང་ག་ཅིག་ཟ་ཁང་ནང་ཚུད་ཙམ་ཡང་ན་གླིང་གའི་ནང་འཛོམས་ད་གིན་ཐུག་དུས་ད་ཡག་པོ་ཞིག་ད་ཡོད་རེད། པའི་ཀ་བི་ད་ས་ཆ་ཕ་ཏིང་ས་ཚུད་ཏིང་ས་ཆ་གང་ཚོགས་ཅིག་ན་ཨ་ན་པོ་ཏོ་ལ་བ་ཆེ་ཆེ་ཅིག་དེ་ནི་དྲིལ་རྒྱག་ཅིག་ཆགས་ཡོད་རེད་པ། དེ་གང་ཚོགས་ནི་རེད་འཁྲུག་སོང་ངོ་། དང་པོ་ནས་དེ་རེད་རེད་མི་འདུག་པ། དེ་སང་ཁོའི་ལྟ་བའི་གཤིས་ཀ་དེ་སྡུག་ཅག་རེད་མི་འདུག་དངོས་གནས་རེད་མི་འདུག་མི་གང་ག་ཡག་པོ་རེད་ཤག་ད་ནས་ཁོང་ཁྲོ་ད་ང་ཚོ་ཚུར་བལྟས་ཡོང་དུས་ད་ཉེས་པ་རང་སུའི་མགོ་ཐོག་ལ་སྐྱེལ་དགོས་ཀྱི་ཁོང་ཁྲོ་མགོ་ཐོག་ལ་སྐྱེལ་དགོས་ཀྱི་ཡོད། ད་མི་གཅིག་གིས་ངོས་འཛིན་བྱས་བྱས་ཁོའི་སྒང་ལ་མ་ཉེས་པ་བཙུགས་ཡ་དེ་འདྲ་དེ་འདྲ་ཡོད་མ་རེད། ད་ཁོང་ཁྲོ་ལ་ཉེས་པ་བཙུགས་རྒྱུ་རེད་གསུངས་པ་རེད། ད་ང་ཚོས་ཁོང་ཁྲོ་ལ་བཙུགས་པ་ཞིག་ཡོད་མ་རེད་པ། ཁོས་སོ་སོ་ཞེས་བྱས་མི་དེ་ལ་བཙུགས་ཀྱི་དེ་བྱས། འོ་དེ་དེ་ཡིན་ཙང་ནོར་འཁྲུལ་ཆགས་ཀྱི་ཡོད་རེད་ཤག་མི་དེ་ལ་བཙུགས་ཀྱི་དེ་ད་ཨ་ནི་ཁོ་ཡང་མ་དགའ་བ་བཟོས་མ་བྱས་པ་བཟོས། ཨ་སོ་སོ་ལ་མ་དགའ་བ་དང་མ་བྱས་པ་མང་དང་། དགྲ་བོ་མང་ཉུང་རུ་མ་བཏང་བྱས་དགྲ་བོ་ཡང་མང་བཏང་སོང་། དེའི་མཛུབ་གུ་བཙུགས་ཕ་གིའི་མཛུབ་གུ་བཙུགས་ག་ས་ག་ལ་མཛུབ་གུ་བཙུགས་ཀྱི་བསྡད་ན། དགྲ་བོ་མང་དཀྲུག་རུ་མ་གཏོགས་དགྲ་བོ་ཉུང་འགྲོ་ཡ་མེད་པ། དགྲ་བོ་མང་ཕྱིན་སོང་ན་སོ་སོ་མ་སྐྱིད་པ་བཟོ་མཁན་མང་དཀྲུག་རུ་བ། ད་ལྟ་མ་སྐྱིད་པ་གཅིག་གིས་བཟོས་ཡོད་དེ་མ་སྐྱིད་པ་དེ་ག་ཚོད་བྱེད་ཀྱི་འདུག་ག་ནི་མ་སྐྱིད་པ་ལྔ་དྲུག་གཅིག་གིས་བཟོས་ཡོད་དེ་ཞིམ་ཆེ་ང་ཚོ་ནི་སྨྱོན་པ་ག་རེ་སྐྱེ་རྒྱུ་ཁྱད་མ་ག་ནི་ཁྱད་ད་འདུག་ག་ཡག་པོ་མི་འདུག་ག་ད་ཁོང་ཁྲོ་ཟེར་མཁན་དེ་དངོས་གནས་ཅིག་ང་ཚོ་སྐྱེ་བ་སྔ་མ་ལ་རེད་ཚེ་འདི་ལ་རེད་དོ་དོ་དཀའ་ངལ་དཔེ་ཞེ་པོ་ཅིག་གནོད་སྐྱེལ་ཤོར་ད། ང་ཚོ་ཆོས་བྱེད་ཡག་བསམ་བློ་མེད་པ་བཟོས་ཤོར། ཆོས་མེད་པ་བཟོས་ཤོར། སྤུན་ཀྱག་མ་འཆམ་པ་བཟོས་ཤོར། ད་ཁོང་ཁྲོ་ཟེར་མཁན་དེ་སྡུག་པོ་ཞེ་པོ་ཅིག་དགེ་རྩ་བཅོམ་ཤོར་ཞེ་པོ་ཅིག་འདུག་ག་དཔེར་ན་ང་ཚོ་སྡིག་པ་གཞན་པ་ག་ཚད་ཡིན་ནའི་སྡིག་པ་ཆེན་པོ་ཡིན་ནའི་དགེ་རྩ་བཅོམ་པ་ཟེར་འདི་ཅང་མི་འདུག་ག་ཁོང་ཁྲོས་དགེ་བ་ཁོ་རྦད་དེ་ཤུལ་མེད་བཟོ་ཡ་འདྲ། གཞུག་གུ་སྐྱེ་བ་ཕྱི་མ་ལ་འགྲོ་བའི་ཁ་ཐུག་ལ་དགེ་བ་ཏོག་ཙམ་ཁྱེར་ཡ་མི་འདུག་འདྲ་བྱས་འདུག་ག་ཁོང་ཁྲོ་ཡག་པོ་མི་འདུག་ག་ད། ད་ང་ཚོ་འདུག་རྩེད་དེ་དང་ཁོང་ཁྲོ་ལ་གོ་སྐབས་ནམ་ཡང་མི་སྦྱིན། ཁོ་སྤུ་གུ་དེ་གཅིག་བཤད་ན་དང་པོ་ནས་སྐྱག་ལང་ཏིག་ཏིག་སུ་གློད་དང་ག་ཚོད་ནས་སྐྱག་ལང་ཤུགས་ཆེན་པོ་ཤོར་གི་རེད། ག་ཚོད་ནས་ནི་སུ་གང་ལ་མ་འཇིགས་བྱེད་རྒྱུ་རེད་པ། ད་དང་པོ་ཆུང་ཆུང་སྒང་ནས་སྐྱག་ལང་མ་འགྲིག་ཚུལ་ཞིག་སྒང་ནས་ཨ་ནི་སྦྱོང་བརྡར་བཏང་ཡ་དེ་གལ་ཆེན་པོ་ཡོད་རེད་པ། ད་ནང་བཞིན་སོ་སོའི་སེམས་དེ་ཨ་མའི་སྤུ་གུ་བཅུག་མ་ནས་ཅི་བྱས་ནས་ཆུང་ཆུང་སྒང་ནས་ཁོང་ཁྲོ་ཆེན་པོ་བྱས་སེམས་ཕར་རྒྱ་མ་རེད། ཧམ་པ་ཆེན་པོ་མ་ཆགས་པའི་སྐུ་ཐུག་ལ་ཡ་སེམས་ལ་བཅུན་ནས་བཟོ་ཐུབ་ས་ཡ་དེ་གལ་ཆེན་པོ་ཡོད་རེད། ད་དེ་ཁོང་ཁྲོ་དཔེ་ཆེན་པོ་ཆགས་དཔེ་རེད་ཚར་སོང་ན་བཟོ་ཡ་ཡོད་མ་རེད། རྒན་རིན་པོ་ཆེ་གིས་གསུང་གི་ཡོད་ད། དངོས་གསུང་གི་ཡོད་ད། ང་ཚོ་རྒན་རིན་པོ་ཆེ་བཀའ་ཞེ་པོ་གནང་གི་ཡོད་ད། ང་ཚོ་མིའི་སེམས་ཟེར་ཡ་དེ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་ཕྱིན་དཔེ་གཅིག་སྡུག་ཅག་ཞེ་པོ་ཅིག་རེད་ཚར་སོང་རྒྱུན་ནས་ཚུར་བཟོ་ཐུབ་ཀྱི་མ་རེད་ཟེར། རྒྱུན་ནས་བཟོ་ཡ་ཡོད་མ་རེད། གཞུག་གུ་ད་ཨ་མས་པུས་མོ་བཙུགས་བྱས་སྤུ་གུ་མཐེ་བོ་བཀྱག་བྱས་དེ་ནས་སྤུ་གུ་རྒྱུན་རྒྱན་འགྲོ་ཞིག་ཡོད་མ་རེད། དེ་འདྲའི་སྤུ་གུ་སྡུག་ཅག་ཅིག་ནང་འགྲོ་གི་འདུག་བ། ད་ཕར་གཅིག་རྒྱག་རེས་རྒྱབ་ཅིག་ཁ་རྡུང་རྒྱག་ན་ད་ཉན་རྒྱུ་ཕར་བཞག་མཐེ་བོ་བཙུགས་རྐྱེན་ནས་ལས་ད་དཔེ་རྒྱུན་ནས་སྐུ་ཞིག་བྱས་ནས་ངུས་བྱས་འདི་བྱས་ནས་ལས་མ་ཉན་ཡིན་ཆགས་ཀྱི་འདུག་བ། སྤུ་གུ་དེ་འདྲ་ཅིག་ཆགས་ཀྱི་འདུག་བ། ང་རང་ཚོའི་གཤིས་ཀ་དེ་འདྲ་ཆགས་ཡོད་ད། ཁོང་ཁྲོ་དེ་འོ་འདུག་ཟེར་གཅིག་སྐྱེ་བཅུག་གཉིས་སྐྱེ་བཅུག་གསུམ་སྐྱེ་བཅུག་གང་ཚང་དེ་ནས་ཁོང་ཁྲོ་ཆེན་པོ་ཞེ་པོ་ཅིག་ཆགས། གཞུག་གུ་ནས་དེ་ཆུང་ཆུང་ཅིག་གིས་དཔེ་ཤག་ཅིག་ང་རྒྱལ་དོན་ཅིག་ཆགས་རྒྱུ། ཁོང་ཁྲོ་སྐྱེ་བདེ་པོ་ཆགས། སྟོབས་ཆེན་པོ་ཆགས། ཁོ་གོམས་པ་སླེབས་པ། ཉམས་མྱོང་། ང་ཚོ་ཉམས་མྱོང་བྱས་གོམས་བྱས་སྡོད་དང་བསམ་བློ་ནང་ལ་ཡོད་དེ་གི་དང་ཁ་ནས་མར་ཤོར་གི་ཡོད་ད། དེ་དངོས་གནས་རེད། ད་བསམ་བློ་ནང་ལ་དཔེ་དེ་འཁྲུངས་ནས་ཅིག་སྡུག་ཅག་ཞིག་བསམ་དུས་ཨ་ན་ཁ་ནས་སྡུག་རིང་གིན་མཛད། ཏེ་སྨྲས་ཟེར་དཔེ་སྡུག་པོ་རྐྱང་རྐྱང་ཤོར་ཅིག་སྡོད་ཡ་བྱུང་གི་འདུག་བ། དེ་ཁ་ནས་ཡོང་གི་རེད་ད། དངོས་གནས་རེད། དེ་དངོས་གནས་རེད། ངོ་མ་ངོ་ད་རེད། སྤུ་གུ་ཅིག་དུད་ཚང་ཅིག་གི་ནང་ལ་ཕྱིན་རྗེས་དུད་ཚང་དེ་ནང་ཐུག་པ་བསྐོལ་གི་ཡོད་རེད་ཟེར་ད། ཐུག་པ་ཞིམ་པོ་ཅིག་བསྐོལ་བཞིན་པ་ལ་ཁོས་ཕར་བལྟས་ཏེ། ན་ཐུག་པ་ཅིག་བླུག་རོགས་བྱས་ན་ཨ་བསམ་མེད་འགྲོ། དེ་གའི་ཨ་མ་དེས་ཐུག་པ་བཏུང་ད་འདྲ་ཁས་མ་ལབ་འདྲ། གང་ལྟར་བྱས་ནས་ད་ཐུག་པ་བླུག་ན་བླུག་མི་འདུག་ད་ང་ལོག་འགྲོ་མི་འགྲོ་བསམ་མི་འགྲོ། མིའི་དགོང་དག་མི་གི་ཁྱི་ཞིག་ཡོད་འདྲ་འདུག་བ། ད་ཁོའི་བསམ་བློ་ནང་ལ་ཡང་ཨ་མ་ལགས་ང་འགྲོ་ནི་ཡིན། ཁྱི་དེ་བཀག་རོགས་བྱེད་ཟེར་འདི་ཟེར་གྱི་རེད། ད་སེམས་ནང་ལ་ཐུག་པ་བསམ་བྱས་བསྡད་ཤོད་ཙང་ཨ་མ་ལགས་ང་ལོག་ནི་ཡིན། ཐུག་པ་ཅིག་བཀག་རོགས་གནང་ཟེར་གྱི་ཟེར་བ། ཨོ་དེ་ད་སེམས་འདི་ནང་ལ་བསམ་བསམ་པ་སྡོད་ད་དེ་ཁ་ནས་ཤོར་ཡོང་གི་རེད་ཟེར། ད་ཁ་ནས་ཅིག་ཁོང་ཁྲོ་ཟ་སྡོད་དེ་སྡུག་རིང་དེ་གང་ག་ཤོར་ཡ་དེ་བསམ་བློའི་ནང་ལ་གང་ག་ཡོད་ཙང་སྡུག་པོ་གང་ག་བསམ་སྡོད་ཙང་ཨ་ན་ཁ་ནས་སྡུག་པོ་མ་མཐོང་ཡ་རེད། འོ་འདུག་ཟེར། བྱས་ཙང་འདི་གས་གཅིག་ལུས་ངག་ཡིད་ཟེར་བ། དེ་གས་གསུམ་ག་ལོག་གི་བྱེད་གཏེར་དེ་སུ་ཆགས་དེ་སེམས་ཆགས་དེ་ཡིད་ཆགས་དེ་ཡོད། འོ་དེ་ལུས་ངག་ཡིད་གསུམ་གྱི་ནང་ནས་དཔེ་བྱེད་གཏེར་གཙོ་བོ་དེ་གཏེར་དཔོན་དེ། ད་ང་ཚོ་ད་རེས་ཉེས་ཆད་དེ་ལ་ཞུགས་ཡག་གི་གནས་ཚུལ་དེ་ལྷག་ཡག་གི་གཏེར་དཔོན་དེ་སུ་ཆགས་དེ་སེམས་དེ་ཆགས་དེ་ཡོད་རེད། དངོས་གནས་གཅིག་ཁོ་སྤུ་གུ་ཁོ་རང་ངོ་ཚ་བོ་ཆགས་སོང་བ་ད། ང་ཨ་མ་ལགས་དེ་འོ་དེ་ད་དེ་བུ་དེ་ཐུག་པ་ཞིག་བླུག་མི་འདུག་ས། ཨ་ལས་ལྟོས་དེ་དེ་ནས་ཐུག་པ་བླུག་ས་དེ་ག་བྱེད་ཀྱི་རེད་བ། ཡག་པོ་མི་འདུག་དེ་ལ་ཁ་ཐུག་མ་མཐོང་ཕྱིན་ནས་ཁོ་སོ་སོ་ངོ་བ་ཚ་མོ་ཡག་པོ་ཤོད་རེད་པ། ཁོ་ཇི་ནས་ཅིག་ད་བསམ་བློ་ནང་བསམ་བསམ་པ་དེ་ལ་ཁ་ནས་ཤོར་གི་ད་ཁོང་ཁྲོ་ཟ་དེ་འོ་འདུག་སེ་རེད། འོ་དེ་རེད། ཁོང་ཁྲོ་ཁ་ལ་ཚིག་ས་ཡོད་མ་ད་སྡུག་པོ་རྐྱང་རྐྱང་ཤོར་གི་མ་གཏོགས་ཅིག་ཨ་ནི་དེ་ནས་སྡུག་པོ་ཞིག་ལབ་ཤེས་ཡོད་དེ་ཕར་ཕྱོགས་དེ་ཉག་ཨོ་དེ་དུས་ང་འདྲས་ལབ་བྱུང་ང་སྡུག་ཅག་དེ་འདྲས་ཞིག་ལབ་བྱུང་། ཨ་ནི་དཔེ་ལོ་མང་པོ་ཉར་བྱས་དེ་ཡ་དེ་ཆགས་ཀྱི་ཡོད་རེད་པ། ད་ང་ཚོ་ཧུར་ཐག་གི་ལབ་ན་རྒྱུ་ཡིན་འདུག་ཁོང་ཁྲོ་ད་རྩ་བ་ཉིད་ནས་སྐྱེ་མ་བཅུག་པའི་ཆ་དེ་གལ་ཆེ་ནང་གི་གལ་ཆེ་རེད་ཤག་ཁོང་ཁྲོ་ལ་དཔེ་ད་ཅིག་ད་ཉེས་དམིགས་ཆེན་པོ་རེད་ཤག་ད་ནི་ང་ཚོ་སྤྱོད་འཇུག་གི་ཁྲིད་དེ་ཞུས་རྗེས་ད་ནམ་རྒྱུན་དཔེ་ཅིག་ཁོང་ཁྲོ་སྐྱེ་བདེ་བོ། སྐྱེ་མགྱོགས་པོ་སྟོབས་ཆེན་པོ་སྐྱེ་མཁན་ཞིག་ན། ད་ད་རེས་དཔེ་རིག་པ་སྒྲིམ་བྱས་མ་གང་ཉུང་ཉུང་ཅིག་ད། སྐྱེས་ཡོད་ནས་རེད། ཆུང་ཆུང་ཅིག་མ་གཏོགས་མ་སྐྱེ་ཡ། ཨ་ནི་དུས་ཚོད་ཞེ་དྲག་རང་རིང་པོ་མ་སྐྱེ་ནས་ཁྱུག་ཁྱུག་ཅིག་མ་གཏོགས་ལམ་སང་ཡལ་འགྲོ་ནས་ཁ་སང་ང་ཚོ་གོང་ལ་ཞུས་ཡིན་པ། བསམ་བློ་དེ་ཆུ་ལ་རི་མོ་བྲིས་པ་ནང་བཞིན་ཞིག་དང་རྡོ་ལ་རི་མོ་བྲིས་པ་ནང་བཞིན་གཉིས་ཡོད་རེད། ད་ཁོང་ཁྲོའི་སོ་སོ་བསམ་བློ་སྡུག་ཅག་རིགས་དེ་ག་གང་ག་རེ་དགོས་ཟེར་ན་ཆུ་ལ་རི་མོ་བྲིས་པ་ནང་བཞིན་ཁོ་མགྱོགས་མགྱོགས་ཕར་ཡལ་བཅུག་རེད། དེ་ཉག་དེ་མི་གཅིག་པ་རེད་མ་གཏོགས་ཆོག་ཡོད་མ་རེད། ད་བསམ་བློ་ཡག་པོ་ཆོས་བཤད་བསམ་བློ་སུ་དང་སུ་བྲིས་འདུག་རྡོ་ལ་རི་མོ་བྲིས་པ་ནང་བཞིན་ནས་གང་དུས་རིང་རིང་ཚུལ་བསམ་བློ་བཏང་དགོས་རེད་ཟེར་ནས་གང་མ་ཡལ་བ་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ནས་ཨོ་ད་འདུག་སེ་རེད་པ། འོ་ཡ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་བསྟན་པའི་སྙིང་པོ་རིང་གསལ་བྱེད་ཤོག། ད་ཁ་སང་ད་ལ་ཡང་ཁོང་ཁྲོའི་ཉེས་དམིགས་ཤུགས་ཆེན་པོ་ཞེ་པོ་ཅིག་བཤད་སོང་བ། ཁོང་ཁྲོའི་ཉེས་དམིགས་བཤད། བཟོད་པའི་ཕན་བཤད། ད་བཟོད་པ་ཟེར་དེ་ཡིན་གཅིག་མིན་གཅིག་སྒོམ་དགོས་ཀྱི་རེད། བཟོད་པ་ཟེར་དེ་མ་སྒོམ་པ་ཡིན་ན་ཨ་ནི་ཉེས་དམིགས་ཞེ་པོ་ཅིག་ཡོད་རེད། ཚེ་འདི་ལ་ཉེས་དམིགས་ཆེན་པོ་ཡོད་རེད། སྐྱེ་བ་ཕྱི་མ་ལ་ཉེས་དམིགས་ཆེན་པོ་ཡོད་རེད་ཟེར་ནས་འདུག་སེ་ལབ་ཡོང་གི་འདུག་བ། ད་ང་ཚོས་འདུག་སེ་བྱས་ཉི་མ་གཅིག་གཉིས་ཤིག་ནང་ལ་ཡང་ཁོང་ཁྲོའི་ཉེས་དམིགས་དེ་གི་ད་བཟོད་པའི་ཕན་ཡོན་མ་གོ། ད་བསམ་སྟངས་འདུག་བྱས་ཡིན་དུས་དངོས་གནས་ཅིག་ཁོང་ཁྲོ་ཟེར་དེ་ག་ལ་ག་ལ་ཅིག་སྐྱོན་ཆེན་པོ་ཡོད་དེ་འདྲ་ཅིག་ད་ར་ད་མ་སོང་ནས་འཕྲོད་ཡོང་གི་རེད་པ། བསམ་སྟངས་ལ་ཡང་འདུག་སེ་ཡང་བལྟས་ཡོང་དུས། དངོས་གནས་ཁོ་ཅིག་སྐྱོན་ཆེན་པོ་རེད་ཤག་མ་གཏོགས་ཅིག་སྐྱོན་ཆུང་ཆུང་རྩ་བ་ཉིད་ནས་རེད་མི་འདུག་བསམ་བསམ་གི་དེ་འདྲའི་གི་བསམ་བློ་ཅིག་ཡོང་སྡོད་ཀྱི་འདུག་བ། དེ་བྱས་ཏེ་ད་དངོས་གནས་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ད་ཁོང་ཁྲོ་མ་སྐྱེ་བ་བྱེད་ཡ་འདི་ད་ང་ཚོའི་ཅིག་ལས་འགན་དེ་མ་སོང་ནས་ཨང་ཀི་དང་པོ་ཆགས་ཏེ་ཉམས་ལེན་གྱི་འགག་སྡོམ་དེ་ཅིག་འདི་ཆགས་ཏེ་ཡོད། ཉམས་ལེན་ཞེ་པོ་བྱེད་ཀྱི་ཡོད། ཆོས་ཞེ་པོ་བྱེད་ཀྱི་ཡོད་ཟེར་ལབ་ཨ་ནང་ལོགས་འདི་ནས་སེམས་དཔེ་འཁྲུགས་ནས་ཁོང་ཁྲོ་ཞེ་པོ་ཅིག་སྐྱེ་ཅིག་བསྡད་ཤེས་མིན་ན། ཨ་ནི་ཉམས་ལེན་དཔེ་གཞི་རྩ་འཐོར་བའི་བཟོ་ཆགས་རེད་བ། དཔེ་དེ་ད་རྨ་བྱ་དང་མ་སོང་ནས་ཅིག་ཕྱི་ལོགས་དེ་ཅིག་སྒྲོ་འདོགས་བྱས་ཅིག་སྤུ་བྱས་བྱས་དེ་ནས་སྙིང་རྗེ་མོ་ཞེ་པོ་ཅིག་ཡོད་དེ། ད་ནང་ལོགས་ཡོད་ཀྱི་ནང་ལ་ཡང་ཨ་ནི་ཁྲག་དང་རྣག་དང་ཆུ་སེར་དང་བཙོག་པ་དང་དེ་འདྲས་ཀྱི་བྱས་ཅིག་ཕྱི་ལོགས་ཀྱི་ཅིག་སྙིང་རྗེ་མོ་འདི་གི་དེ་ཅིག་ནང་ལོགས་མ་ཁ་བཤགས་ནས་ལྟ་མཁན་ཡིན་ན་མེད་པའི་བཟོ་ཆགས་རེད་བ། ད་ང་ཚོ་ཕྱི་ལོགས་དེ་ཆོས་བྱེད་ཀྱི་ཡོད་པའི་བཟོ་ལྟ་ཞིག་བསྟན། དེ་འདྲས་ཀྱི་ཅིག་ཆ་ལུགས་ཅིག་འཁྱེར་བྱས་དེ་ཡོད་རེད་དེ། ནང་ལོགས་ཡིན་ནའི་ཁོང་ཁྲོ་དང་དེ་འདྲས་ལ་ཡང་སྟངས་འཛིན་དེ་རྩ་བ་ཉིད་ནས་མ་བྱས་པ་བྱས་ཁོ་རང་ག་ཚད་བསྟན་ནས་དཔེ་སྐྱེ་བཅུག་ནས་དཔེ་དེ་རྒྱ་ཡན་དུ་བཏང་བྱས་འདུག་བྱས་ཤེས་མིན་ན། ཨ་ནི་ཆོས་མ་ཡིན་པའི་བཟོ་ཅིག་ཆགས་འགྲོ་གི་ཡོད་པ། དེ་སོང་ད་ཁོང་ཁྲོ་དེ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཁོ་སྐྱེ་ཡག་གི་ཅིག་གོ་སྐབས་དེ་རྩ་བ་ཉིད་ནས་མ་བྱས་པ་བྱས་ཡག་ཅིག་དང་ཁོ་ཅིག་ཚུར་སྐྱེ་ཡོང་གི་འདུག་ན་རེད། གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཕར་བཀག་ཐུབ་པ་བྱས་ཏེ་གལ་ཆེན་ནང་གི་གལ་ཆེན་ཆགས་ཀྱི་ཡོད་རེད། ཁོང་ཁྲོ་བཀག་ཡག་དེ་གལ་ཆེན་པོ་རེད། ད་དེ་བཤད་ཡོང་གི་འདུག་ཨ། སེམས་ཅན་རང་བཞིན་དེས་པ་ན། འོ་ན་ལམ་མཆོག་ཏུ་མི་རེ་སྟེ། ཁ་ལ་བུ་འདོད་བཀོད་པ་ཞེས་ཟེར་འདུག་བ། ད་སེམས་ཅན་རྣམས་ཀྱི་རྩ་བའི་རང་བཞིན་དེ་དེས་པ་རེད། དེས་པ་ཟེར་ན་ག་རེ་ཟེར་ན་བཟང་པོ་ཆགས་ཀྱི་རེད། དཔེ་བཟང་པོ་རེད། ང་ཚོ་སོ་སོ་ལ་བསམ་བློ་བཏང་བསྡད་ཡོད་ན་རེད། སྡུག་པོ་དཔེ་ཆེད་མངགས་རང་གི་ཐོག་ནས་མི་ལ་དཔེ་བསམ་ནག་བྱས་བྱས་ཅིག་དང་དུ་ལེན་བྱས་དེ་འདྲ་བྱས་དེ་ནི་མི་དེ་ནི་ཧ་ལམ་ཡོད་མ་རེད། ད་ཅིག་བསམ་ནག་མ་བྱེད་ཨ་ད་སྡིག་པ་མ་བསགས་ཨ་བསམ་པ་བསམ་པ་ཅིག་གི་སྟེང་ནས་ཨ་ནི་སྡིག་པ་བསགས་འགྲོ་ཡ་ཅིག་ད་བསམ་ནག་བྱས་འགྲོ་ཡ་སོགས་ཆགས་འགྲོ་གི་ཡོད་རེད་མ་གཏོགས། ཅིག་གིས་ཕ་གིའི་ཆེད་མངགས་ང་དཔེ་ངས་ཁོ་ལ་གནོད་སྐྱེལ་དགོས་བསམ་བསམ་པ་དེ་འདྲ་བསམ་སྟངས་ཧ་ལམ་ཉུང་ཉུང་རུ་ཆགས་འགྲོ་གི་ཡོད་རེད། ཡོད་ཡ་ཡོད་རེད་དེ་ཧ་ལམ་ཉུང་ཉུང་རེད། དེ་སོང་ཙང་སེམས་ཅན་སོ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 འི་རྩ་བའི་གཤིས་ཀ་དེ་ཕར་དེད་པ་ཡིན་ན་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། དངོས་གནས་ཀྱི་དེས་པའམ་བཟང་པོ་ཆགས་བསྡད་ཀྱི་རེད། ད་ཡིན་ན་ཡང་ཅིག་ཁ་ལ་ཡང་ཅིག་ནམ་མཁའ་ལ་དུ་བ་ཡར་འཐུལ་བ་ནང་བཞིན་བྱས་ནས་སྐབས་རེ་སྐབས་རེ་ཅིག་ད་སེམས་ཅན་གྱི་རང་བཞིན་བཟང་པོ་ཞིག་ཡིན་པ་གང་ཞིག་ལ་ཡང་སྐབས་རེ་སྐབས་རེ་གློ་བུར་བའི་རྐྱེན་གྱི་དབང་གིས་ཨ་ནི་ཅིག་སྨྱོ་བསྡད་པ་ནང་བཞིན་བྱས་ནས་ད་ཁ་སང་བཤད་སོང་ང་། དཔེར་ན་སེམས་ཞེ་པོ་ཅིག་འཁྲུག་འགྲོ་དུས་ད་མི་གཞན་པ་ལ་ད་གནོད་པ་བྱེད་དེ་བྱེད། ཨ་ནི་སོ་སོའི་ཅིག་གི་རང་སྐྱེ་ཡག་དང་ཤི་ཡག་དང་བཟོད་ཡག་དང་སོ་སོ་སོ་ལ་གནོད་པ་སྐྱེལ་ཡག་འོ་དེ་འདྲས་ཀྱི་ཅིག་གོ་འདྲེ་ཉེས་དམིགས་ཤུགས་ཆེན་པོ་ཅིག་ག་སླེབས་ཡོང་གི་འདུག་ད་ཁ་ལ་དུག་འདུལ་བཀོད་པ་དང་གཅིག་པ་གཅིག་རྐྱང་རེད་གསུངས་པ་རེད། དཔེར་ན་ནམ་མཁའ་ཟེར་ཡག་འདི་ཁོ་རང་རང་ལ་རྩ་བའི་རང་བཞིན་ནི་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན། ཨ་ནི་སྔོན་པོ་བྱས་དཔེ་ཡག་ཐག་ཆོད་ཆགས་བསྡད་ཀྱི་ཡོད་རེད་པ། ཅིག་ད་ལྟ་དེ་འདྲ་ནང་བཞིན་བྱས་ནས་དཔེ་སྤྲིན་པ་འཁྲིགས་བྱས་དཔེ་སྡུག་ཅག་དེ་འདྲ་དེ་འདྲ་མེད་པ་རེད། ཡིད་དུ་འོང་ཡག་པོ་ཞེ་པོ་ཅིག་རེད། དཔེ་དྭངས་པ། ད་རེད་དེ་ཅིག་མཚམས་མཚམས་སྤྲིན་པ་འཁྲིགས་བྱས། ནམ་མཁའི་རང་བཞིན་ངོ་མ་ངོ་མ་དེ་མཐོང་ཡ་མེད་པའི་བཟོ་ཆགས་འགྲོ་གི་རེད། འོ་དེ་ནང་བཞིན་ནི་ང་ཚོས་སེམས་ཅན་སོ་སོའི་རྩ་བའི་རང་བཞིན་དེ་བཟང་པོ་དྭངས་མ་ཡག་པོ་ཅིག་ཡོད་རེད། ད་ནམ་མཁའ་ལ་སྤྲིན་པ་འཁྲིགས་པ་ནང་བཞིན་ནི་མཚམས་མཚམས་ཁོང་ཁྲོ་ཟ་བྱས་དེ་སོང་ད་དེ་ལ་ཁྲོ་ཡ་མི་འདུག་གསུངས་པ་རེད། ད་ཁྲོ་རྒྱུ་ཕར་བཞག་བྱས་ཁོང་ཁྲོ་ཟ་དེ་ནི་མི་དེ་ལ་དེ་བས་ཀྱང་ཕར་སྙིང་རྗེ་སྐྱེ་དགོས་ཀྱི་མ་གཏོགས་ཅིག་དེ་ལ་ཁོང་ཁྲོ་བྱས་བྱས་ཁོས་ཁོང་ཁྲོ་བྱེད་ཀྱི་བྱེད་འདི་འདྲ་བྱེད་ཀྱི་བསྡད་ན་དེ་མ་འགྲིག་པ་རེད་གསུངས་པ་རེད། དེ་བས་ཀྱང་སྙིང་རྗེ་བྱེད་དགོས་རེད་གསུངས་ཡོད། འོ་ན་ལམ་མཆོག་ལ་མི་རེ་སྟེ། ཁ་ལ་དུག་འདུལ་བཀོད་པ་བཞིན་བྱས། ད་འདི་ལྟར་རྣོ་པོ་ཞེ་པོ་ཅིག་དང་བཀའ་མོལ་དག་པོ་ཡོད་རེད། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་ཕན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་འབད་པས། ཉེས་ནི་ཞེ་སྡང་ལ་ཁྲོ་ཡིན། དཔེར་ན་ངས་མི་དེ་ལ་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ཡོད། ཨ་ནི་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོས་ང་གནོད་པ་བསྐྱལ་བྱུང་ཟེར་ནས། ཁོས་ང་གནོད་བྱུང་། ཁོས་ང་མ་བདེ་བ་ཅིག་བཟོས་བྱུང་། ན་ཚ་ཞིག་བཏང་བྱུང་། ན་ཚ་བཟོས་བྱུང་། འོ་དེ་སོང་ཙང་ང་ཁོང་ཁྲོ་ཟ་གི་ཟེར་ནས་ལབ་ཡིན་ན། ཨ་ནི་ན་ཚ་དབྱུག་པས་བཟོ་ཡོང་གི་འདུག་ག་རྒྱུག་པ་གིས་བཟོ་ཡོང་གི་འདུག་ག་དཔེར་ན་མི་ཕར་ཕྱོགས་དེ་སོ་སོ་ལ་ཚུར་རྒྱུག་པ་ཅིག་གཞུས་པ་ཡིན་ན། ན་ཚ་བཟོ་མཁན་དེ་མི་དེ་གཅིག་པོ་མ་རེད། ག་རེ་ཟེར་ན་རྒྱུག་པ་དེས་ན་ཚ་བཟོ་ཡོང་གི་འདུག་ག་རྒྱུག་པ་དེ་སོ་སོའི་གཟུགས་པོ་སྒང་ལ་མར་ཐུག་བྱས་གཞུས་ཡོང་དུས་ན་ཚ་ཞིག་བཏང་གི་འདུག་ག་དེ་བྱས་ཡོང་དུས་ད་ཁོང་ཁྲོ་རྒྱུག་པ་ལ་མཉམ་དུ་ཟ་དགོས་ཀྱི་འདུག་ག་རྒྱུག་པ་ལ་མཉམ་དུ་ཟ་དགོས་ཀྱི་མ་གཏོགས་ཅིག་གིས་རྒྱུག་པ་གཞུ་མཁན་གྱི་མི་དེ་གཅིག་པོ་ལ་ཁོང་ཁྲོ་ཟ། ཨ་ནི་རྒྱུག་པ་དེ་ལ་ཁོང་ཁྲོ་མ་ཟ་བའི་བཟོ་བྱས་ན་འགྲིག་གི་མི་འདུག་རྒྱུག་པ་དེ་ལ་ནི་ཡིན་གཅིག་མིན་གཅིག་ཁོང་ཁྲོ་ཟ་དགོས་ཀྱི་འདུག་ག་ཟེར་གྱི་ཡོད། ད་དབྱུག་པ་དེ་ག་ལ་ཁོང་ཁྲོ་ཟ་དགོས་ཀྱི་འདུག་ག་དེ་བཤད་ན་ད་ཁོས་ལན་རྒྱག་གི་འདུག་བ། དེ་འགྲིག་གི་མ་རེད། ག་རེ་ཟེར་ན་དབྱུག་པ་དེ་མི་དེ་ཡར་རྒྱུག་བྱས་ཨ་ནི་ཁོ་ཡར་བཀྱག་བྱས་ཁོས་གཞུས་པ་རེད་མ་གཏོགས་ཅིག་གིས་དབྱུག་པ་ཁོ་རང་ཕ་གིར་བཞག་བཞག་ན་ཁོ་རང་ཡང་ཅིག་སྐེ་ལ་ཡར་ལངས་བྱས་ཨ་ནི་ང་ཚུར་གཞུས་པ་དེ་འདྲ་མ་རེད། ཁོ་རང་རང་བཞིན་གྱིས་ཅིག་ངའི་མགོ་རེད་ཅིག་ལག་པ་རེད་དེ་འདྲ་ལ་ཡང་དབྱུག་པ་ཁོ་རང་ཚུར་གཞུས་གཞུས་པ་འདྲ་མ་རེད། དབྱུག་པ་དེ་མི་དེ་ཡར་རྒྱུག་བྱས་ཨ་ནི་ཅིག་དབྱུག་པ་ཁོ་རང་ཁོ་རང་ཙུག་གུ་བསྡད་ཤོག་ཟེར་ན་ཡང་མི་དེ་ཚུར་རྒྱུག་བྱས་ང་གཞུས་པ་དེ་སོང་ན་ཉེས་པ་ངོ་མ་ངོ་ཐག་དེ་མི་དེ་ལ་ཡོད་ད་ཟེར་འདུག་ལབ་ཡིན་ན། ད་ང་ཚོ་བསམ་བཏང་ཆོག་གི་འདུག་ག་དཔེར་ན་རྒྱུག་པ་ལ་ཡང་ཁོང་ཁྲོ་ཟ་གི་མི་འདུག་ང་ཚོ་ཕ་ནས་ཚུར་རྒྱུག་པ་ཡིན་ནའི་ག་རེ་གཞུས་ནའི་གྲི་དེ་ལ་ནི་ཁོང་ཁྲོ་ཟ་གི་མི་འདུག་ག་རེ་ཟེར་ན་གྲི་ཁོ་རང་རང་བཞིན་གྱིས་ཚུར་ཡོང་བྱས་ངའི་གཟུགས་པོ་ལ་ནི་བཙུགས་ཤིག་ཡོང་ཟེར་ནའི་མ་རེད། མི་དེས་གྲི་དེ་ལག་པ་སྒང་ལ་ཡར་བཀྱག་བྱས་ཨ་ནི་མི་དེས་བཙུགས་པ་དེ་སོང་ཁོང་ཁྲོ་ཟ་ས་མི་དེ་ག་རང་ད་ཟེར་ནས་ལབ་ཡིན་ན། རྒྱུག་པ་ལ་ཁོང་ཁྲོ་ཟ་གི་མི་འདུག་རྒྱུག་པ་དེ་ག་རེ་ཟེར་ན་ཁོ་རང་ཁོ་རས་དེ་བྱས་ཀྱི་ཡོད་མ་རེད། རང་དབང་གི་མ་རེད། ཁོ་རའི་རྐྱེན་གཞན་པ་ཅིག་གིས་བསྐུལ་བ་རེད། རྐྱེན་སུས་བསྐུལ་བ་རེད་ཟེར་ན་མི་དེས་བསྐུལ་བ་རེད། དེ་སོང་ཁོ་བསྐུལ་མཁན་གྱི་རྐྱེན་དེ་ལ་ང་ཁོང་ཁྲོ་ཟ་གི་ཟེར་གི་བསྡད་ན་དེ་འདྲ་ཡིན་ན་མི་དེ་ལ་ཡང་ཁོང་ཁྲོ་ཟ་མི་འདུག་ག་རེ་ཟེར་ན་མི་དེས་ཁྱོད་རང་གི་རྒྱུག་པ་གཞུ་དུས་ཞེ་པོ་ཅིག་ལངས། ཁོང་ཁྲོ་ཟ་དུས་ཞེ་པོ་ཅིག་ལངས་བྱས་ཁྱོད་རང་འདི་བྱས་ཤེས་ཡོད་མ་རེད། མི་ཁོ་རང་སུས་བསྐུལ་རེད་ཟེར་ན་ཞེ་སྡང་བསྐུལ་འདུག་ཨ། ཁོའི་ཞེ་སྡང་གིས་བཞག་མི་འདུག་ཨ་ཟེར་གི། དེ་སོང་ཙང་ད་ཁོང་ཁྲོ་ཟ་ན་སུ་ལ་ཟ་དགོས་ཀྱི་འདུག་ཟེར་ན་ཞེ་སྡང་ལ་ཟ་དགོས་ཀྱི་འདུག་ཨ། དཔེར་ན་ཕ་ནས་ཚུར་ན་ཚ་བཏང་ཡོང་གི་འདུག་ཟེར་ལབ་ན་ན་ཚ་རྒྱུག་པ་གིས་བཏང་གི་འདུག་མི་དེས་བཏང་གི་འདུག་མི་གཉིས་ཀ་ལོག་གིས་ན་ཚ་བཏང་གི་འདུག་ཨ། དཔེར་ན་ན་ཚ་གཏོང་ཡག་གི་རྒྱུ་དེ་སུས་བྱས་འདུག་ཟེར་ན་རྒྱུག་པ་གིས་ན་ཚ་བཏང་ཡག་གི་རྒྱུ་ཅིག་བྱས་འདུག་ཨ། ཨ་ནི་མི་དེས་ན་ཚ་བཏང་ཡག་གི་རྒྱུ་ཅིག་བྱས་འདུག་ཨ། དེ་བྱས་ན་ཁོང་ཁྲོ་ཟ་དགོས་འདུག་ན་རྒྱུག་པ་ལ་ཟ་དགོས་ཀྱི་འདུག་ཨ། དྲང་པོ་མེད་པའི་ལས་ཀ་སོགས་ཆགས་འགྲོ་གི་ཡོད་རེད་པ། ནམ་རྒྱུན་འདུག་སེ་ཅིག་གནས་ཚུལ་འདྲ་ལྷག་ཡོང་དུས་རྒྱུག་པ་གཞུ་མཁན་གྱི་མི་དེ་ཁོང་ཁྲོ་ཟ་ཡ་མ་གཏོགས་ཅིག་གིས་རྒྱུག་པ་དེ་ལ་ཁོང་ཁྲོ་ཟ་གི་ཡོད་མ་རེད་པ། ད་རྒྱུག་པ་གཞུ་མཁན་གྱི་མི་དེ་ལ་ཁོང་ཁྲོ་ཟ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ཁོས་ང་ན་ཚ་བཏང་བྱུང་། ཁོས་ང་མ་བདེ་བ་བཟོས་བྱུང་། སྡུག་བསྔལ་སྤྲད་བྱུང་། དཀའ་ངལ་སྤྲད་བྱུང་ཟེར་འདི་ཟེར་གྱི་རེད་པ། དཀའ་ངལ་སྤྲད་ཡག་གི་རྒྱུ་དེ་མི་དེས་བྱས་པ་ནང་བཞིན་བྱས་ནས་རྒྱུག་པ་དེས་བྱས་ཡོང་གི་འདུག་པ། དེ་སོང་ཙང་མི་དེ་ལ་ཁོང་ཁྲོ་ཟ་བ་ནང་བཞིན་ནས་རྒྱུག་པ་དེ་ལ་ཁོང་ཁྲོ་ཟ་དགོས་ཀྱི་འདུག་ག་ཟེར་ནས་འོ་ད་དེ་ལན་འདེབས་ཕར་རྒྱག་གི་རེད་པ། ད་རྒྱུག་པ་དེ་ལ་ཁོང་ཁྲོ་ཟ་ཡ་མི་འདུག་རྒྱུག་པ་དེ་མི་དེས་ཡར་སྒྲུག་བྱས་ཁོས་གཞུས་རེད་མ་གཏོགས་ཅིག་ཁོ་རང་ཁོ་རང་ཅིག་ལྐོག་ཏུ་ག་ལ་ཡར་ལངས་བྱས་ང་ཚུར་གཞུས་གཞུས་ཡོང་དེ་མ་རེད། རྒྱུག་པ་ལ་ཁོང་ཁྲོ་ཟ་གི་མི་འདུག་ཟེར་ལབ་ཡིན་ན། ཨ་ནི་མི་དེ་ལ་ལས་ཁོང་ཁྲོ་ཟ་མི་འདུག་ག་ག་རེ་ཟེར་ན་མི་ཁོ་རང་དཔེ་ཅིག་ཁོང་ཁྲོ་ཟ་འདོད་ཞེ་པོ་ཅིག་ལངས་བྱས་དེ་འདྲའི་རྩ་བ་ཉིད་ནས་མ་རེད། ཁོ་རང་ད་ལྟ་ཞེ་སྡང་གིས་དཀྲུགས་ཁོང་ཁྲོས་དཀྲུགས་ནས་ཙུ་གུ་མ་བཞག་པ། ཁོ་རང་མ་ཤོར་མཁན་རྒྱུ་ཅིག་འདུག་ག་རྒྱུག་པ་དེ་ཕ་གིར་ཙུ་གུ་མ་བཞག་བྱས་ཡར་སྒྲུག་མཁན་མ་ཤོར་མཁན་མི་ཅིག་ཡོད་པ་ནང་བཞིན་བྱས་ནས་མི་ཁོ་རང་མ་ཤོར་མཁན་གྱི་རྒྱུ་ཅིག་ཕར་ཕྱོགས་དེ་འདུག་ག་དེ་བྱས་དུས་ཡར་དེད་པ་ཡིན་ན་ཁྱོད་རང་ལ་མ་སྐྱིད་པ་བཟོ་མཁན་དང་དཀའ་ངལ་སྤྲད་ཡོད་མཁན་སྡུག་བསྔལ་སྤྲད་ཡོད་མཁན་གྱི་རྒྱུ་ཨ་མ་རེད་དེ་ཉེས་པ་དེ་མ་སོང་ན་དཔེ་གཏེར་བོན་དེ་སུ་ཆགས་འདུག་ཟེར་ན་ད་ཁོང་ཁྲོ་ཆགས་འདུག་ག་དེ་སོང་ད་ཁོང་ཁྲོ་ཟ་ན་ནི་ཞེ་སྡང་ལ་ཁོང་ཁྲོ་ཟ་ཤོག་གསུངས་པ་རེད། ཨ་ནི་སོ་སོའི་རྒྱུད་ཀྱི་ཡོད་དེ་ཡོད་ཁོང་ཁྲོ་དེ་ལ་ད་ཚིག་པ་ཟ་ཤོག་ཚིག་པ་ཟ་ན་མི་དེ་ལ་ཟ་མི་འདུག་རྒྱུག་པ་དེ་ལ་ཟ་མི་འདུག་ད་སོ་སོའི་རྒྱུད་ལ་ཡོད་དེ་ཡོད་ཀྱི་ཁོང་ཁྲོ་དེ་ལ་ཚིག་པ་ཟ་ཤོག་ཟེར། ད་ཡག་པོ་ཞེ་དྲག་འདུག་ག་དཔེ་དཔེ་རྣོ་པོ་འདུག་བཀའ་མོལ་རྣོ་པོ་ཞེ་པོ་རེད། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་ཕན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་འབད་པས། ཨ་ནི་ཁོ་ཞེ་སྡང་གིས་འབད་པ་རེད། ཞེ་སྡང་གིས་འབད་པ་ཟེར་ན་ཞེ་སྡང་གིས་མར་བསྐུལ་རེད། ཞེ་སྡང་གིས་མར་བཞག་རེད། ཞེ་སྡང་ཟེར་ན་ཁོང་ཁྲོ་ཟེར་གྱི་ཡོད། ད་དེས་མར་བཞག་རེད། ཉེས་དམིགས་གཞན་དག་ལ་ཁྲོ་བ་མེད། ད་ཅི་སྟེ་ཉེས་དམིགས་ཁོང་ཁྲོ་ཟ་དགོས་ཀྱི་འདུག་ན། ཁྲོ་བ་སྐྱེ་དགོས་ཀྱི་འདུག་ན། ཨ་ནི་གཞན་དག་ལ་ཁྲོ་བ་སྐྱེ་ད། ང་མ་སྐྱིད་པ་བཟོ་མཁན་དང་ང་ལ་མ་བདེ་བ་བཟོ་མཁན་ད་ནི་དེ་དཀའ་ངལ་སྤྲད་ཡོད་མཁན་སྡུག་བསྔལ་སྤྲད་ཡོད་མཁན་དེ་ཁོང་ཁྲོ་སྤྲད་སོང་ཨ་བསམ་བསམ་ཅིག་གིས་དེ་འདྲ་བྱས་ནས་ཁོང་ཁྲོ་ལ་ཡ། ཨ་ནི་ཁོང་ཁྲོ་བྱེད་ད། ཁྱོད་དཔེ་མ་བདེ་བ་སྟོན་གྱི་འདུག་ན་དེ་ཁོང་ཁྲོ་ལ་ལྟོས་ལ། མི་དེ་ལ་མ་བདེ་བ་སྟོན་མི་འདུག་ཨ། དུས་གཙོ་བོ་དེ་ཁོང་ཁྲོ་ཆགས་འདུག་ཨ། ད་དེ་ང་ཚོས་དངོས་གནས་ཅིག་ཧ་གོ་གི་རེད་པ། མི་དེ་རྩ་བའི་རང་བཞིན་དེ་ད་རིང་ཁྱེད་རང་རྒྱག་པ་གཞུ་བ་ནང་བཞིན་བྱས་ནས་ཁོ་མི་ཐུག་ཚད་ལ་ང་ལ་རྒྱག་པ་གཞུ་གི་ཡོད་མ་རེད། ཁོ་ཁ་སང་ཁ་ཉིན་རྒྱག་པ་གཞུ་གི་ཡོད་མ་རེད། མི་ལ་བརྙས་བཀོ་གི་ཡོད་མ་རེད། ད་དེ་རིང་དེ་ཅིག་ཁོས་ཅིག་གཞུ་བདེ་ལེགས་སུ་བྱས་བྱས་ཅིག་ཧ་ལམ་ད་དྲན་དྲན་གཞུ་བདེ་ལེགས་སུ་བྱས་བྱས་རྣམ་འགྱུར་སྡུག་ཅག་ཞེ་པོ་ཅིག་བསྟན་པའི་སོ་ཏྲི་ཏྲི་ཁ་ནས་དཔེ་སྡུག་ཅག་ལ་ལག་པ་ནས་རྒྱག་པ་གཞུས་འདུག་བྱས་ནས་དེ་རིང་དེའི་ཚེ་ཁོ་དེ་ཞོག་ཉེས་ཅིག་མེད་པ་བཟོ་ཞིག་ད་གཞན་པ་ཅིག་གིས་དཀྲུག་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་བ། དེ་བྱས་ནས་ཁོ་རའི་རྩ་བའི་རང་བཞིན་དེ་བཟང་པོ་ཞིག་རེད་དེ། ཁོ་དེ་རིང་ཞེད་སྣང་ལ་དཀྲུགས་ཙང་དཀྲུག་མཁན་དེ་སུ་རེད་འདུག་ཟེར་དུས་ད་ཞེད་སྣང་དེ་ཆགས་དགོས་ཡོད་རེད་པ། ང་ཚོ་ནམ་རྒྱུན་ཅིག་གནས་ཚུལ་ལྷག་ཡོང་དུས་ཅིག་ཡིན་ནའི་མ་ཉེས་ཆད་དེ་མ་སོང་ན་ཡང་སྐྱེལ་ཡོང་དུས་གང་ག་ལ་དཔེ་སྡུག་པོ་རེ་གཏོང་དགོས་སོ་ཞེས་སྙིང་སྟོབས་སྐྱེ་གི་མ་རེད་པ། ད་དེ་ནས་ནས་ཁོ་ཅིག་གཏེར་བོར་ལ་དེ་གས་རྩད་བཅད་བྱས་སུ་འགན་བྱས་བྱས་དོ། སུས་ཅིག་དང་པོ་དེ་ཤི་རྐྱེན་དེ་བྱས་དོ། འགན་ཤི་ཤོས་སུ་དོ། ཉེས་པ་བྱེད་ཤོས་སུ་དོ། དུག་རྩད་གཅོད་བཏང་བྱས་ཨ་ནི་གཞུག་གུ་གཞུག་གུ་དེ་ལོ་ཚད་བཟོ་དགོས་ཀྱི་ནོ་འདྲ། ཉེས་ཆད་བཏང་དགོས་ཀྱི་ནོ་འདྲ། དེ་གཏེར་བོར་དེ་ཤུགས་ཆེ་ཤོས་བཏང་གི་རེད་མ་གཏོགས་གང་ག་མ་གཅིག་པུ་གཅིག་ཀྱང་ཨ་ནི་ཁ་ཤས་ནི་ཉེས་པ་དང་ག་གེ་མེད་པ་མ་ལོག་ཡོང་གི་རེད། ག་གེ་མི་འདུག་ཆེ་ཆེ་མ་ལོག་ཡོང་གི་རེད་པ། འོ་དེ་བཟོ་རེ་བྱས་ད་ཁྱེད་རང་གིས་རྩད་གཅོད་ཡག་པོ་གཏོང་དང་ཟེར་གྱི་རེད། དཔེར་ན་རྒྱུ་གསུམ་འདུག་ཨ། རྒྱག་པ་དེ་གཅིག་བྱས། མི་དེ་གཅིག་བྱས། མི་དེ་རྒྱུ་ཁོང་ཁྲོ་གཅིག་བྱས། དུག་གསུམ་ཡོད་དུས། ད་རྒྱག་པ་དེ་ཁོ་རང་ཁོ་རང་ཡར་ལངས་བྱས་ཚུར་གཞུས་གཞུས་ཡོད་འདྲ་མ་རེད། ད་ནི་ཁྱེད་རང་གི་སེམས་པ་ངོ་མ་ངོ་ཐག་དེ་མི་དེ་ཡར་སྒྲུག་བྱས། ཁོ་རང་རྒྱག་པ་ཁོ་རང་ཕ་གིར་བཙུགས་དེ་ཤོད་སོང་ན་མི་དེ་ཡར་སྒྲུག་བྱས་ཁྱེད་རང་ཁོ་རང་གཞུས་རེད། དེ་སོང་ཙང་རྒྱག་པ་དེ་བཙུགས་མ་གཞུ་མཁན་དེ་མི་དེ་ཆགས་སོང་ང་། མི་དེ་བཙུགས་མ་གཞུ་མཁན་དེ་སུ་ཆགས་འདུག་ཟེར་ན་མི་དེ་རྒྱུ་ཁོང་ཁྲོ་དེ་ཆགས་འདུག་ཁོ་རང་ཁོ་རང་ཡང་ཅིག་ཁ་སང་ཁ་ཉིན་བཙུགས་དེ་ལྷོད་ལྷོད་བྱས་བསྡད་ཤོད་དེ་དེ་རིང་དེ་མ་སྐྱིད་པ་བྱས་ནས་དཀྲུག་ཡིན་དེ་སུས་དཀྲུག་ཡོང་གི་རེད་ཟེར་ན་ཁོང་ཁྲོས་དཀྲུག་ཡོང་གི་འདུག་བ། དེ་བྱས་དུས་དང་པོ་དང་པོ་ཡི་གེ་གཅིག་ཉེས་པ་དེ་མ་སོང་ན་ཡར་བསླངས་ཡོང་མཁན་གླེང་གཞི་བཟོས་ནས་གཏེར་བོར་འགོ་བཙུགས་མཁན་དེ་དང་པོ་དང་པོ་སྐད་ཆ་བྱེད་མཁན་དེ་ཉེས་པ་མ་སོང་ན་འགོ་བཙུགས་ཡོང་མཁན་སུ་ཆགས་འདུག་ཟེར་ན་ད་ཁོང་ཁྲོ་ཆགས་འདུག་བ། དེ་སོང་ད་ཁྲོ་ན་སུ་ལ་ཁྲོ་དགོས་རེད་ཟེར་ན་ཁོང་ཁྲོ་ལ་ཁྲོ་དགོས་རེད་གསུངས་པ་རེད། ཞེ་སྡང་ལ་ཁྲོ་དགོས་རེད། ཉེས་དམིགས་ཞེ་སྡང་ལ་ཁྲོ་རེད། ད་ཁྱོད་ཚིག་པ་ཟ་ན་ཞེ་སྡང་ལ་ཚིག་པ་ཟོ་དང་། མི་དེ་ལ་ཚིག་པ་ཟ་མི་འདུག་རྒྱག་པ་དེ་ལ་ཚིག་པ་ཟ་མི་འདུག་ད་ཞེ་སྡང་ལ་ང་མ་སྐྱིད་པ་བཟོས་པ་རེད། ང་ཞེ་སྡང་ལ་ཁོང་ཁྲོ་ཟ་གི་ཟེར་གི་འདུག་ན་ཨ་ནི་རྒྱག་པ་དང་གང་ག་ལ་ཁོང་ཁྲོ་ཟོ་དང་ཟེར་གི། ད་ང་ཚོས་དེ་ནམ་རྒྱུན་རྒྱག་པ་ལ་ཁོང་ཁྲོ་ཟ་གི་མ་རེད་པ། ཞེ་སྡང་ལ་ཁོང་ཁྲོ་ཟ་གི་མ་རེད་པ། ཡིན་གཅིག་མིན་གཅིག་ག་རེ་ཟེར་ན་མི་དེ་ལ་ཁོང་ཁྲོ་ཟ་གི་འདུག་པ། མི་དེ་བཟོས་སོང་ཁོས་བཟོས་སོང་ཟེར་ནས་འོ་ད་ཁོ་ལ་ཁོང་ཁྲོ་ཟ་མ་གཏོགས་རྒྱག་པ་དེ་དག་ཁོང་ཁྲོ་རྩ་བ་ཉིད་ནས་ཟ་རོགས་བྱེད་ཀྱི་མ་རེད། ཕི་ནས་སུས་རྨ་བཟོས་ཡོང་དུས་ཁྲག་བཏོན་ཡོང་དུས་སུས་བཏོན་དགོས་ཟེར་ན་གྲི་ཡོད་མི་འདུག་བཏོན་གི་ཡོད་རེད་པ། གྲི་རྒྱབ་རེད་པ། གྲི་ཡོད་མ་བདེ་བ་བཟོས་རེད་པ། ད་གྲི་ལས་ཁོང་ཁྲོ་ཟོ་ད་ཟེར་གི་ཡོད། ད་ཁོང་ཁྲོ་ཟ་ན་གྲི་ལས་བྱེད་ད། ནོར་འདུག་ར། ད་ནོར་འདུག་བ། དཔེ་ཡག་པོ་འདུག་བ། དབྱུག་པ་ལ་སོགས་དངོས་དགོས་ཏེ། གལ་ཏེ་འཕེན་པ་ལ་ཁྲོ་ན། གཞན་ཡང་ཞེ་སྡང་སྐྱེས་པས། ཉེས་དམིགས་ཞེ་སྡང་ལ་ཁྲོ་རིགས་བྱས། བདག་གིས་སྔོན་ཆད་སེམས་ཅན་ལ། འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས་བྱས། ཕྱོགས་གཅིག་ནས་ད་ལྟ་འདུག་སོ་སོ་ལ་ཡ་གཅིག་གནོད་པ་མང་པོ་ཞིག་འཕྲད། ད་ལྟ་ད་འདི་ཁོང་ལ་བཤད་པ་ནང་བཞིན་བྱས་ནས་མི་རྒྱག་པ་གཞུ་ཡང་དང་གྲི་རྒྱག་ཡོང་སོགས་དང་དེས་མཚོན་པའི་གཅིག་མི་ཚེ་སྐྱེལ་ཚེ་རིང་ག་ལ་ཡང་གཅིག་ད་ན་ཚ་ལ་སོགས་པ་དང་དེ་འདྲ་གིས་མཚོན་པའི་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། སོ་སོའི་གཅིག་སེམས་ཀྱི་འདོད་པ་ཡོད་དུ་ཡོད་ཀྱི་ལས་ཀ་དེ་འདྲ་ཁག་ཅིག་མིས་བཀག་འགོག་བྱས་པའམ། ཡང་ན་འདོད་པ་མེད་འགྱོག་གི་ལས་ཀ་དེ་འདྲ་ཁག་ཅིག་མིས་ཕར་ཕྱོགས་དེ་བྱེད་བཅུག་འོ་ད་དེ་འདྲ་གི་གནས་ཚུལ་གྱི་སྟེང་ནས་བསམ་བློ་ནང་ལ་ཡང་ཡིད་མི་བདེ་བ་མང་པོ་ཞེ་པོ་ཅིག་སྐྱེས་བྱས་སྡོད་ཡ་ཅིག་ཡོང་གི་ཡོད་རེད་པ། འོ་དེ་ཕར་བལྟས་སྡོད་དུས་རྒྱུ་གཅིག་ག་རེ་བྱས་རེད་ཟེར་ན། སྐྱེ་བ་སྔ་མ་སོ་སོས་ལས་བསགས་བཞག་རེད། ལས་མ་བསགས་པ་ལ་འབྲས་བུ་འགྲུབ་པའི་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ད་ལྟ་ཅིག་ཕར་ཚུར་ཕྱི་ལོགས་ཏུ་འགྲོ་བ་དང་ནང་ལོགས་ཏུ་བསྡད་ཤོད་དུས་གཟུགས་པོ་ལ་ལྷགས་པ་སིལ་བུ་ཏོག་ཙམ་ཅིག་ཕོག་པ་དེ་སྐྱེ་བ་སྔ་མ་ལས་བསགས་པའི་འབྲས་བུ་ཡིན་ཟེར་གྱི་རེད། ལས་མ་བསགས་པའི་འབྲས་བུ་རྩ་བ་ཉིད་ནས་མེད་པ། དེ་སོང་ད་ལྟ་སོ་སོ་ལ་ཡ་མི་འདིས་གནོད་པ་སྐྱེལ་གི། མི་ཕར་ཕྱོགས་དེ་གནོད་པ་སྐྱེལ་གི། གཅིག་གཅིག་གིས་ཡས་ཡས་ཟེར་གི། གཅིག་གཅིག་གིས་མས་མས་ཟེར་གི་ཅིག་དེ་འདྲ་མང་པོ་ཡོང་བསྡད་དེ་སྐྱེ་བ་སྔ་མ་ལ་སོ་སོས་ཕར་མང་པོ་ཞིག་ཕར་མི་ལ་ཕར་འདྲ་མ་འདྲ་ལབ་གནོད་པ་སྐྱེལ་ཞབས་ཞུ་འགྲོ་གཏམ་མི་སྙན་པ་དེ་འདྲ་བཟོས་དེ་འདྲ་བྱེད་ཀྱི་བསྡད་ཙང་ད་རེས་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་སོ་སོ་ལ་སྐོར་དེ་འཁོར་ཡོང་གི་རེད་པ། དེ་སོང་ད་ཕ་གིའི་ཞེ་དྲག་ཟེར་ཡ་བསྡད་མེད་པའི་བཟོ་ཞིག་ད་གང་ག་སོ་སོས་བཟོས་པའི་བཟོ་ཆགས་འགྲོ་གི་འདུག་པ། ག་རེ་ཟེར་ན་སྐྱེ་བ་སྔ་མ་མང་པོ་ལ་ཡང་བདག་གིས་སེམས་ཅན་ལ་གནོད་པ་བྱས་ཏེ། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས་ཟེར་འདུག་པ། དཔེར་ན་ང་ཚོ་ཚེ་འདི་ལྟ་བུ་ཞིག་ལ་ཆ་མཚོན་པ་ན་ང་ཚོས་དུད་འགྲོ་འདི་འདྲ་ལ་ཡང་རྡོ་གཞུས་ཤོར་རེད། རྒྱུག་པ་གཞུས་ཤོར་རེད། ད་ཐག་པ་འདི་འདྲ་གཞུས་ཤོར་རེད། ད་རྡོ་འདྲ་མ་འདྲ་དཔེ་གནོད་པ་ཞེ་དྲག་བཏང་ཤོར་རེད། དཔེ་བརྙས་བཅོས་ཞེ་དྲག་བཏང་ཤོར་རེད། དེ་འདྲ་ཡི་ཅིག་ལས་འབྲས་སྐོར་ཁོང་དུ་ད་རེས་ཁྱོད་རང་ལ་ཡང་མི་གཞན་པ་ཅིག་གིས་ཚུར་ཉེས་རྡུང་གཏོང་དགོས་ཡ་ད་རྒྱུག་པ་ཟེར་དགོས་ཡ་ད་དེ་འདྲ་ཡི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་པ། ཁོ་ལས་འབྲས་དེ་ག་རེ་ཟེར་ན། ང་ཚོ་ལས་དེ་ལས་ངེས་པ་ཅིག་རེད། ཨ་ནི་ལས་འཕེལ་ཕྱིན་པ་ཅིག་རེད། ལས་མ་བྱས་པ་དང་མི་འཕྲད་པ་ཅིག་རེད། ལས་བྱས་པ་ཆུད་མི་ཟོས་པ་ཞིག་ལས་འདི་ལ་ཡང་བཞི་ཡོད་པ། ད་ལས་ངེས་པ་ཟེར་དུས་ག་རེ་ཟེར་ན་ལས་གཅིག་བསགས་ཚར་བ་ཡིན་ན་འདི་བཤགས་སྡོམ་བྱེད་མ་ཐུབ་པ་ཡིན་ན་རྣམ་སྨིན་སྨིན་རྒྱུ་བརྒྱ་ཆ་100ཐམ་པ་རེད། ཚེ་ད་རེས་མ་སྨིན་ན་ཕྱི་མ་ལ་སྨིན་གི། ཕྱི་མ་མ་སྨིན་ན་དེའི་ཕྱི་མ་ལ་སྨིན་གི། གང་ལྟར་འཕྲོ་བརླག་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ལས་རྣམ་སྨིན་ཟེར་ཡ་དེ། དེ་ལྟར་ང་ཚོ་མཚམས་མཚམས་སུ་སོ་སོས་ཅིག་ཆོས་དེ་འདྲས་བྱས་ཞབས་བརྟན་བྱས་ཧུར་ཐག་པ་ཐག་ག་ཚད་བྱས་བྱས་བསྡད་ཡིན་ནའི་དཔེ་ཆ་བལྟས་དགོན་པའི་ནང་ལ་སྒྲིག་འཛུགས་ཀྱིས་ཡག་པོ་བྱས་བསྡད་ཡིན་ནའི། ད་ཁྱེད་ཚང་ངས་སྡུག་པོ་ཁྱོན་ནས་བྱེད་རྒྱུ་མ་བྱུང་སྟེ་ང་ལ་ནི་སྡུག་པོ་ཞེ་པོ་ཅིག་ཡོང་གི་འདུག་ཁྱེད་ཚང་སང་སང་ཅིག་ཡ་མཚན་པོ་དེ་འདྲ་ཡོང་གི་འདུག་འོ་དེ་སྐྱེ་བ་སྔ་མ་མང་པོ་ལ་ང་ཚོ་ལས་བསགས་ཚར་ཤག་རེད། ལས་ཀྱི་འབྲས་བུ་སྨིན་ཡོང་གི་རེད་པ། ལས་དེ་དེ་དུས་བསགས་བྱས་དེ་དུས་ཚོད་རིང་པོ་ལ་བསགས་སྔོན་མ་སྔོན་མ་ལ་བསགས། འདི་ནས་ལས་ད་ལྟ་འབྲས་བུ་རྣམ་སྨིན་སྨིན་པའི་ཁ་ཐུག་ལ་ཡང་དུས་ཚོད་རིང་པོ་ཕྱིན། ང་ཚོས་ལས་ག་དུས་བསགས་ཡོད་མེད་དང་ལས་ག་འདྲས་ཅིག་བསགས་ཡོད་མེད་དང་བསགས་པའི་ཁ་ཐུག་ལ་ག་རེ་ག་རེ་བསགས་ཡོད་མེད་རྩ་བ་ཉིད་ནས་གོ་མ་ཚོད་པ་བྱས། ད་ལྟ་འདུག་སེ་ཐོབ་རྒྱག་པ་རྒྱག་ལ་སྨིན་ཡོང་དུས་དངོས་གནས་ཅིག་མ་བསགས་པ་ལ་སྨིན་པའི་བཟོ་བྱས་བྱས་སོ་སོ་ཧང་སང་བསགས་ནས། ངས་ག་གེ་བྱེད་རྒྱུ་མ་བྱུང་སྟེ་ང་འདི་ནས་སྨིན་ཡོང་གི་འདུག་ང་ལ་སྡུག་པོ་འདི་ནས་ཡོང་གི་འདུག་བསམ་བསམ་འོ་དེ་ལས་བསགས་ཤོར་བའི་རྟགས་སྟོན་གྱི་ཡོད་རེད་པ་ཟེར་ཡོད་ད། ད་ལས་མ་བསགས་པའི་འབྲས་བུ་རྩ་བ་ཉིད་ནས་མི་འདུག་ག། ད་ལས་མ་བསགས་པའི་འབྲས་བུ་མེད་ན་ཨ་ནི་ད་ལྟ་སོ་སོ་ལ་ཡང་ཅིག་ནད་ན་ཚས་མཚོན་པའི་དཀའ་ངལ་མང་པོ་ཞེ་ཅིག་ཡོང་བསྡད་ཡ་འདི་ལས་ཀྱི་འབྲས་བུ་ཆགས་བསྡད་ཀྱི་རེད་པ། ད་ལས་དེ་སུས་བསགས་རེད་ཟེར་ན་སོ་སོས་བསགས་སོང་བ། ཨ་ནི་སོ་སོས་ལས་བསགས་ནས་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་མི་ཅིག་དེ་གྲུབ། ཨ་ནི་དེར་གནོད་པ་སྐྱེལ་དགོས་དེ་ཡག་པོ་ཅིག་བསམ་བློ་གཏོང་ད་སོ་སོའི་ལས་ཀྱི་སྟོབས་ཀྱིས་གྲུབ་འདུག་ག་དེ་སོང་ཕར་གནོད་པ་སྐྱེལ་ཙང་ལས་འབྲས་དེ་འདྲ་སྟོབས་ཤུགས་ཀྱིས་ཚུར་གནོད་པ་སྐྱེལ་གྱི་ཡོད་རེད། ཨ་ནི་དེ་སོང་ཙང་ཕ་གིའི་ཁྲོམ་ཁྲ་ཞིག་ད་རང་བསྡད་ཡོད་མ་རེད། ང་གནོད་པ་སྐྱེལ་གྱི་ཁོས་ཅིག་ང་ཅིག་ཟེར་གྱི་མ་ཟེར་གྱི་ང་ལ་གནོད་པ་སྐྱེལ་གྱི་འདུག་ངའི་ཅིག་ལས་ཀ་ལ་བཀག་འགོག་བྱེད་ཀྱི་འདུག་ངའི་མི་འདོད་པ་དེ་ཁོས་བྱེད་ཀྱི་འདུག་ཟེར་དེ་འདྲ་ཞེ་པོ་ཞེ་པོ་ཟེར་ཟེར་བསྡད་ཤོག་མ་རེད་གསུངས་པ་རེད། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱེད་སྲིད་འདུག་ཨ། ངས་སྐྱེ་བ་སྔ་མ་ལ་ཡང་སེམས་ཅན་ལ་གནོད་པ་མང་པོ་བྱས་ཤག་ཞེ་པོ་གནོད་པ་མང་པོ་བྱས་ཤག་རེད། ཚེ་འདི་ལྟ་བུ་ལ་ཆ་མཚོན་པ་ན་སོ་སོས་ཡ། ད་དྲན་ཚད་ཚད་ཕྱིན་ནས་ཅིག་སྤུ་གུ་ཆུང་ཆུང་སྒང་ལ་མ་ཅང་གང་ཚ་ཅང་བྱེད་ཀྱི་མ་རེད་དེ། ད་ཡང་དྲན་པ་ཕྱིན་ནས་ཅིག་ཡང་བསམ་བློ་བཏང་ཅིག་ཅིག་བྱེད་མཁན་ཡིན་ན་ད་གནོད་པ་མང་པོ་སྐྱེལ་ཤག་རེད། གྲོང་པ་ཡས་མས་ལ་གནོད་པ་སྐྱེལ་ཤག་སེམས་ཅན་ལ་གནོད་པ་སྐྱེལ་ཤག་ང་ཚོ་དཔེར་ན་ཅིག་གྲྭ་པ་ཡིན་ན་ཆོས་གྲོགས་ནང་ཕན་ཚུན་ལ་གནོད་པ་སྐྱེལ་ཤག་ད་མང་པོ་ལ་གནོད་པ་སྐྱེལ་ཤག་རེད། ཨ་ནི་མི་ལ་ཞབས་ཞུ་འདྲ་མ་འདྲ་བཟོས་ཤག་རེད། མགོ་ཚོས་ལ་མ་ཚོས་དེ་འདྲས་ཀྱི་ཐོག་ནས་གནས་ཚུལ་མགོ་རྒྱུ་ནས་མ་ཚོས་པ་ཅིག་རེད་གཉིས་རེད་འདུག་འདྲ་མ་འདྲ་ལབ་བྱས། གང་ལྟར་ད་ང་ཚོ་མི་ལ་ཡང་གཏམ་མི་སྙན་པ་བཟོས་ཤག་གནོད་པ་སྐྱེལ་ཤག་སེམས་པ་སྐྱིད་པ་བཟོས་ཤག་ལས་འབྲས་མང་པོ་ཞིག་ང་ཚོས་བསགས་ཚར་ཤག་རེད་པ། ལས་མང་པོ་བསགས་ཚར་ཤག་རེད། ད་ད་ལྟ་དེ་ལས་དེ་ཚུར་སྨིན་བྱས་ཨ་ནི་སོ་སོ་ལ་ཡང་མིའི་ཞབས་ཕྱོགས་བཟོས་ཡོང་གི་ཡོད་རེད། སོ་སོས་ཕར་མི་ལ་ཕར་ཞབས་ཕྱོགས་བཟོས་ཙང་མིས་ཚུར་ཞབས་ཕྱོགས་བཟོས་ཡོང་གི་རེད། ཨ་ནི་མི་དེ་ཕར་ཕྱོགས་དེ་སོ་སོས་ཞབས་ཕྱོགས་བཟོས་ཙང་མི་དེ་ད་ག་ལ་རེད། འོ་ངས་ག་གེ་བྱེད་རྒྱུ་མ་བྱུང་དེ་ཁྱད་མཚར་སྐད་ཆ་ནི་ཁྱད་མཚར་ཞེ་པོ་ཅིག་ལྷག་བསྡད་ཤག་ད་དེ་ཤ་གཏམ་མི་སྙན་པ་མང་པོ་ཞིག་འདུག་བསམ་བསམ་ཞིག་ཁོ་དྲན་གྱི་ཡོད་རེད་པ། ད་ག་ལ་བཤད་ན་སོ་སོས་ངས་ག་གེ་བྱེད་རྒྱུ་མ་བྱུང་དེ་དེ་ཅག་གླེང་ཕྱོགས་སྡུག་ཅག་ཞེ་པོ་ཅིག་ལྷག་བསྡད་ཤག་ད་དེ་ཅག་དངོས་གནས་ཅིག་ང་ཞབས་ཕྱོགས་ཞེ་པོ་བཟོས་ཤག་བསམ་ནས་ཀྱི་སྐད་ཆ་ཡོང་གི་རེད་པ། བསམ་ཚུལ་ཡོང་གི་འདུག་པ། དེ་ལས་འབྲས་དེ་འདྲ་ཚོ་ཤུགས་ཡོང་གི་ཡོད་རེད་གསུངས་པ། ད་ལས་བསགས་ཚར་ཙང་འབྲས་བུ་སྨིན་ཚར། འབྲས་བུ་སྨིན་ཚར་ཙང་ད་དེ་ལ་ཁོང་ཁྲོ་བྱས་བསྡད་མི་འདུག་པ། ཁོང་ཁྲོ་བྱས་མི་འདུག་པ། ང་ཚོ་དཔྱིད་ཀྱི་ཞིང་ཁ་མར་བཏབ་ཀྱི་ཡོད་པ། དཔྱིད་ཀྱི་ཞིང་ཁ་མར་བཏབ་ཚར་ནས་ཨ་ནི་སྟོན་ཁ་ཐོག་ཡར་སྐྱེས་ནས་འབྲུ་སྐྱེས་བཙས་མ་རྔ་ཁའི་ཁ་ཐུག་ཏུ་ཨ་ནི་ཁོང་ཁྲོ་བྱེད་ཀྱི་བསྡད་ནས་ད་དེ་ལྐུགས་པའི་ལས་ཀ་བཟོ་ཤེས་པ། ག་རེ་ཟེར་ན་ཁོང་ཁྲོ་སྐྱེ་དགོས་ཀྱི་མི་འདུག་ན་ཨ་ནི་སྟོན་ཁ་དཔྱིད་ཀ་མ་བཏབ་ད་འགྲིག་གི་རེད་པ། དཔྱིད་ཀ་བཏབ་ཚར། དཔྱིད་ཀ་བཏབ་ནས་སྐྱེས་ཚར། སྐྱེས་ཚར་ནས་དེ་ཁོང་ཁྲོ་བྱས་བསྡད་ཤོག་མ་རེད། ཁ་སང་ང་ཚོ་བཤད་ཚར་སོང་བ། ད་བཅོས་སུ་མེད་པ་ཆགས་ཚར། སོ་སོས་ལས་བསགས་ནས་བཟོ་བཅོས་རྒྱག་མེད་པ་ལྟ་བུ་ཆགས་ཚར་རེད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགེ་བྱས་ཅི་ཕན་ཟེར་འདུག་བ། མི་དགེ་བ་བྱེད་ཀྱི་དེ་ནི་ག་རེ་ཕན་ཐོགས་ཡོད་རེད། ད་ལས་བསགས་ལས་བསགས་ཚར་ཙམ་དུ་མ་ཟད་པར་སོ་སོས་བཤགས་སྡོམ་བྱེད་ཡ་མ་རག་བྱས། དེའི་སྟོབས་ཀྱིས་རྣམ་སྨིན་ད་ལྟ་སོ་སོ་ལ་མྱོང་ནས་སྨིན་ནས་ད་ལྟ་སྡུག་བསྔལ་མྱངས་དང་མྱང་བཞིན་པའི་གནས་སྐབས་ལ་སླེབས་ཚར་རེད། དེ་སོང་ད་བྱེད་ཡ་ཅི་ཡོད། ལས་རྫོགས་རྫོགས་བར་དུ་མྱང་རྒྱུ་རེད་མ་གཏོགས་བྱེད་ཡ་མི་འདུག་བ། ད་ལྟ་ཁོང་ཁྲོ་མ་བྱེད་ཡོད་གསུངས་པ་རེད། ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད། དེ་དངོས་གནས་འདྲ། ངོ་མ་ངོ་ད་ལྟ། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས་ཞེས། དེ་བས་སེམས་ཅན་ཚེ་ཕྱི་མ་བདག་ལ་གནོད་པ་འདི་འབྱུང་རིགས། དེ་སོང་ཙང་ད་སེམས་ཅན་གྱིས་ད་རེས་ཚུར་ང་ཚོར་གནོད་པ་སྐྱེལ་ཡ་དེ་འབྱུང་རིགས་ཀྱི་རེད། དེ་ལ་ཁོང་ཁྲོ་བྱས་བསྡད་ཤོག་མ་རེད། ང་ཚོས་ཕར་སེམས་ཅན་ལ་ཕར་གནོད་པ་སྐྱེལ། སེམས་ཅན་ལ་ཅིག་ཞབས་ཕྱོགས་འདྲ་བཟོས། ལྷག་པར་དུ་ང་ཚོ་ཅིག་མགོ་ཚོས་ལ་མ་ཚོས་ཀྱི་སྟེང་ནས་སྐད་ཆ་མང་པོ་ཞིག་བཤད་བསྡད་ཡ་ཚོད་རེད་པ། གཅིག་ཙམ་ཞིག་མགོ་ཚོས་པ་ཡིན་ན་10་ཙམ་ཞིག་མགོ་ཚོས་ཤོག་མདོག་མདོག་བྱས། ཨ་ནི་གནོད་པའི་ཏིག་ཏིག་རྒྱབ་བྱས་སྐད་ཆ་མང་པོ་ཞིག་བཤད་བསྡད་ཡ་ཅིག་ཡོང་བསྡད་ཀྱི་རེད་པ། འོ་དེ་བྱས་ཀྱི་དེ་ང་ཚོས་ཕར་བཤད་དུས་ཅིག་ཡིན་ཤག་ཤག་ཅིག་གི་ཐོག་ནས་ཕར་བཤད། མི་ལ་ཕར་བཤད་དུས་ཞབས་ཕྱོགས་རེ་དང་ཁོས་ཅིག་བྱས་ས། ཁོས་གཉིས་བྱས་ས། ཅིག་ཅིག་ཅིག་བྱས་ས་མ་བྱས་ས། མགོ་རྒྱུ་ནས་མ་ཚོས་པ་ཅིག་ཅིག་ཡིན་ཤག་ཤག་ཅིག་གི་སྟེང་ནས་ཕར་བཤད། དེ་ཁོང་ཁྲོ་ཟ་གི་ཡོད་མ་རེད། ཕར་ཤོད་འོས་པ་ཅིག་དང་། དེ་ཁོང་ཁྲོ་ཟ་གི་ཡོད་མ་རེད། ཕར་ཤོད་འོས་པ་ཅིག་དང་ཤོད་རིགས་པ་ཅིག་གི་ཐོག་ནས་ཤོད་ཆོག་པ་ཅིག་གི་ཐོག་ནས་ཕར་བཤད། ད་སོ་སོ་ལ་བལྟས་ཚུལ་བཤད་དུས་དང་ཨ་ནི་ཁོང་ཁྲོ་ཟ་གི་བསྡད་ཀྱི་རེད། དེ་ཏིག་ཙམ་མི་ཧམ་པ་ཆེན་པོའི་ལས་ཀ་སོ་ཆགས་འགྲོ་གི་འདུག་ཕར་རྒྱག་ཚད་བཤད། དཔེ་དེ་ག་ཚད་བཤད་ཡ་མེད་ན་བཤད། གནོད་པའི་ཏིག་ཏིག་རྒྱབ་བྱས་བཤད། ཚུར་ཏིག་ཏིག་བཤད་པ་དང་ལམ་སང་ཁོང་ཁྲོ་ཟ་གི་བསྡད་ན། དེ་ཏིག་ཙམ་མི་དྲང་པོ་མེད་པའི་སྐད་ཆ་རེད་པ། ཕར་ད་ག་ནང་བཞིན་ཅིག་ཁ་རྒྱག་ཚད་བཤད། མང་པོ་བཤད་པ་ནང་བཞིན་ཚུར་ལ་རྒྱག་ཚད་ཞུ་ཡ་ཡོད་པ་ཅིག་དེ་འགྲིག་གི་ཡོད་རེད་པ། མི་དྲང་པོ་རེད་པ། ད་ད་ལྟ་ཚུར་རྒྱུན་ནས་བཤད་མ་ཆོག་ཟེར་གྱི་རེད་པ། ཏིག་ཙམ་བཤད་པ་ད་ག་ལམ་སང་ཁོང་ཁྲོ་ཟ་གི་ཡོད་རེད། ང་ལ་མི་སྙན་པ་བཟོས་ཤག་གཏམ་བཟོས་ཤག་གླེང་ཕྱོགས་བཟོས་ཤག་ང་ལ་མ་སྐྱིད་པ་བཟོ་གི་འདུག་ཟེར་ནས་ཨ་ནི་གནོད་པ་ཁོང་ཁྲོ་བྱེད་ཀྱི་ཡོད་རེད་པ། ད་འོ་དེ་སོང་ཙང་ཚུར་འབྱུང་རིགས་པ་རེད་ཅེས་རེད་གསུངས་པ་རེད། འབྱུང་རིགས་པ་རེད། ག་རེ་ཟེར་ན་ཕར་གནོད་པ་ད་ག་ལམ་སང་སྐྱེལ་སོང་ང་། དེ་སོང་ད་དེ་ཚུར་འབྱུང་རིགས་པ་རེད་གསུངས་པ་རེད། དེ་བས་སེམས་ཅན་ཚེ་ཕྱི་མ་བདག་ལ་གནོད་པ་འདི་འབྱུང་རིགས་ཅེས། དེ་ཡིས་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེས་མཚོན་བདག་གི་ལུས་ཕྱུང་ནས། གང་ཞིག་ལ་ནི་ཁྲོ་བར་བྱ། ད་དེ་ཡིས་ཟེར་ཡ་ཡིག་ཡིས་ཟེར་ཡིས་ས་ཆེ་བྱ། དེ་ཡིས་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེས་མཚོན་བདག་གི་ལུས་ཕྱུང་ནས། གང་ཞིག་ལ་ནི་ཁྲོ་བར་བྱ་ཟེར། མི་ཕར་ཕྱོགས་དེ་སོ་སོ་ལ་ཅིག་བྲིས་རེད། ད་ག་ནང་བཞིན་གྱི་རྒྱ་བག་སོགས་དང་འདབ་ཚོགས་སོགས་དང་འདྲ་ཞུས་ཡོང་དུས། ཕར་ཕྱོགས་ཀྱི་མཚོན་དེ་ཁོ་ཚོས་བྱས་རེད། ཕར་ཕྱོགས་ཀྱི་གྲི་དེ་ཡོད་པ་ཡིན་ན་ངའི་ལུས་པོ་དེ་མེད་པ་ཡིན་ན། ལུས་པོ་མེད་པ་ཡིན་ན་ང་གས་ཚ་ན་དང་འདྲ་གས་གས་ཡོད་ཡོད་པ། ནམ་མཁའ་སྟོང་པ་ལ་གྲི་གཞུས་པའི་བཟོ་བྱས་ཡོད་པ། ཚུར་ཕྱོགས་དེ་གྲི་ཟེར་མཁན་དེ་ཕ་གིའི་རྒྱ་བག་གཞུས་དུས་ཙང་ངའི་ལུས་པོ་ཅིག་ད་ལྟ་རྐང་པ་ལག་པ་ལ་སོགས་པ་དེ་འདྲ་དང་མགོ་དང་དེ་འདྲའི་གི་ལུས་ཅིག་མེད་པ་ཡིན་ན། ཁོ་རྒྱ་བག་ག་ཚོད་གཞུ་ག་བྱས་ན་ལས་ནམ་མཁའི་དཀྱིལ་ལ་ཕར་རྒྱ་བག་ཕར་ཚུར་ཆ་ཆ་ཆ་བྱས་པའི་བཟོ་བྱས་སྟོང་པ་བྱས་སུ་གང་ལས་ན་ཚ་བཏང་ཡ་དང་རྒྱ་བག་ཕོག་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་པ། དེ་ནང་བཞིན་ནས་ཁོས་ཕ་ནས་ཚུར་ག་རེ་མཁོ་འདོན་བྱས་རེད་ཟེར་ན་མཚོན་དེ་མཁོ་འདོན་བྱས་རེད་བཤད། ངས་ཡིན་ནའི་ཕར་ག་རེ་མཁོ་འདོན་བྱས་རེད་ཟེར་ན་ལུས་དེ་མཁོ་འདོན་བྱས་བཞག་ཨ་ནི་ཁོས་ཕ་ནས་ཚུར་མཚོན་མཁོ་འདོན་བྱས། ངས་ཡིན་ནའི་ཕར་ལུས་མཁོ་འདོན་བྱས་ནས་ཨ་ནི་ལུས་དང་མཚོན་གཉིས་ལ་བརྟེན་བྱས་ཨ་ནི་ང་ད་ལྟ་ག་རེ་བྱུང་འདུག་ཟེར་ན་ད་གཟུགས་པོ་གི་ན་ཚ་བྱུང་ཤག་ཚ་ན་བྱུང་ཤག་ཁོ་རྐྱང་རྐྱང་ལ་ཞྭ་མོ་གཡོགས་བྱས་ཁོང་ཁྲོ་ཟ་འདྲ། ཁོས་ང་ཅིག་གྲི་གཞུས་བཅུག་རྒྱ་བག་གཞུས་བཅུག་མ་སྐྱིད་པ་བཟོས་བྱས་ནས་ཁོ་གཅིག་པོ་ལ་ཞྭ་མོ་གཡོགས་བྱས་ཁོང་ཁྲོ་ཟ་འདྲ་མི་འདུག་གསུངས་པ་ད་དེ་དངོས་གནས་རེད་པ། ཁོས་མཚོན་མཁོ་འདོན་བྱས་པ་རེད། ཕ་ནས་ཚུར་མཚོན་དེ་བཏོན་པ་རེད། ངས་འདི་ནས་མ་དང་པོ་ནས་ཅིག་ཨ་མའི་ཁོག་པ་ནས་མ་སྐྱེས་ཡོང་དུས་ནས་ན་རྒྱུ་ཡོད་རྒྱུ་ཚ་རྒྱུ་ཡོད་རྒྱུ་འཁྱག་ཆོག་ཆོག་ཚིག་ཆོག་ཆོག་དེ་འདྲའི་གི་ལུས་པོ་དེ་འདྲ་ཞིག་མ་མཁོ་འདོན་བྱས་རེད། ད་ངས་མཁོ་འདོན་བྱས་ཤོག་གི་ལུད་དེ་ག་ལ་ཡང་ཁོས་མཁོ་འདོན་བྱས་ཤོག་གི་ཚོན་དེ་བཙུགས་ཙང་ཕྱེད་ཀ་ངས་མཁོ་འདོན་བྱས། བརྒྱ་ཆ་ཕྱེད་ཀ་མ་རྩ་བཏང་དགོས་ཡག་གི་རྒྱུ་དེ་དེ་མ་སོང་ནས་བརྒྱ་ཆ་50ཐམ་པ་ངས་བསྒྲུབས་ཤག་བརྒྱ་ཆ་50ཐམ་པ་ཁོས་བསྒྲུབས་ཤག་དེ་སོང་བརྒྱ་ཆ་100ཐམ་པ་ཆ་ཚང་ཁོ་ལ་ཞྭ་མོ་གཡོག་བྱས་ཁོས་ང་མ་སྐྱིད་པ་བཟོས་སོང་། ཁོས་ང་ན་ཚ་བཟོས་སོང་། ང་དཀའ་ངལ་སྤྲད་སོང་། དེ་ཟེར་ཡ་བསྡད་མི་འདུག་གསུངས་ཡོད། ད་གསལ་པོ་འདུག་དྲང་པོ་འདུག་སྐད་ཆ་དཔེ་གཅིག་ཡག་པོ་ཞིག་ལབ་ཀྱི་འདུག་ག་གཅིག་ནས་དེ་རེད། གཉིས་ནས་ང་རང་ཚོ་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ནས་ང་ཚོའི་གཟུགས་པོ་དེ་ཅིག་ཁོས་གྲི་གཞུས་ནི་མ་གཏོགས་ཅིག་རྨ་ཚ་རྙེད་དང་མ་རྙེད་གཟུགས་པོ་དེ་ནི་མ་རེད། ཁོས་གྲི་གཞུས་པ་ནི་དེ་ནས་ཅིག་གྲི་གཞུས་པ་དེ་དག་པ་གཞུས་པ་ནི་དེ་ནས་ཅིག་ཨ་ནི་ང་ཚོའི་གཟུགས་པོ་དེ་ན་ཉེན་ཆགས་པའི་བཟོ་ནི་མ་རེད། ཁོས་གྲི་གཞུས་ནའི་འདྲ་མ་གཞུས་ནའི་འདྲ་ང་ཚོའི་གཟུགས་པོ་དེ་དེ་ཉིད་ནས་ན་ཉེན་དེ་རེད། ན་ཡོད་རྒྱུ་དང་ཚ་ཡོད་རྒྱུ་དེ་རེད་མ་གཏོགས་ཅིག་གི་ན་ཡ་མེད་རྒྱུ་དེ་ནི་མ་རེད། ཁོས་གྲི་མ་གཞུས་ནས་ང་ཚོའི་གཟུགས་པོ་ན་ཡ་ཡོད་རེད། ཚ་ཡོད་རེད། དོ་ཐོག་རེ་ཅིག་དེ་རྒྱ་གར་ལ་སོགས་ད་འདི་ཚེར་མ་འདི་ཟུག་ཅིག་བྱས་ནས་ང་ཚོ་ཚ་རྒྱུ་ཡོད་རེད། ན་རྒྱུ་ཡོད་རེད། ཁོས་གྲི་གཞུས་པ་དེ་ད་རེས་རྐྱེན་བྱས་ནས་དམིགས་བསལ་ཅིག་དེ་རེས་གཟུགས་པོ་ལ་ཡང་ན་ཚ་གསར་པ་བཟོས་པ་དང་དེ་སྔན་ཆད་ལ་ན་མྱོང་མེད་དུ་ཡོད་དང་ཚ་མྱོང་མེད་དུ་ཡོད་ཅིག་ད་རེས་ཁོས་རྒྱ་གར་གཞུས་པ་ནས་བཟུང་སྟེ་ད་ན་ཡ་ཡོད་ཆགས་པ་ཟེར་འདི་དེ་འདྲའི་ཧ་ལས་ཡ་འདི་བྱས་མི་འདུག་གོ་གསུངས་པ་རེད། ཁོ་ན་རྒྱུ་ཡོད་འདོད་ཕྱིན་ནས་ཡང་གཞུས་པ་རེད། ཨ་ནི་ན་བ་རེད། དེ་གས་ཧ་ལས་ཡ་ཞིག་ད་མི་འདུག་ག་ད་ང་ཚོས་ཕི་ནས་ཚུར་རྒྱ་གར་རེ་ཅིག་གཞུས་གྲི་རེ་ཅིག་གཞུས་ཅིག་བྱས་སོང་ཡིན་གཅིག་མིན་གཅིག་གི་ཆ་ཚང་ལ་གང་ག་ཁོ་ག་འདྲ་ཕར་ཞྭ་མོ་གཡོག་ཅིག་ཁོས་ང་གྲི་གཞུས་བྱུང་། ཁོས་ང་རྒྱ་གར་གཞུས་བྱུང་ཟེར་ནས་ཕར་འཁྲུག་གི་རེད་པ། དངོས་གནས་བྱས་ན་གྲི་ཁོས་མཁོ་འདོན་བྱས་པ་རེད། ལུད་ང་ཚོས་མཁོ་འདོན་བྱས་པ་རེད། གཟུགས་པོ་དེ་ན་ཚ་ཚ་ན་ཡོད་དུ་ཡོད་ཀྱི་ཅིག་ཁྲག་དང་ཅིག་བི་གའི་གྲུ་རྫིག་པོ་དང་ལམ་སང་ཁྲག་ཐོན་ཡོང་མཁན་གྱི་དེ་འདྲས་ཀྱི་ཅིག་གཟུགས་པོ་སྡུག་ཅག་དེ་འདྲས་ཅིག་ང་ཚོས་མཁོ་འདོན་བྱས་པ་རེད། སྡུག་བསྔལ་སྐྱེ་ཡག་གི་རྒྱུ་བརྒྱ་ཆ་50ཐམ་པ་ང་ཚོས་སྒྲུབ་འདུག་ག་བརྒྱ་ཆ་50ཐམ་པ་ཁོས་སྒྲུབ་འདུག་ག་ད་ང་ཚོས་ག་རེ་ཟེར་ན་ནམ་རྒྱུན་བརྒྱ་ཆ་100ཐམ་པ་ཆ་ཚང་ཁོས་སྒྲུབ་པའི་བཟོ་རྩིས་བྱས་ཨ་ནི་ཁོས་བཟོས་སོང་ཕྱིན་ཞྭ་མོ་ཆ་ཚང་ལ་གང་ཁོ་ག་ནས་ཡོང་གི་ཡོད་རེད་པ། དེ་འདྲས་མ་རེད་ཟེར་གྱི་ཡོད་རེད། ད་ཁོས་ཚོན་མཁོ་འདོན་བྱས་རེད། ཁོས་ཚོན་ཕྱུང་པ་རེད། ཚོན་ཕྱུང་ཟེར་ན་ཚོན་མཁོ་འདོན་བྱས་རེད། ངས་ལུད་ཕྱུང་པ་རེད། ལུད་ཕྱུང་པ་རེད་ཟེར་ན་ག་རེ་ཟེར་ན་ལུད་མཁོ་འདོན་བྱས་རེད། ད་ཁོས་ཚོན་མཁོ་འདོན་བྱས། ངས་ལུད་མཁོ་འདོན་བྱས། དེ་གཉིས་གཉིས་ལ་བརྟེན་བྱས་ཨ་ནི་ག་རེ་བྱུང་བ་རེད་ཟེར་ལབ་དུས་ཨ་ནི་ད་ལྟའི་ན་ཚ་འདི་བྱུང་བ་རེད་ཟེར། འོ་དེ་རེད་པ། དེ་སོང་ཆ་ཚང་ཁོ་ག་ལ་ཡོད་ཡ་མི་འདུག་གོ་གསུངས་པ། ད་ཡག་པོ་ཞེ་པོ་གསུངས་འདུག་བཀའ་མོལ་དཔེ་ཡག་པོ་གསུངས་འདུག་པ། ད་ང་ཚོ་ནམ་རྒྱུན་ག་རེ་ཟེར་བ་ཟེར་ན་གང་ག་ཆ་ཚང་བ་ཆ་དེ་ག་འདྲ་ཡོད་ཟེར། ཁོས་བཟོས་སོང་ཟེར་ཅིག་ང་དཔེ་དེ་མ་ཐག་མ་ཡག་པོ་ཞེ་པོ་ཅིག་བསྡད་ཤག་དེ་ཁོས་བཟོས་སོང་ཟེར་ནས་ཕར་ཡོད་ཟེར། ཅིག་གཞུག་གུ་ཐོག་ཁོ་ཕར་ཕར་ཐུག་དུས་འོ་ད་ང་དཔེ་དེ་དུས་དེ་ཅིག་རྒྱག་པ་གཞུ་མཁན་ཁོ་ཡིན། གྲི་རྒྱག་མཁན་ཁོ་ཡིན། འོ་ད་འདུག་སེ་ཕར་ལབ་བྱས་ཨ་ནི་འཁོན་འཛིན་བྱས་བྱས་ད་དུང་མི་ཚེ་གཅིག་དཔེ་བསམ་བློའི་ནང་ནས་ཅིག་ཁོ་ལ་མ་དགའ་བའི་བསམ་བློ་དེ་ཕར་མ་དོར་བ་བྱས་བྱས་ཉར་བྱས་བསྡད་ཀྱི་རེད་པ། འོ་དེ་ད་དངོས་གནས་བྱས་ན་འདིར་གཙོ་བོ་འདི། དེའི་ཚོན་བདག་གི་ལུད་ཕྱུང་ན་ཞེས་རེད། དེའི་ཚོན་དང་བདག་གི་ལུད། ཕི་ནས་ཚོན་ཕྱུང་བ་རེད། མི་གནོད་པ་སྐྱེལ་མཁན་དེ་ཕི་ནས་ཚོན་མཁོ་འདོན་བྱས་རེད། ངས་འདི་ནས་ལུད་མཁོ་འདོན་བྱས་རེད། གཉིས་ཀ་སྡུག་བསྔལ་གྱི་རྒྱུ་རེད། ཚོན་དེ་སྡུག་བསྔལ་གྱི་རྒྱུ་དེ་རེད། ལུད་དེ་སྡུག་བསྔལ་གྱི་རྒྱུ་དེ་རེད། རང་ཡང་ཚོན་དེ་ཡང་ང་ཚོས་ཕར་རྩིས་སོང་ན་དཔེར་ན་སྡུག་བསྔལ་བདེན་པ་ཆགས་བསྡད་ཀྱི་ཡོད་རེད་པ། ཟག་བཅས་ཀྱི་ཆོས་ཆགས་བསྡད་ཀྱི་ཡོད་རེད་པ། ལུད་དེ་ནི་ང་ཚོ་ད་སྡུག་བསྔལ་བདེན་པ་སེལ་ཤོར་ཅིག་བྱས། གང་ལྟར་ཁོས་གྲི་གཞུས་ནའི་འདྲ་ཁོས་གྲི་མ་གཞུས་ནའི་འདྲ་གང་ལྟར་ང་ཚོ་ལུས་འདི་ན་རྒྱུ་ཡོད་རྒྱུ་ཚ་རྒྱུ་ཡོད་རྒྱུ། འོ་ད་སྨྱོས་ཆོག་ཆོག་འཁྱག་ཆོག་ཆོག་ཚིག་ཆོག་ཆོག་ལྟོགས་ཆོག་ཆོག་དེ་འདྲའི་གི་ལུས་ཆགས་ཀྱི་ཡོད་རེད། དེ་སང་ཞིབ་ཞིབ་ཧ་ལས་མི་འདུག་གོ་གསུངས་པ། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེའི་ཚོན་བདག་གི་ལུད་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་བྱ་ཞེས། སུའི་སྐྱོན་རེད་ཟེར་གི་རེད། དཔེར་ན་ཁོའི་སྐྱོན་གྲི་གཞུ་མཁན་དེའི་སྐྱོན་རེད་ཟེར་གི་རེད། བི་གའི་གྲི་ཟས་ཟིན་དེ་མི་དེའི་སྐྱོན་རེད་ཟེར་གི་རེད། གྲི་ཟས་ཟིན་ད་ང་ཚོ་སྐད་ཆ་དྲང་པོ་རེ་བཤད་ན་བརྒྱ་ཆ་50ཐམ་པ་གྲི་གཞུ་མཁན་དེའི་སྐྱོན་རེད། བརྒྱ་ཆ་50ཐམ་པ་མི་ཁོ་ལུས་གྲི་ཟས་མཁན་དེ་མི་དེའི་སྐྱོན་རེད་ཟེར་འདི་འདྲ་ལབ་དགོས་པ། དཔེར་ན་ག་རེ་ཟེར་ན་ང་ཚོ་བུམ་པ་དེ་འདི་ལ་ཡང་རྒྱག་པ་གཞུས་གྲི་གཞུས་ན་ན་ཡ་མི་འདུག་ཚ་ཡ་མི་འདུག་ག་དེ་ཁེ་ཁེ་བྱས་མི་འདུག་ག་ག་རེ་ཟེར་ན་རྩ་བའི་དང་པོ་ཁོ་རང་བུམ་པ་ཁོ་རང་ན་རྒྱུ་མེད་འཇོག་ཚ་རྒྱུ་མེད་འཇོག་ཅིག་སོང་ཙང་ཚུར་ཕྱོགས་དེ་ནས་རྒྱག་པ་གཞུས་ག་ཚོད་བྱས་ན་ལས་ན་ཡ་དང་ཚ་ཡ་ག་གེ་མི་འདུག་ག་ཁོ་ཕི་ནས་འདི་ནས་དཔེ་སོ་རེ་ཅིག་རྒྱག་པ་ག་ཚོད་གཞུ་བ་བྱས་ན་ལས་ཁ་ཁེ་བྱས་མི་འདུག་ག་ད་ང་རང་ཚོའི་ལུས་འདི་ཕི་ནས་ཚུར་རྒྱག་པ་གཞུས་ཡོང་པ་དང་ཆབས་ཅིག་ལ་ང་ཚོའི་ལུས་དེ་ན་གི་འདུག་ག་དེ་ང་རང་ཚོའི་ལུས་ཀྱི་ཐོག་ནས་ཏོག་ཙམ་ཅིག་རྐྱེན་ཏོག་ཙམ་ཅིག་ང་ཚོའི་ལུས་འདི་བྱས་འདུག་ག་ཏོག་ཙམ་བྱས་འདུག་འོ་དེ། ད་དེ་སོང་ཙང་སུ་ལ་ཁྲོ་བ་རེད་ཟེར་ན་སུའི་སྐྱོན་རེད། ད་ང་ཚོས་ནམ་རྒྱུན་ག་ཞིག་གོ་སོང་བརྒྱ་ཆ་100ཐམ་པ་ཁོའི་སྒང་ལ་ཕར་གཡོག་གི་ཡོད་ད་དེ་མ་འགྲིག་པ་རེད་ཟེར་གྱི་ཡོད། དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ད་ཡག་པོ་ཞེ་དྲག་འདུག་གོ་ཆུ་བོ་མེ་ཡི་གཟུགས་འདྲ་བ། རེག་ཏུ་མི་བཟོད་སྡུག་བསྔལ་ཅན། སྲན་སྡོང་བདག་གི་གཟུགས་གྱུར་ན། དེ་ལ་གནོད་པ་སུ་ལ་ཁྲོ། གཟུགས་གྱུར་ན་དེ་ལ་གནོད་པ་སུ་ལ་ཁྲོ་ཞེས། ད་ང་ཚོས་དཔེ་ཤུ་བའི་སྡོང་པོ་ལྟ་བུ་གཟུགས་དེ་འདྲ་ཞིག་ད་ང་ཚོས་ཉར་ཐུབ་ད་ལྟ། དཔེ་འཁྱག་ཆོག་ཆོག་ཚིག་ཆོག་ཆོག་ལྟོགས་ཆོག་ཆོག་ན་ཆོག་ཆོག་རྒས་ཆོག་ཆོག་མདུན་དུ་འགྲོ་ཆོག་ཆོག་དེ་འདྲའི་གི་ཅིག་ལུས་པོ། ད་ཧ་ལམ་དཔེ་ཅིག་ཤུ་བ་གཟུགས་པོ་ལ་ཤུ་བ་བརྒྱབ་ནས་དཔེ་རྣག་དང་ཆུ་སེར་འདྲེས་མ་འཛག་ཡོད་དེ་འདྲའི་གི་ཤུ་བའི་སྡོང་པོའི་སོར་ཅིག་འོ་དེ་འདྲའི་གི་ཅིག་གཟུགས་པོ་ཅིག་ང་ཚོས་བཟུང་དུས་ང་ཚོའི་གཟུགས་པོ་དེ་འོ་དེ་འདྲའི་སོ་ཟེར། ཐུག་ཐུག་འགྲོ་ས་མེད་དེ་ཐུག་ཆེ་བ་དང་ཚིག་གཉིས་ཐུག་ཆེ་བ་དང་འཁྱག་གཉིས་ག་གེར་འགྲོ་ས་མེད་དེ་འདྲ་ཆགས་འགྲོ་གི། ད་སོ་སོའི་གཟུགས་པོ་ཁོ་དེ་འདྲ་ཞིག་རེད། ཨེ་ནས་ཕི་ནས་ཚུར་ཏིག་ཏིག་ཐུག་ཐུག་བྱས་འདུག་ད་ཚ་གི་ཟིག་གི་དེ་ནི་དེ་གས་ཧ་ལས་ཞིག་ར་མི་འདུག་ག་དཔེར་ན་སོ་སོ་གཟུགས་པོ་གཅིག་ལག་པ་དང་དེ་འདྲའི་སྒང་ལ་ཡང་རྨ་དེ་འདྲ་རྒྱབ་ཤུ་བ་དེ་འདྲ་ཞིག་རྒྱབ་ཐུབ་ན་ལག་པ་དང་གཅིག་རྩིག་པ་རེད་དར་ལྕོག་རེད་དེ་འདྲའི་སྒང་ལ་ཡང་རྨ་གཅིག་མགོ་དེ་འདྲ་མཐོང་འགྲོ་དུས་ད་དེ་འདྲའི་ཁ་ཐུག་ལ་ཡང་ཁོ་གཉིས་ནས་ཕར་ཕར་བྲེལ་ཤ་མ་ཐེབས་བྱ་དེ་གལ་ཆེན་པོ་ཡོད་རེད་པ། ཨོ་ང་འདིར་ཤུ་བ་ཡོད་ཨ་ཟེར་བྱས་བྱས། ག་རེ་ཟེར་ན་ཕ་གིའི་རྩིག་པ་དེ་གཅིག་པོ་ནོར་བ་ཙམ་མ་ཡིན་པར་སོ་སོའི་གཟུགས་པོ་སྒང་ལ་དེ་ཡོད་ཙང་ཐུག་བྱས་པ་ཙམ་གྱིས་ཤུ་བ་དེ་པགས་པ་བཤུས་ཨ་ནི་ཁྲག་དང་ཆུ་སེར་དེ་གང་ག་མར་འཛག་བྱས་དེ་བྱས་ཡང་ཚ་ཤ་ཞིའུ་རྒྱབ་བྱས་སྡོད་ཡ་ཅིག་ཡོང་གི་ཡོད་པ། ང་ཚོའི་གཟུགས་པོ་དེ་འོ་དེ་དང་གཅིག་པ་རེད་གསུངས་པ། དེ་དང་གཅིག་པ་གཅིག་རྐྱང་རེད། ཤུ་བ་མེ་ཡི་གཟུགས་འདྲ་བ་ཟེར་དུས་མིའི་བཟོ་ལྟ་བཟོ་ཞིག་ཡོད་ད། མགོ་བྱས་རྐང་པ་གཉིས་བྱས་ལག་པ་གཉིས་བྱས་ཨ་ནི་ཁ་མིག་བྱས་དེ་གས་ཡོད་དེ་འཇོག་གི་མིའི་བཟོ་ལྟ་བཟོ་ཞིག་ཡོད་དེ། ད་ཕར་བལྟས་དུས་ག་རེ་ཟེར་ན་ཤུ་བའི་སྡོང་པོ་བཟོ་ཆགས་དེ་གི་རེད། ཐུག་ཐུག་འགྲོ་ས་མེད་དེ་འཇོག་ཅིག་གི་གླགས་ཡག་པོ་ཞེ་པོ་ཆགས་དེ་གི་ཡོད་པ་གཟུགས་པོ། རེག་ཏུ་མི་བཟོད། ཕི་ནས་ཏིག་ཙི་ཞིག་རེག་པ་ད་ག་ལམ་སང་དེ་གས་ཅིག་ད་ཚ་འགྲོ་ཉིན་ན་འགྲོ་ཉིན་འོ་དེ་འདྲས་གས་ཅིག་རེག་ཏུ་མི་བཟོད་པའི་གཟུགས་པོ་སྡུག་ཅག་ཅིག་ང་ཚོས་ཉར་གྱི་ཡོད་རེད། རིགས་མཐུན་པའི་ཚུལ་གྱིས་གཟུགས་པོ་སྡུག་ཅག་ཞིག་ང་ཚོ་མྱངས་བསྡད་རེད་གསུངས་པ་རེད། བཙན་དོམ་བདག་གི་གཟུགས་གྱུར་ད་དུང་དེ་འདྲ་ཞིག་རེད་དེ། ད་དུང་དེ་ལས་སད་ནས་སད་ཞིག་ཏུ་ག་ཟེར་ན་དེ་ལས་ཆགས་ནས་དངོས་གནས་དཔེ་གཟུགས་པོ་སྡུག་ཅག་ཞེ་པོ་ཅིག་མདོག་ཉེས་པ་ཞེ་པོ་ཅིག་དཔེ་ན་ཆོག་ཆོག་འཁྱག་ཆོག་ཆོག་ཚིག་ཆོག་ཆོག་འོ་དེ་འདྲ་གི་སྡུག་ཅག་ཞེ་པོ་ཅིག་ཡོད་རེད་དེ། དེ་འདྲ་ཞིག་ལས་ད་དུང་དཔེ་སད་ནས་ངའི་གཟུགས་པོ་དང་ངའི་གཟུགས་པོ་ཟེར་ནས་དཔེ་སད་བྱས་བསྡད་ཤག་ཅིག་དེ་འདྲ་གི་ཅིག་དང་། ཨ་ནི་དོམ་ཟེར་དུས་ག་རེ་ཟེར་ན་ལེགས་ཉེས་ཀྱི་ཕྱོགས་གཅིག་ནས་ལུས་དེ་ལ་ཆགས་པའི་ཆགས་པ་གཅིག་ཡོད་བྱས། གཉིས་ནས་ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་བློ་གྲོས་ཀྱི་མིག་དོམ་མིག་དེ་དཔེ་གཅིག་བརླག་བྱས་ཁྱོན་ནས་མེད་བྱས། ལེགས་ཉེས་ཀྱི་བླང་དོར་དེ་གི་རྩ་བ་ཉིད་ནས་འབྱེད་མ་ཤེས་པ་ཆགས། འོ་དེ་ཆགས་དེ་ལེགས་ཉེས་བླང་དོར་རྩ་བ་ཉིད་ནས་འབྱེད་མ་ཤེས་པ་ཆགས། ད་དེ་འདྲ་ཅིག་གི་གནས་ཚུལ་གཅིག་འོག་ལ་ཡ་ཨ་ནི་ཕི་ནས་ཚུར་ཅིག་འབྲེལ་གཏུག་དུ་མ་སོང་ནས་དེ་བྱས་ཡོང་དུས་ད་སོ་སོ་དེ་ན་རྒྱུ་གཏན་འཁེལ་རེད་བ། འཚོ་རྒྱུ་གཏན་འཁེལ་རེད་བ། ད་དེ་ལ་ཁྲོ་ཤེས་ཡང་མི་འདུག་བ་གསུངས་ཡོད། དེ་ལ་གནོད་པ་སུ་ལ་ཁྲོ། ད་སུ་ལ་ཁྲོ་བ་རེད། སོ་སོས་དཔེར་ན་སོ་སོའི་གཟུགས་པོ་དཔེ་ལྕགས་ནང་བཞིན་གྱི་མཁྲེགས་པོ། དེ་ནས་ཚུར་ཏིག་ཏིག་གཞུས་ཡོང་དུས་ཅིག་ན་ཚ་མ་གཏོགས་ནི་མ་ཚ་ནི་མ་འཁྱག་ནི་མ་ཚིག་ནི་གཟུགས་པོ་དཔེ་སྐྲག་དངངས་ཞེ་པོ་ཅིག་ཡོད་ན་ཨ་ནི་ཁོ་ཁྲོ་བ་མ་བྱས་ནས་འགྲིག་གི་རེད་བ། ཁོ་སྐྱོན་ཆགས་མི་འདུག་བ། ད་དེ་ནས་ཚུར་རྒྱག་པ་ཐུག་ཕྱིན་ལ་མ་བྱས་ནས་སོ་སོའི་གཟུགས་པོ་ཁོ་རང་ལ་ཁྲོ་རྒྱུ་ནི་མེད་ཙང་ཕ་གི་ལ་བརྒྱ་ཆ་100་ཐམ་པ་ཡོད་མི་འདུག་གསུངས་པ། གནོད་བྱེད་འདི་ལ་ལས་ཁྲོ་ཡ་མི་འདུག་བརྒྱ་ཆ་50་ཐམ་པ་སོ་སོའི་ནོར་འདུག་བ། ད་སོ་སོའི་གཟུགས་པོ་ཁོ་རང་ལ་གནོད་རྒྱུ་ནི་མི་འདུག་བ། རྒྱུ་ནི་མི་འདུག་བ། ང་ཚོའི་ནམ་རྒྱུན་ཟེར་ཡག་ནང་བཞིན་བྱས་ནས་ད་ཁོ་ཁག་ཞེ་དྲག་ཡོད་མ་རེད། ད་འདི་ཨ་ལེ་ཕར་ཕྱོགས་དེ་ལ་ལས་ཁོ་རང་ལས་འདི་ཞེ་དྲག་ཡོད་མ་རེད། ད་ཆོ་ཞེ་དྲག་ཡོད་མ་རེད་ད་ཟེར་ནས་མི་ཡག་པོ་ཟེར་ཡག་ཡོད་མ་རེད་ཟེར་ནས་ད་ཁག་ཞེ་དྲག་ཡོད་མ་ཟེར་ནས་གང་གས་མི་གཅིག་དག་པ་དེ་མ་སོང་ནས་དཔེ་གཅིག་སྟེར་གྱི་རེད་བ། ཆ་ཚང་ཁོ་ནོར་བ་བྱས་འདི་རེད་རང་ལ་རྒྱུ་མ་རེད་བ། ད་གཟུགས་པོ་ཁོ་རང་ལས་ཆོ་བྱས་མི་འདུག་བ། དེ་སོང་ཙང་གནོད་པ་སྐྱེལ་མཁན་དེ་ལ་ཁག་ཡོད་མ་རེད་ཟེར་དགོས་ཀྱི་རེད་གསུངས་པ། གནོད་པ་སྐྱེལ་མཁན་དེ་ལ་ཆ་ཚང་གཡོ་སྒྱུ་ཡོད་མ་རེད། དཔེ་སྙན་པོ་འདུག་ཤུ་བ་མི་ཡི་གཟུགས་འདྲ་བ། རེག་ཏུ་མི་བཟོད་སྡུག་བསྔལ་ཅན། སེང་གདོང་བདག་གི་གཟུགས་གྱུར་ནས། དེ་ལ་གནོད་པ་སུ་ལ་ཁྲོ་ཅེས། ད་དུང་རེད་དེ་ད་དུང་དེ་ལ་སྲེད། ཨ་ནི་ཕྱོགས་གཅིག་ནས་སྲེད། ད་སྲེད་དགོས་ཡ་དེ་ག་རེ་ཟེར་ན་ལུས་པོ་འདི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སོ་སོ་སྡུག་ལ་སྦྱར་བ་དེ་རྩ་བ་ཉིད་ནས་ཧ་མ་གོ་བྱས། བླང་དོར་གནས་དེ་རྩ་བ་ཉིད་ནས་འབྱེད་མ་ཤེས་པ། མ་རིག་པའི་བློ་གྲོས་ཀྱི་དཔེ་ད་མིག་དེ་མ་སོང་ནས་ཆ་ཚང་ལྡོངས་ནས། དེ་འདྲའི་གི་ཐོག་ནས་ད་དེ་ལ་སྲེད། དེ་ལ་སྲེད་དེ་ལ་ཆགས་ཞེན་ཞེ་པོ་ཅིག་ཡོད་དུས་ད་དེ་ལ་ཡང་ཏིག་ཙི་ཅིག་དཔེ་མ་འགྲིག་པ་བྱས་ཡོད་དུས་ཨ་ནི་མ་སྐྱིད་པའི་ལན་ཡག་ཅིག་ཡོང་གི་ཡོད་རེད་གསུངས་པ་དང་དེ་རེད། བྱིས་པ་སྡུག་བསྔལ་མི་འདོད་ཀྱང་། སྡུག་བསྔལ་རྒྱུ་ལ་སྐབས་མེད་ན། རང་གི་ཉེས་པས་གནོད་གྱུར་པས། གཞན་ལ་འཁོན་དུ་ཅི་ཞིག་ཡོད། ད་ཟེར་བ་འདུག་ག་བྱིས་པ་སོ་སོ་སྐྱེ་བོ་ཡིན་ན་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་མ་འདོད་ཐག་ཆོད་དེ་འདྲ་རེད་གསུངས་པ་རེད། ད་མི་སུ་དང་སུ་ཡིན་ནའི་སྡུག་བསྔལ་དགོས་འདོད་ལ་འདི་འདྲ་གཅིག་དང་སྡུག་བསྔལ་ཡོང་ཡག་ཆེད་དུ་ཧུར་ཐག་འབད་ཐག་བྱས་ནས་འབད་བརྩོན་བྱས་ཏེ་ནི་ཅིག་མི་རྟོགས་པ་ཅིག་ཡོད་མ་རེད་པ། སུ་དང་སུ་ཡིན་ནའི་སྡུག་བསྔལ་མ་བྱུང་ན་ཞེ་ན་བསམ་བསམ་བསམ་བློ་གཏོང་མཁན་གཅིག་དང་། དཀའ་ལས་རྒྱག་ཡག་དེ་གས་གང་གི་སྡུག་བསྔལ་མ་ཡོང་ཡག་ཆེད་དུ་དཀའ་ལས་རྒྱག་མཁན་རྐྱང་རྐྱང་རེད་མ་གཏོགས་ཅིག་སྡུག་བསྔལ་ཡོང་ཡག་ཆེད་དུ་དཀའ་ལས་རྒྱག་མཁན་རྟོགས་པ་ཅིག་ཡོད་མ་རེད། རེད་དེ། སྡུག་བསྔལ་ཕར་ཅིག་སེལ་ཡག་ཐབས་ཤེས་ནི་མ་ཤེས་པ། ཨ་ནི་ཅིག་རྒྱུ་དེ་ཕར་སྤང་སྟངས་ནི་མ་ཤེས་པ་བྱས་བྱས་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་གྲུབ་ཀྱི་ཡོད། སྡུག་བསྔལ་མ་འདོད་བཞིན་དུ་སྡུག་བསྔལ་གྱི་རྒྱུ་གྲུབ་ཀྱི་ཡོད། དེ་སོང་ཙང་སྡུག་བསྔལ་མ་འདོད་ན་སྡུག་བསྔལ་ཡོང་བསྡད་ཡ་དེ་འོ་འདུག་སེ་རེད། ང་ཚོ་འདོད་པ་མེད་བཞིན་དུ་འཁོར་བ་ནང་ལ་ཡང་ན་འདོད་མེད་བཞིན་དུ་ན་གི་ཡོད་རེད། ཚ་འདོད་མེད་བཞིན་དུ་ཚ་གི་ཡོད་རེད། ཨ་ནི་ང་ཚོ་ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་གང་ཁ་བྲལ་འདོད་མེད་བཞིན་དུ། ཨ་ནི་སོ་སོའི་བཟའ་ཟླ་རེད། སོ་སོའི་ཕ་མ་སྤུན་ཀྱག་དེ་ཚོ་གང་ག་པ་ཕ་ཨ་མ་ལ་སོགས་པ་དེ་ཚོ་གང་ག་འཇིག་རྟེན་འདི་ནས་ཕར་ཁ་བྲལ་བྱས་སོ་སོ་དང་ཁ་བྲལ། ཨ་ནི་སོ་སོའི་དངུལ་པའི་སྨིག་རྒྱུ་དང་དེའི་གཞུག་གུ་ལ་ཞབས་བརྟན་བྱས་སྨོན་ལམ་བརྒྱབ། ཨ་ནི་བླ་མ་འདི་འདྲའི་ཞུ་འདི་འདྲ་བྱས་འདི་ཡོང་གི་ཡོད་རེད་པ། དེ་ང་ཚོ་དགོས་འདོད་རྩ་བ་ཉིད་ནས་ཡོད་མ་རེད། དེ་ཡོང་གི་ཡོད། དེ་ག་རེ་བྱས་རེད་ཟེར་ན་དེ་རྒྱུ་གྲུབ་ཀྱི་དེ་ཙམ་རེད་གསུངས་པ་རེད། དེ་རྒྱུ་གྲུབ་ཀྱི་དེ་ཙམ་རེད། ག་རེ་ཟེར་ན་ཁོ་ང་ཚོ་ལས་དེ་བཤད་ཡོང་དུས་ད་གིན་བཤད་ཚར་སོང་ང་། ལས་མ་བྱས་པ་དང་མི་བྱེད་པ་ཟེར། ལས་བསགས་ཤིང་མེད་ན་ལས་དེ་འཕྲད་ཀྱི་མ་རེད། རྩ་བ་ཉིད་ནས་འཕྲད་ཀྱི་མ་རེད། ད་བསགས་ཤིང་ཡོད་ན་ཨ་ནི་ལས་དེ་འཕྲད་ཀྱི་རེད་པ། ད་ང་ཚོས་ལས་བྱེད་སྟངས་ཤིག་བསགས་ཚར་ཙང་ཨ་ནི་ང་ཚོ་ལས་དེ་གི་འཕྲད་ཡོང་གི་ཡོད་རེད་པ། ད་ང་ཚོས་ལས་བྱེད་སྟངས་བསགས་ཚར་ཙང་། ད་སོ་སོས་ལས་བསགས་ནས་འཕྲད་ཡོང་གི་རེད། འཕྲད་ཡོང་དུས་ཨ་ནི་མི་གཞན་པ་ཅིག་གིས་བཟོས་བཟོས་བྱས་ནས་དེའི་ཞྭ་མོ་གཡོག་གི་བསྡད་ན། དེ་དྲང་པོ་མེད་པའི་ལས་ཀ་བཟོ་ཆགས་ཐུབ་འདུག་ག་ཡག་པོ་མི་འདུག་ག་གསུངས་པ་རེད་ད། ལས་སོ་སོས་བསགས། སོ་སོས་འབྲས་བུ་དེ་གི་ཆ་ཚང་ད་འབྲས་བུ་དེ་ཡོང་ཡག་གི་རྒྱུ་དེ་མ་སོང་ནས་ཆ་ཚང་སོ་སོས་བསྒྲུབས་པ་རེད། རྒྱུ་རྒྱ་ཆེ་ཆ་ཚང་མ་ཆ་ཚང་སོ་སོས་བསྒྲུབས་འདུག་ག་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་སྨིན་ཡོང་དུས་འབྲས་བུ་དེ་སྨིན་ཡོང་དུས་རྐྱེན་དེ་ད་མི་གཅིག་གིས་བྱེད་དགོས་ཀྱི་རེད། རྐྱེན་རྩ་དེ་ཚོ་གྲ་ལ་ཁྲིམས་དཔོན་གཅིག་ཁོས་བྱེད་དགོས་ཀྱི་རེད། དེ་བྱས་ཡོང་དུས་རྒྱ་ཆེ་ཆ་ཚང་མ་ཁོས་ག་འདྲ་ཕར་གཡོག་བྱས་ཆ་ཚང་ཁོས་བཟོས་བཟོས་བྱས་ནས་དེ་འདྲ་ཟེར་གྱི་དེ་ནི་ཡག་པོ་མི་འདུག་ག་ཡག་པོ་རྩ་བ་ཉིད་མི་འདུག་ག་ང་རང་ཚོ་ན་ཚ་རེ་ཞིག་ལ་ཆ་མཚོན་ཡིན་ནའི་ཁྱད་གསོད་ཤོར་བའི་སྐད་ཆེན་པོ་དེ་གཅིག་པུ་ཅི་ཡང་རེད། ཨ་ནི་གཅིག་ཁོ་ཚོའི་ན་ཚ་དེ་ན་དགོས་ཡག་གི་གཅིག་དང་དེ་ལ་གནོད་ཡག་གི་རྒྱུ་རྐྱེན་མང་པོ་ཞིག་ཡོད་རེད་པ། ན་ཚ་དེ་ན་དགོས་ཡག་གི་རྒྱུ་རྐྱེན་མང་པོ་ཡོད་རེད། སྐྱེ་བ་སྔ་མའི་ལས་ཡོད་རེད། ཚེ་འདིའི་ལྟོ་ཆས་ཟ་སྟངས་ཟ་ལུགས་ཡོད་རེད། བསམ་བློ་གཏོང་ཡག་ཉེས་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད། ན་ཚ་དེ་ན་སྟངས་ལ་རྒྱུ་རྐྱེན་མང་པོ་ཡོད་རེད། ཨ་ནི་རྒྱུ་རྐྱེན་མང་པོ་ཡོད་པའི་ནང་ནས་རྒྱུ་རྐྱེན་གང་ག་ཚུར་རྩད་གཅོད་ཐུབ་ནས་ཨ་ནི་ཕར་བཀག་བྱས་སྤང་ཡག་གི་ལས་ཀ་བྱེད་ནས་ན་ཚ་སངས་དྲག་འགྲོ་ཡག་གི་རེ་བ་ཡོད་རེད་པ། ད་ང་ཚོས་ནམ་རྒྱུན་སྨན་པ་བསྟེན་དུས་ག་ཚོད་ག་ཚོད་ནི་རྒྱུ་རྐྱེན་མང་པོ་ཡོད་པའི་ནང་ནས་རྒྱུ་རྐྱེན་གཅིག་དེ་ཚུར་སྒྲུག་དེ་ལ་སྨན་པ་བསྟེན་སྨན་ཟས་བྱས་ཏེ་དེ་བྱས་ཙང་ན་ཚ་སངས་དྲག་མ་འགྲོ་ཡག་དེ་རྒྱུ་མཚན་དེ་རེད། ཕྱོགས་གཅིག་ནས་དྲག་གི་ཡིན་ན་ཕྱོགས་གཅིག་ནས་མ་དྲག་པ་ཆགས་འགྲོ་ཡག་དེ་རྒྱུ་མཚན་དེ་རེད་པ། ཨ་ནི་ད་ལྟ་གཅིག་བདུན་ཕྲག་འདི་ནང་ལ་ཆམ་པ་མ་བརྒྱབ་པ་བྱས་ཕར་དྲག་པ་ཡིན་ན་ཡང་ཟླ་བ་རྗེས་མ་ལ་ཆམ་པ་བརྒྱབ་ཡོང་གི་འདུག་བ། ད་ལོ་ཆམ་པ་མ་བརྒྱབ་པ་ནས་སང་ཉིན་ཆམ་པ་རྒྱག་གི་འདུག་བ། སངས་དྲག་འགྲོ་གི་མི་འདུག་ཁོ་རྒྱུ་རྐྱེན་ཁག་ཅིག་ཕར་མེད་པ་བཟོས་བཀག་ཐུབ་པ་རེད་དེ། རྒྱུ་རྐྱེན་ཁག་ཅིག་བཀག་མ་ཐུབ་པ་སོང་ཙང་ཨ་ནི་གཞན་པ་བཀག་མ་ཐུབ་པ་དེ་ལ་བརྟེན་ནས་ཁོ་འབྲས་བུ་དེ་རྩ་མ་ཆད་པ་བྱས་ནས་སྐྱེ་དགོས་པ། ང་ཚོ་ཐིགས་པ་བཀག་པ་དེ་གཅིག་པུ་ཅིག་ཡང་རེད། ཐིགས་པ་འདི་འདྲས་གཅིག་བརྒྱབ་ཤ་མོ་བ་འདི་འདྲས་གཅིག་རྒྱག་གི་འདུག་ན། གཉིས་ཀ་ལ་ཐིགས་ཆག་བྱས་ཡག་པོ་ཞིག་ཕར་བྱེད་ཐུབ་ན་ཐིགས་པ་གཉིས་ཀ་ལ་བཀག་ཐུབ་ཀྱི་རེད་པ། ཕྱོགས་གཅིག་བཀག་གཅིག་གཡུག་བཞག་ནས་ཨ་ནི་གཡུག་བཞག་ཟེར་ན་ཐིགས་པ་རྒྱག་རྒྱུ་གཏན་འཁེལ་རེད་པ། དེ་ནང་བཞིན་ནས་ཁོ་ན་ཚ་ཡོང་ཡག་གི་རྒྱུ་རྐྱེན་མང་པོ་ཡོད་རེད། དཔེ་རྒྱུ་རྐྱེན་མང་པོ་ཡོད་རེད། འཕྲོད་བསྟེན་བསྟེན་ཕྱོགས་རེད། གཅིག་ཐོག་མང་པོ་རྣམ་ཤེས་དེ་ཐོག་མང་པོ་ལ་འབྲེལ་བ་ཡོད་རེད། རེད་དེ་ད་ང་ཚོ་དེ་གའི་དཀྱིལ་ན་ནས་གཅིག་ཚུད་འདུག་ཨ་ནི་ལྟོ་ཆས་རེ་གཅིག་ད་མང་ཆེ་ཅིག་ཨེམ་ཆི་ག་ཟེར་སོང་ལྟོ་ཟ་ཕར་ཉལ་དྲགས་ཤག་ཟེར། ལྟོ་རེ་གཅིག་ག་འདྲ་ཞྭ་མོ་ཅིག་ཡོད་ཤག་ཨ་ནི་དེ་ནས་ཅིག་ཉལ་དྲགས་ཤག་ཤ་དུག་ཕོག་རེ་གཅིག་བྱས་མ་བྱས་ཟེར་ཤ་ཟ་སྟངས་ཅིག་ཉན་བྱས་ཨ་ནི་དེ་ཅིག་གི་ཐོག་ནས་ན་ཚ་ན་གི་རེད་ཟེར་དེ་འདྲ་ཞིག་མ་གཏོགས་གཞན་པ་ག་ས་ག་ལ་ཡང་རྒྱུ་རྐྱེན་མཛུབ་གུ་བཙུགས་ཐུབ་ཀྱི་མི་འདུག་བ། དེ་མ་བཙུགས་དང་ཨ་ན་ཚ་ཨེམ་ཆི་ཡས་དེ་འདྲ་ཞིག་མ་གཏོགས་མ་བསྟན་པ་བྱས། ཨ་ནད་པ་རང་ཉིད་ཀྱི་ངོས་ནས་སྨན་ཟ་སྟངས་དེ་ཞོ་གཅིག་གི་སྨན་མ་གཏོགས་མ་ཟས་པ་བྱས། ཨ་དེ་བྱས་དུས་དྲག་ཡག་ཁག་པོ་ཁག་པོ་ཆགས་ཀྱི་འདུག་སོ་སོ་ལ་ཡ་གཅིག་ད་ནད་ན་ཚས་མཚོན་པའི་སེམས་ཁྲལ་དང་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡ་འདི་རྒྱུ་རྐྱེན་མང་པོ་བསགས་པ་བརྟེན་ནས་གྲུབ་བསྡད་ཡོད་རེད་མ་གཏོགས་རྒྱུ་རྐྱེན་གཅིག་གཅིག་པོ་གྲུབ་བསྡད་ཡོད་རེད་རྩ་བ་ཉིད་ནས་མ་རེད་གསུངས་པ་རེད། རྩ་བ་ཉིད་ནས་མ་རེད། དཔེར་ན་ང་ཚོ་ཁ་ལག་གཅིག་གཅིག་པོ་བཟོ་ཡ་གཅིག་པོ་ལས་ཁ་ལག་སྟབས་བདེ་པོ་དེ་བདེ་པོ་བདེ་པོ་ཞིག་བཟོས་པ་ཆ་བཞག་ནས་ལས་ཨ་ལས་ཨང་དང་པོ་ཚལ་ཞིག་དགོས་ཀྱི་འདུག་ག་དེ་ནས་ཚྭ་དགོས་ཀྱི་འདུག་ག་ཆུ་དགོས་ཀྱི་འདུག་ག་ཨ་ནི་མེ་ཞིག་དགོས་ཀྱི་འདུག་ག་རྗེས་མར་ཟ་ཐུབ་ཀྱི་མ་རེད་པ། ད་ལས་སྟབས་བདེ་པོ་བདེ་པོ་ཞིག་ད་དོ་ཅིག་ཚལ་སྣ་ཁ་མང་པོ་ད་དེ་ནས་གྲ་རྒྱས་པོ་ཞིག་ཞིག་མེད་ན་ཁ་ལག་སྟབས་བདེ་པོ་ཅིག་བཟོས་པ་ཆ་བཞག་ན་རྒྱུ་རྐྱེན་ག་ལ་གང་འཚམ་ཅིག་དགོས་ཀྱི་འདུག་འོ་དེ་བཟོས་རྗེས་ད་ང་ཚོ་ན་ཚ་ལ་སོགས་པ་དང་ཚོ་གང་ག་མང་པོ་སྨིན་ཡོད་དེ། ད་རེས་ཅིག་ང་ཚོས་འདུག་སེ་ཕར་བལྟས་ཚེ་དེ་ཁ་ཐུག་སྟེ་སོ་སོའི་མདུན་དེར་གནོད་པ་སྐྱེལ་མཁན་དང་ཅིག་གྲོང་པ་ཡས་མས་དང་སོ་སོ་ལ་མ་འཆམ་པའི་མི་ཅིག་ཡོད་རེད། དེས་བཟོས་སོང་བསམ་བསམ་རེ་ཞིག་ཡོང་གི་ཡོད་རེད་དེ་ཁོ་གཅིག་པོ་མ་རེད། ད་ལས་ད་ནི་མང་པོ་ཡོད། ད་དཔེ་མང་པོ་ཡོད་རེད་གསུངས་པ་རེད། དེ་སོང་ཙང་ད་ཁོ་ལ་ཞྭ་མོ་གཡོག་གི་འདུག་ཡ་དེ་འགྲིག་གི་མི་འདུག་ཨ། ད་ང་རང་ཚོས་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ་སྡུག་བསྔལ་གྱི་རྒྱུ་སྒྲུབ་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་དེ་བདེ་བའི་རྒྱུ་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་སོང་ཙང་བདེ་བ་འདོད་བཞིན་དུ་བདེ་བའི་རྒྱུ་སྒྲུབ་མ་ཤེས་པ་སོང་ཙང་ཨ་ནི་བདེ་བ་དེ་དཀོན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 ་འགྲོ་ཡ་ཆགས། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱི་རྒྱུ་དེ་ཧུར་ཐག་ག་ཐག་བྱས་ནས་སྒྲུབ་ཀྱི་བསྡད་ཙང་ཨ་ནི་སྡུག་བསྔལ་དེ་འབད་འབད་འགྲོ་ཡ་ཆགས། ད་གཅིག་མི་འདོད་ན་ཡང་རྒྱུ་སྒྲུབ་ཀྱི་བསྡད་ཙང་རྒྱུ་དེ་སྒྲུབ་ཚར་ཙང་རྒྱུ་དེའི་དབང་གིས་འབྲས་བུ་དེ་སྨིན་ཡོང་གི་ཡོད་ཙང་ཨ་ནི་གཅིག་མི་འདོད་ན་ཡང་འབད་འབད་ལྷུང་ལྷུང་བྱས་ནས་སྨིན་ཡོད་ཆགས། ད་མ་ཤེས་བཞིན་གཅིག་ཞུ་གོ་གཅིག་པའི་རྙོག་དྲ་ཟར་མ་ཤེས་བཞིན་སྨིན་ཡོད་ཆགས། གཅིག་འདོད་པ་བྱས་རྨི་ལམ་ཡིན་བྱས་ནས་སྨོན་ལམ་འདེབས་བྱས་ཡོང་ཤོག་ཟེར་ནས་སྨོན་ལམ་ག་ཚད་རྒྱག་ག་ཟེར་ནས་དེའི་རྒྱུ་མ་གྲུབ་སོང་ཙང་ཨེ་ཡོང་ཡ་མི་འདུག་ག་ག་ཚད་རེ་བ་རྒྱག་ག་ཟེར་ནས་ཡོང་གི་མི་འདུག་ག་བྱིས་པ་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་རྒྱུ་ལ་བརྐམ་པས་ན་ཟེར་གྱི་འདུག་ག་སྡུག་བསྔལ་འདོད་པ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་ལ་བརྐམ་པས། སྡུག་བསྔལ་གྱི་རྒྱུ་ལ་སྲེད། སྡུག་བསྔལ་གྱི་རྒྱུ་ལ་ཆགས། ཞེན། འདི་འདྲ་གི་ཆ་ནས་སྡུག་བསྔལ་ཕར་བསགས། ད་སྡུག་བསྔལ་གྱི་རྒྱུ་གྲུབ་ཚར་དུས་སྡུག་བསྔལ་གྱི་རྒྱུ་ལ་བཤགས་སྡོམ་བྱེད་ཀྱི་ཡོད་མ་རེད། བཤགས་སྡོམ་མ་བྱས་པ་སོང་ཙང་ཨ་ནི་དེའི་འབྲས་བུ་སྨིན་ཡོང་གི་རེད་པ། སྨིན་ཡོང་དུས་ཨ་ནི་ཞྭ་མོ་དེ་གཞན་པ་ཅིག་ལ་ཕར་གཡོག་གི་བསྡད་ཡོད་རེད་པ། གཅིག་ནི་ང་ཚོ་གྲོང་པ་ཡས་མས་ལ་གཡོག་དེ་ནས་མ་བྱུང་ཙང་གཅིག་མོ་འདྲ་རྒྱབ་ཆག་མོ་འདྲ་ཞུས་གཅིག་བྱས་ནས་ཨ་ནི་ལྷས་བཟོས་ཤག་ལུད་བཟོས་ཤག་ཡུལ་ལྷས་བཟོས་ཤག་ཅི་གཅིག་ལྷས་གནོད་ཤག་རྒྱལ་པོ་ཅི་གཅིག་གནོད་ཤག་བཙན་ཅི་གཅིག་གནོད་ཤག་ཟེར་ད་དེ་འདྲའི་ལབ་ཡག་ཅིག་ཆགས་ཀྱི་ཡོད་རེད་པ། ད་དངོས་གནས་བྱས་ན་སོ་སོའི་ལས་བསགས་ནས་སོ་སོས་སྒྲུབ་ཚར་ཟེར། འོ་དེ་རེད། ད་རྐྱེན་རེ་ཅིག་ཕྲན་བུ་རེ་ཅིག་ཁོས་བྱེད་ཀྱི་ཡོད་རེད་ད། ལས་ད་བརྒྱ་ཆ་ནས་མ་སོང་ན་ནི་བརྒྱ་ཆ་99་སོ་སོས་བསགས་བཞིན་ཡོད་ད། སྡུག་བསྔལ་དེ་དག་དེ་དང་དཀའ་ངལ་དེ་དག་དེའི་རྒྱུ་དེ་སོ་སོས་སྒྲུབ་བཞིན་ཡོད་རེད། ད་དེ་རྐྱེན་གྱི་སོ་ཞིག་བརྒྱ་ཆ་1་ཙམ་ཞིག་འོ་དེ་དེ་ཁོས་སྒྲུབ་བཞིན་ཡོད་རེད། དེ་སོང་ཙང་ད་ཁོ་ལ་ཞྭ་མོ་གཡོག་ས་བསྟན་མི་འདུག་ག་དཔེར་ན་དེ་རིང་འདུག་དེ་ཅིག་ང་ཚོ་སེ་འབྲས་དགེ་གསུམ་སོགས་ཅིག་ལ་ཡ་སྦྱིན་བདག་ཅིག་མི་གཅིག་གིས་སྦྱིན་བདག་གྲོངས་བྱས་སྐུ་འགྱེད་ཕུལ་ཞལ་ལག་བཏང་དེ་འདྲ་བྱེད་ཀྱི་ཡིན་ན། སྦྱིན་བདག་མ་གང་དེ་ཕར་ཕྱོགས་དེ་ཡིན་པ་བྱས། འདིར་སོ་སོས་ཞལ་འདེབས་ཀྱི་སོགས་ཅིག་སྒོར་མོ་ལྔ་དྲུག་ཞིག་བརྒྱབ་ཡིན་ན། དོན་དུ་སྦྱིན་བདག་མང་ཆེ་ཆེ་ཞིག་བསྐྱར་དུ་བྱས་མིང་མ་ཀློག་ཚོད་དོ་སོ་སོའི་མིང་རྒྱག་དགོས་ཟེར་དུས་མི་སྐྱེ་མི་ཤོག་གུ་རེད་པ། ག་རེ་ཟེར་ན་མ་ཚང་དེ་ཁོས་མཐོང་ཚར་རེད་པ། སོ་སོ་དེ་ཞལ་འདེབས་ཀྱི་སོགས་ཅིག་མ་གཏོགས་མི་འདུག་ག་ད་ཡང་སོ་སོས་དཔེ་སྦྱིན་བདག་ཆ་ཚང་དེ་སུ་དང་ཁ་ལག་བཏང་ཡང་དང་སྐུ་འགྱེད་ཕུལ་ཡང་དང་གང་ག་ཆ་ཚང་སོ་སོས་བཏང་། དེ་ཁོས་ཞལ་འདེབས་སྒོར་མོ་10་ཙམ་ཞིག་དང་གཅིག་ཙམ་ཞིག་ལྔ་ཙམ་ཞིག་བརྒྱབ་སོང་ན། ཡང་ཁོའི་མིང་རྒྱག་དགོས་ཡོད་ཟེར་དེ་ཡང་སོ་སོ་ཡིན་སྲིད་མ་རེད་པ། དེ་ནང་བཞིན་ད་ལྟ་སྡུག་བསྔལ་གྱི་རྒྱུ་དེ་བརྒྱ་ཆ་100་སོ་སོས་གྲུབ་པ་རེད་ད། ད་ཁོས་རྐྱེན་རེ་ཅིག་ཁོས་བྱེད་དགོས་རེད། ད་རྐྱེན་མེད་ན་མི་མ་ཤི་ཟེར་ཡ་ནང་བཞིན་རྐྱེན་ག་རེ་ཅིག་ཁོས་བལྟས་ཙམ་ཞིག་ཁོས་འདི་བྱས། ང་ཚོས་རྐྱེན་བྱེད་མཁན་དེ་ལ་ཡང་ཞྭ་མོ་སྤོ་ཙམ་ཞིག་གཡོག་ཕར་ཕྱོགས་དེ་ཅིག་སྡུག་བསྔལ་དངོས་སུ་བྱེད་མཁན་གྱི་རྒྱུ་ཤུགས་ཆེན་པོ་ཞེ་པོ་ཅིག་སྒྲུབ་སྡོད་མཁན་གྱི་བརྒྱ་ཆ་100་ཐམ་པའི་རྒྱུ་སྒྲུབ་མཁན་ཅིག་ཡོད་རེད་པ། དེ་འདུག་བཞག་བཞག་ག་གེ་མེད་པ་བྱས། དེ་བྱས་ནས་རྟག་པ་དེ་མི་འདུག་གསུངས་པ་རེད། འོ་ད་དོན་དུ་མ་ཐུགས་བསམ་བཞེས་རྒྱུ་ཡིན་ན། བྱིས་པ་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་རྒྱུ་ལ་བརྐམ་པས་ན། རང་གི་ཉེས་པས་གནོད་གྱུར་པས། གཞན་ལ་དཀོར་དུ་བྱེད་ཞེས། ད་གཞན་པ་ལ་ཡང་ཁོང་ཁྲོ་ཟ་མི་འདུག་ག་ཟེར་གྱི་ཡོད། ད་སོ་སོའི་ཉེས་པས་བཟོས་འདུག་ག་ཟེར། ད་གཞན་པ་སུ་ལ་ཁོང་ཁྲོ་ཟ་བ་རེད་ཟེར་ནས་འོ་ད་འདི་གསུངས་ཡོད། གཞན་ལ་དཀོར་དུ་ཅི་ཞིག་ཡོད་ཅེས། དཔེར་ན་དམྱལ་བའི་སྲུང་མ་དང་རལ་གྲི་སློབ་མའི་ལག་རྫས་ལྟར། རང་གི་ལས་ཀྱིས་འདི་སྐྱེས་ན། གང་ཞིག་ལ་ནི་ཁྲོ་བར་བྱ། ད་དམྱལ་བའི་སྲུང་མ་བྱས། དཔེར་ན་ང་རང་ཚོ་སོ་སོས་ལས་བསགས་ནས་སྐྱེ་བ་ཕྱི་མ་ལ་དམྱལ་བ་རེད། ཡི་དྭགས་རེད། དེ་འདྲ་ལ་གྲུབ་གྲུབ་པའི་ཁ་ཐུག་ལ་ཡང་དམྱལ་བའི་སྲུང་མ། ཨ་ནི་དེའི་ལས་འགན་ཅིག་གླང་པོ་དེ་ཏི་ཀུ་ས་འདྲ་དེ་ནི་ང་ཚོ་ལ་ཡ་ཅིག་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ཅིག་སྡུག་པོ་དེ་འདི་ཉིད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དུང་གང་ག་མི་ཡས་ཅིག་ཁོ་ཚོས་གྲི་འདྲ་དང་ཅིག་མཚོན་ཆ་འདྲ་ཉར་བྱས་ཏག་ཏག་ཞིག་སྒུག་བྱས་བསྡད་ཀྱི་མ་རེད། ད་དུང་གང་ག་མི་ཡས་སེམས་ཅན་ཡོད་ནའི་འདྲ་སེམས་ཅན་མེད་ནའི་འདྲ་ཁོ་ཚོ་མི་ཡས་ཅིག་ཁྲིམས་གཅོད་གཏོང་མཁན་ཅིག་ཁྲིམས་རའི་སོ་ཅིག་ལས་ཁུངས་ཅིག་ཟིན་བྱས་མི་ཡས་སྒུག་བྱས་བསྡད། འདི་ནས་མ་མི་ཅིག་ཤི་སོང་ན་མི་ཡས་སླེབས་སོང་ན་དེ་ཁྲིམས་གཅོད་ཅིག་དང་ཡང་དང་དེ་བར་དང་ཡང་མི་ཡས་སྒུག་བྱས་བསྡད་ཤོག་སོང་ན་དེ་འདྲས་མ་རེད། དེ་ནི་རྩ་བ་ཉིད་ནས་མ་རེད། ད་ག་ཞིག་དགོས་ཟེར་ན་སོ་སོའི་ལས་ཀྱི་སྟོབས་ཀྱིས་ཁ་ཐུག་ཁ་ཐུག་ལ་གྲུབ་ཡོང་དགོས་རེད་གསུངས་པ། སོ་སོའི་ལས་ཀྱི་སྟོབས་ཀྱིས་ཁ་ཐུག་ཁ་ཐུག་ལ་གྲུབ་ཡོང་དགོས་རེད། དཔེར་ན་དམྱལ་བའི་སྲུང་མ་དང་རལ་གྲི་སློབ་མའི་ལག་རྫས་ཟེར་གྱི་འདུག་ག་ཁག་གཅིག་ལ་ཡང་ག་རེ་ཡོད་ཟེར་ན་དམྱལ་སྲུང་ཡོད། དམྱལ་སྲུང་མགོ་དེ་ཁ་ཤས་གླང་གི་མགོ་བྱེད་འདོད་འདོད་དང་ཁ་ཤས་སྦྲུལ་གྱི་མགོ་བྱེད་འདོད་འདོད་དང་ཁ་ཤས་སྟག་གཟིག་འདྲ་དང་དེ་འདྲའི་གི་མགོ་བྱེད་འདོད། མ་གཞི་གཟུགས་པོ་མི་ཡིན་པ་ཅིག་ལ་ཡང་མགོ་གཅིག་སྟག་གཟིག་དོམ་འདྲའི་མགོ་བྱེད་འདོད་འདོད་དེ་འདྲ་ཡོད་རེད། རལ་གྲི་སློབ་མའི་ལག་རྫས་ཟེར་ཡག་ཤག་རེད། དམྱལ་བ་ཁག་ཅིག་ལ་ཡང་སོ་སོ་མིའི་འོག་མི་གི་བསྡད་བཞིན་དུ་སོ་སོའི་ཚེ་འདིའི་ཨ་མ་དེ་ཡི་གེ་གང་ཡིན་གྱི་རིགས་གང་ཡིན་གྱི་རིགས་གང་དེ་ལ་ཅིག་དམྱལ་བའི་ཅིག་ལེན་གྱི་དེ་སོ་སོའི་ཨ་མ་དེ་ལ་ཡང་རྟག་པར་གཞུ་ཡག་དང་གྲི་གཞུ་ཡག་འདྲ་བྱས་བྱས་ལྟོ་ཆས་དེ་ཤོར་ནས་ཉེས་རྡུང་བཏང་དེ་འདྲ་མཐོང་། ཡིན་ནའི་མ་ཨ་མས་སྐད་དེ་ནི་བུ་ང་སྐྱབས་དང་ཟེར་འདི་འདྲ་སྐད་རྒྱག་དེ་མཐོང་བྱས། བུས་འོ་ད་ངའི་ཨ་མ་ཡི་གེ་ཅིག་ཉེས་རྡུང་བཏང་གི་རེད་ཟེར། ད་ངས་སྐྱབས་ན་མ་གཏོགས་འགྲིག་གི་མ་སོང་། ཡར་འདུག་སེ་རི་དེ་ཡར་འཛེགས་འགྲོ་དུས་ད་རི་མཐོ་པོ་ཞིག་རང་མ་ཡོད་མ་རེད། རི་ཡར་འཛེགས་འགྲོ་དུས་རི་དེ་གའི་སྒང་ལ་དཔེ་རལ་གྲི་ཆགས་བྱས། གྲི་འཆང་། མདུན་ནས་དཔེ་ལག་པ་རྒྱག་ས་དང་རྐང་པ་རྒྱག་ས་རྩ་བ་ཉིད་ནས་མེད་པ་ཆགས་སོང་། ད་ཡིན་ནའི་ཨ་མས་ནི་སྐད་ཞེ་པོ་རྒྱག་གི། བུ་ང་སྐྱོབ་ཏུ་བུ་ང་སྐྱོབ་ཏུ་ཟེར་སྐད་རྒྱག་ཨ་ནི་སོ་སོ་ཡར་འགྲོ་དུས་དཔེ་ད་ལག་པ་དང་རྐང་པ་དང་གང་དཔེ་དུམ་དུམ་དུམ་ལ་ཕར་འབར་ཕྱིན་དེ་འདྲ་བྱེད་ཀྱི་རེད། ད་ཡིད་རྩེ་དེ་ལས་རྩེ་དེ་དུ་ཡང་ཨ་མ་མི་གི་ཅིག་འོ་མི་གི་ཅིག་ཡང་མི་ནས་སྐད་རྒྱག་གི་རེད། བུ་ཤོག་ཏུ་ད་དཔེ་ང་ཁོ་ཚོས་དཔེ་དགོས་ཀྱི་ཉེན་ཁ་གཏང་གི་ཕྱིན་སོ་སོས་འདི་མཐོང་གི་ཡོད་ལས་སྟོབས་ཀྱིས། ད་ཡང་མར་ཕབ་ཚུལ་དུ་རེ་རེ་གི་གང་ག་ཡར་ཡར་རྩེ་ལོག་གྱེན་ལ་ཡར་རྩེ་ལོག་བྱས་བསྡད་བྱས་ད་ཞེ་པོ་ཅིག་དཀའ་ངལ་ལེན་དགོས་པ་རེད། འདུག་བྱས་ནས་དཔེ་ཉི་མ་གཅིག་ལ་ཡར་འཛེག་མར་ཕབ་ཡར་འཛེག་མར་ཕབ་འདུག་བྱས་ནས་སྡུག་བསྔལ་ཞེ་དྲག་མྱོང་གི་ཡོད་རེད། ད་དེ་ཆེད་མངགས་ཕ་གིའི་རི་ཁྲོད་ལོ་མའི་ནགས་ཚལ་ས་དང་འདིར་གྲི་དང་རི་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་སོ་སོའི་ལས་ཀྱི་སྟོབས་ཀྱིས་ཁ་ཐུག་ཁ་ཐུག་དེ་འགྲུབ་འགྲོ་གི་ཡོད་རེད། དཔེར་ན་ང་ཚོ་རི་དྭགས་དང་གཅིག་པ་རེད་ཤག་དེ་རིང་ཁ་སང་རེད་བ། དེ་རིང་ཁ་སང་དཔྱིད་ཀ་ད་དེ་ཅག་རི་དྭགས་ལ་ཡང་དཀའ་ངལ་ཞེ་པོ་ཅིག་ཡོད་རེད། དཔེ་དཀའ་ངལ་ཆེན་པོ་ཡོད་རེད། ག་རེ་ཟེར་ན་དཔྱིད་ཀ་གཅིག་ས་དྲོད་དེ་ཏོག་ཙམ་ཚུར་སླེབས། རི་དྭགས་ཡི་རི་སྒང་དེ་ནས་མར་མི་འོག་ལ་མར་གཤོང་དེ་འདྲ་ལ་མར་རི་མ་བཏབ་དེ་འདྲ་ལ་མར་ལྟ་དུས་དུ་གཙང་པོ་དེ་འདྲ་ཕར་རྒྱུག་འགྲོ་གི་ཡོད་པའི་སྣང་བ་ཤར་གྱི་ཡོད་རེད། ཡིན་ནའི་མ་ཁོ་རས་དེ་འདྲ་ཞིག་མཐོང་གི་ཡོད་རེད་ད། ག་རེ་ཟེར་ན་སའི་དྲོད་ཅིག་རེད་བ། ས་ལ་ཡར་དྲོད་ཞེ་དྲག་བྱས་ཉི་མ་ཚ་པོ་ཞེ་དྲག་བྱས་དཔྱིད་ཀ་དྲོད་ཞེ་དྲག་ཡོད་ཙང་དེའི་ལྷང་དེ་ཡར་མཐོང་ཡོང་དུས་ལྷང་དེ་རྒྱ་མཚོའི་སོ་ཞིག་མཐོང་བྱས། ཁོ་མི་གའི་ཆུ་སྔོ་ལྡེམ་ལྡེམ་ཞིག་འདུག་བསམ་བསམ་དེ་འདྲ་མཐོང་གི་ཡོད་རེད། སོ་སོ་འཁྲུལ་ཐོག་ད། ད་འདི་ནས་མར་རི་འདི་ནས་མར་ཕབ་བྱས་མི་གའི་བཏུང་ག་འགྲོ་གི་མི་གའི་འཁྲིས་དེ་ལས་ཚེ་དུ་ད་ཆུ་རག་གི་ཡོད་མ་རེད། ད་འདི་ནས་ཡང་ཡར་རི་སྒང་ལ་ཡར་འཛེགས། ཡང་ཡིན་ནའི་ལྟ་གི་ཡོད་རེད། ཡར་མར་བལྟས། ཡང་དཔེ་ཕ་གི་ཆུ་སྔོན་པོ་ཞེ་པོ་ཅིག་དཔེ་ད་རྒྱུག་འགྲོ་ཡིན་སུ་མཐོང་གི། ལུང་ཤུར་དེ་ནས་ནང་ཆུ་ཞེ་པོ་རྒྱུག་འགྲོ་ཡིན་སུ་མཐོང་། ཡང་དཔེ་མར་ཕབ་ཆུ་འཐུང་ག་བྱེད། ཡང་མི་གའི་ལས་དེ་ཆུ་འཐུང་གི་ཡོད་མ་རེད། ད་རི་དྭགས་ཞེ་པོ་དཀའ་ལས་མྱོང་གི་ཡོད་རེད། དཔེ་དཀའ་ལས་ཤུགས་ཆེན་པོ། དེ་སོ་སོའི་ལས་ཀྱི་སྟོབས་ཀྱིས་རེད། ད་གཞུག་གུ་ཏོག་ཆར་པ་དང་དབྱར་ཁ་དེ་ཕར་བྱས་ཚར་ནས་ཨ་ནི་སའི་དྲོད་དེ་མ་ཚར་ཅིག་འཇགས་དེ་བྱས་ཏེ་ཨ་ནི་དེ་འདྲའི་སྣང་བ་དེ་ཡོང་གི་མེད་ཤག་ད་དེ་ཆ་དཀའ་ལས་ཞེ་པོ་ཡོད་རེད། ད་ཁ་སྐོམ་དེ་ལས་གང་ལས་ཆུ་མ་རག་པ་བྱས་ད་ནི་ཁ་སྐོམ་དཀའ་ངལ་ཞེ་དྲག་ཉི་མས་ཚིག་དཀའ་ངལ་ཞེ་དྲག་མྱངས་བསྡད་པའི་སྒང་ལས་རི་མང་པོ་ཡར་མར་འཛེག་གི་ཡོད་རེད། རྒྱུན་ནས་ཆུ་མ་རག་པ། འོ་དེ་འདྲའི་གི་དཀའ་ལས་དེ་ད་རི་དྭགས་ཁོ་རང་ལས་ཀྱི་སྟོབས་ཀྱིས་དེ་འདྲ་ཡོང་གི་ཡོད་རེད་ད། དེ་གའི་གཅིག་རྒྱ་མཚོ་དང་དེ་ནི་དངོས་གནས་དེ་ཡོད་མ་རེད། སོ་སོ་འཁྲུལ་ནས་ད་ང་ཚོས་གཤིན་རྗེའི་ལས་འགན་དང་དེ་འདྲ་གཅིག་བྱས་མ་བྱས་སོ་སོའི་ལས་ཀྱི་སྟོབས་ཀྱིས་འགྲུབ་ཡོང་གི་ཡོད་རེད་ད། ཁ་ཐུག་ཁ་ཐུག་དེ་འགྲུབ་འགྲོ་གི་ཡོད་རེད། ཁ་ཐུག་ཁ་ཐུག་དེ་འགྲུབ་འགྲོ་གི་ཡོད་རེད། མི་སྡིག་པ་ཚབས་ཆེན་ཞེ་པོ་ཅིག་བསགས་ཤེས་ཡོད་དེ་ཡིན་ན་ད་ཧ་ལམ་པའི་འཛམ་བུ་གླིང་འདིའི་སྒང་ཁོ་ལས་སྡིག་པ་ཚབས་ཆེན་མེད་པ་ལྟ་བུ་རེད་བྱས་ན་ཁོ་ཤི་ལུགས་མེད་ནས་ཁ་ཐུག་ཁོ་རང་མར་དམྱལ་བར་འགྲོ་གི་རེད། ད་ལྟ་ཤི་སོང་ན་ད་ལྟ་ལམ་སང་དམྱལ་བ་ལ་མར་འགྲོ་གི་རེད། ཁ་ཐུག་འགྲོ་གི་རེད། ཁ་ཐུག་མར་འགྲོ་གི་རེད་གསུངས་པ་རེད། ད་ཡང་དེ་ཚོའི་སྐོར་ལ་ཡང་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་བྱས་ཚོགས་བསོད་ནམས་ཧུར་ཐག་པ་དང་བསགས་མི་ལས་ཅིག་དང་གཞན་ལས་ཁོ་ཚོ་ཞེ་དྲག་མ་ཞུ་བ་བྱས་དེ་འདྲའི་གི་ཐོག་ནས་ཡག་པོ་ཞེ་པོ་བྱས་ཤེ་ན་ཤི་ལུགས་མེད་ན་ལམ་སང་ཡོད་བདེ་བ་ཅན་གྱི་ཞིང་ཁམས་སུ་ནི་ད་དེ་འདྲ་ཡག་པོ་དེ་འདྲ་བར་སྐྱིད་དེ་ཡོད་རེད། དགེ་བ་ཅིག་ཤུགས་ཆེན་པོ་ཞེ་དྲག་རང་བྱེད་མ་ཐུབ་ནས་སྡིག་པ་ཅིག་སྟོབས་ཆེན་པོ་ཞེ་དྲག་རང་མ་བྱས་ཤིག་ཡོད་དེ་འདྲའི་སོང་ན་ཡིན་ན་ཨ་ནི་ང་ཚོ་བར་དོ་ལ་ཡ་བདུན་ཕྲག་གཅིག་ཙམ་བདུན་ཕྲག་གཉིས་ཙམ་དེ་འདྲའི་འཁྱམས་བྱས་བསྡད་ཀྱི་ཡོད་རེད་པ། ད་དེའི་བར་དུ་དེ་དཀའ་ངལ་ཞེ་དྲག་ཡོད་རེད། དཔེ་དཀའ་ངལ་ཆེན་པོ་དཔེ་དཀའ་ངལ་ཆེན་པོ་དེ་འཁྲུལ་སྣང་རེད། སོ་སོ་འཁྲུལ་དུས་རེད། དངོས་སུ་དེ་འདྲ་ཡོད་མ་རེད། སོ་སོ་འཁྲུལ་ནས། དཔེར་ན་ང་ཚོ་ཤི་ཚར་ཚར་དེ་ག་འདྲ་ཞིག་རེད་ཟེར་ན་ཤི་ཉིན་ཁོ་རང་གི་ངོས་ནས་ཆ་མཚོན་པ་ཡིན་ན་སོ་སོ་ཤི་དེ་མེད་བསམ་བསམ་བསམ་འཁོར་གི་རེད། ད་ཕ་གིར་ལྟ་དུས་དུ་ཕ་གིར་རོ་ཅིག་ཡོད་པ་ཧ་གོ་གི་རེད། རོ་དེ་སོ་སོའི་རོ་ཡིན་པ་ཧ་གོ་གི་མ་རེད་ད། ཁྱེད་ཚང་ད་དེ་མིའི་རོ་ཅིག་འདུག་ཨོང་ཨ་ཨོང་། བཟང་གར། དཔེ་མ་སྲིད།